ཚོ་གསན་དང་བུ་ངའི་ཆོས་ལ། ཁྱེད་ནི་འདི་འདྲ་རྣམ་པ་མཛེས་པ་ལ། ཁྱེད་ཀྱི་ཞལ་རས་ཞལ་རས་མཇལ་ནས་བུ་ངའི་སེམས་པ་འདི་འདྲ་སྐྱིད་པ་ལ། ཨོ་ཧོ་ཧོ། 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 ད་ཁ་སང་དངོས་གནས་བྱས་ན་ད་ལོ་ལོ་སྟོད་དུ་བ་ལ་ཡ་ལྡི་ལི་ལ་ཁྱེད་རང་ཚོར་བཀའ་མོལ་ཞུ་ཡ་བཅར་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ང་ཚོ་དུས་ཚོད་རྐྱེན་བྱས་བྱུང་མ་སོང་། དེའི་སྔོན་ལ་ཡ་བསམ་ཡས་གླིང་བཅར་བའི་སྐབས་དེ་ཡང་ཅིག་བཅར་ན་བསམ་དེ་ཡང་རྣམ་པ་ཚོ་མང་ཆེ་ཅིག་གུང་སེང་སྐབས་གལ་ཆེ་ནི་ང་ཚོ་ཡང་བཅར་བ་ཡིན་ནའི་སློབ་ཕྲུག་ཉུང་ཉུང་སུ་རུ་ཞིག་ད་དེ་རིང་དེ་ཡང་བཅར་བའི་དུས་ཚོད་དེ་ལས་ཁྱེད་རང་ཚོ་མང་པོ་ཅིག་ཕར་ད་ནང་ག་ཡ་ལ། རྒྱལ་བ་རིན་པོ་ཆེ་གསུང་ཆོས་སྐབས་ལ་དང་བླངས་ནང་ཞབས་ཞུ་མཁན་དེ་འདྲའི་ཁག་ཅིག་ཕེབས་ཤག་ད་ལྟ་རང་ང་ཚོ་ཕི་ནས་བསམ་ཡས་གླིང་ནས་ཚུར་ཡོང་བ་རེད། ཡང་ཁ་ཤས་ཅིག་བོད་ཀྱི་གཞས་སྣ་འཁྲབ་སྟོན་གྱི་ཆེད་དུ་ཡང་དེ་ནས་ཕར་ཡག་པོ་ཞུས་གནང་ཤག་དེ་ཚོའི་ཚང་མ་ད་ཆ་ཚང་ཞིག་ཡོད་མ་རེད། དེ་ཡིན་ནའི་ད་རྣམ་པ་ཚོ་དེ་ཞུ་མཁན་གང་ཡོད་པ་དང་ཡང་དེའི་གཡས་གཡོན་ནས་ཡོང་མཁན་གྱི་སློབ་ཕྲུག་རྣམ་པ་ཚང་མ་ལོ་ད་རིང་འདིར་འཛོམས་ཡོད་རེད། ཨ་ནི་བོད་ཕྲུག་ཁྱིམ་སྡེའི་སྡོད་ཁང་གི་འགན་འཛིན་གཙོས་པའི་གི་ད་ཁོང་ཚོ་ལས་བྱེད་ཁ་ཤས་ཤིག་ཡོད་རེད། ད་ཁ་ཤས་ཁོང་ཚོ་ལོ་20་30་དེ་འདྲ་དེ་བར་འགྲོ་ཡོད་རེད། ད་འོ་འདུག་བྱས་བྱས་ད་ལྟ་བར་དུ་ཕྱག་ལས་གནང་ནས་བཞུགས་རེད། ཚང་མ་ལོ་ལ་ཡ་ང་རང་སྒེར་གྱི་ངོས་ནས་རེད། ཨ་ནི་བཀའ་ཤག་སྐབས་16་པའི་ངོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་འདས་པའི་ལོ་གཅིག་དང་ཕྱེད་ཀ་ཟིན་པ་ལ་ཨ་ནི་ང་ཚོ་བོད་པའི་གཞིས་ཆགས་ད་བལ་ཡུལ་ལ་ནི་ང་འགྲོ་ས་ཡོད་མ་རེད། ངའི་མིང་གཅིག་པ་དེ་འདྲའི་གཉིས་ཤིག་ཕར་ལོག་ཚར་བ་རེད། གནམ་གྲུ་ཐང་ནས། ཨ་ནི་འབྲུག་ལ་ད་འགྲོ་ཐུབ་ཀྱི་ཡོད་མ་རེད། ད་རྒྱ་གར་ནང་ལོགས་ལ་ཡང་ད་ཧི་མ་ཅལ་གྱི་གཞིས་ཆགས་ཁ་ཤས་ཤིག་མ་གཏོགས་ཅིག་གི་གཞན་པ་ད་ས་གནས་ཚང་མ་ལོགས་ལ་ཡང་སྐོར་ར་ཞིག་བརྒྱབ། སྐོར་ར་བརྒྱབ་པ་ཙམ་དུ་མ་ཡིན་པའི་གི་མི་མང་གི་དངོས་ཡོད་གནས་སྟངས་ཚོ་ཅིག་མཐོང་། མི་མང་གི་དགོས་མཁོ་ཚོ་ཡ་ཅིག་བསགས། ཨ་ནི་ལས་དོན་གཞན་པ་གི་ཁ་ཤས་ཤིག་མཉམ་དུ་སྒྲུབ་འགྲོ་གི་འདུག་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་དེང་སང་ཚང་མ་ལོགས་ལ་ཡ། ཨ་ནི་པར་ཆས་འཁྱེར་ཡོད་དུས་ཙམ་པ་ལ་བི་ཌིའོ་རྒྱབ་བྱས་ཕར་ཚུར་བཏང་བྱེད་དུས་ཙམ་པ་ཡང་ང་ཚོ་ཊུ་རིསི་གའིཌ་འདྲ་བོ་ཞིག་ཆགས་འགྲོ་གི་འདུག་ང་ཚོ་དགོན་པ་མཇལ་ཁའི་སྐབས་ལ་ཡིན་ནའི་རེད། ད་དགོན་པ་ངོ་སྤྲོད་ཡོང་ཨ་ནི་ཁྱེད་རང་ཚོ་ས་གནས་མང་པོ་ལ་སླེབས་མ་མྱོང་པ་ཡིན་ནའི་དེ་རིང་ང་ཚོ་ཕན་ཕར་ཕྱིན་པའི་བརྒྱུད་བྱས་ནས་ཡང་ས་གནས་མཐོང་མ་མྱོང་མཁན་དང་གོ་མ་མྱོང་མཁན་མང་པོ་ཞིག་ཁྱེད་རང་ཚོ་མཇལ་ཡ་གི་གོ་སྐབས་བྱུང་ཡོད་རེད། ད་དོ་སྣང་སྤྲད་མཁན་ཚོ་ཡིན་པ་ཡིན་ན། འདུག་ཕྱིན་རེད། ཨ་ནི་རྒན་རབས་ཚོ་ལ་ཐུགས་རྗེ་ཆེ་ཞུས་ནས་ཞུ་ཡའི་གོ་སྐབས་བྱུང་སོང་། ག་ཟེར་ན་མི་རབས་རྒན་པ་ཚོ་མེད་ན་ང་ཚོ་ཡོང་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་མི་རབས་རྒན་པ་ཚོ་སྔོན་མ་སློབ་སྦྱོང་ཡོད་མ་རེད། ཅིག་ག་རེ་ཟེར་དགོས་རེད། ད་ལག་ཤེས་དང་རྩལ་འདྲ་པོ་དེ་འདྲའི་ཞེ་པོ་དེ་འདྲའི་གང་ཡང་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་དེ་གཡོ་བ་མེད་པ་བྱས། ལྷག་བསམ་རྣམ་དག་བྱས་བྱས་ལས་ཀ་བྱེད་དུས་ཙམ་པ་ལ་ཡང་གང་ལྟར་གྲུབ་འབྲས་ཅིག་ཐོན་ཡོང་གི་འདུག་བ། འདི་གའི་འདི་ཁོ་ཚོའི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ད་ལྟ་ང་ཚོའི་མི་རབས་འདིའི་འགན་འཁྱེར་ཡ་དང་ཨ་ནི་མ་འོངས་པ་ད་རྣམ་པ་ཚོའི་འགན་བཞེས་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་གཞོན་སྐྱེས་ཐུག་ཡ་དེ་དམིགས་བསལ་འདྲ་བོ་ཅིག་བྱས་བྱས་ག་དུས་ནས་ཅིག་དུས་ཚོད་ག་ཚོད་ཐོན་ཐུབ་ཐུབ་འདྲ་བོ་ཅིག་དང་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་བོད་རིགས་ཚོགས་པ་ཚོ་ཐུག་པའི་གཞུག་ལ་ཡང་ཞོར་ལ་ཡང་གཞོན་སྐྱེས་ཚོ་ཐུག་ཡ་གི་དམིགས་བསལ་གྱི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་རེད། ད་རྒན་པ་ཚོ་ལ་ཞེ་དྲག་ཞེ་དྲག་བཤད་པ་ཡིན་ནའི་འགྱུར་བ་ཞེ་དྲག་ཞེ་དྲག་ཐེབས་ཁག་པོ་རེད། ད་མི་ཚེ་ནང་ལོ་མང་པོ་ཕྱིན་ཚར་བ་རེད་བ། ཨ་ནི་དགོངས་པ་བཞེས་སྟངས་དང་དེ་ཚོ་ཚང་མ་ལ་གནས་སྟངས་གཅིག་ཡོད་རེད། ད་མ་འོངས་པ་འགན་འཁྱེར་མཁན་ཚོ་རྣམ་པ་ཚོ་ཡིན་དུས་ཙམ་པ། ད་རྣམ་པ་ཚོ་མཉམ་དུ་ཏོག་ཙམ་ཞིག་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བོད་མིའི་སྒྲིག་འཛུགས་འགྲོ་སྟངས་རེད། བོད་ནང་ལོགས་ཀྱི་གནས་སྟངས་རེད། རྒྱལ་སྤྱིའི་གནས་སྟངས་དང་དེ་ཚོ་ཐོག་ལ་ཡང་ང་ཚོ་གོ་བསྡུར་འདྲ་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་འགན་འཁྱེར་ཡ་ལ་ཡང་ཁྱད་པར་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་སྔོན་མ་དང་སྔོན་མ་དུས་ཚོད་དང་མ་འདྲ་བ་དེང་སང་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོ་ག་རེ་ཟེར་དགོས་རེད། སོ་སོ་སོས་ཀྱི་ཅིག་དོ་སྣང་སྤྲད་རེད་བ། ཧུར་བརྩོན་འདྲ་བོ་ཅིག་བྱས་པ་ཡིན་ན་ད་ག་པར་བར་དུ་ཡར་འཛེག་དགོས་ཀྱི་ཡོད་ནའི་ག་པར་བར་དུ་སླེབས་དགོས་ཀྱི་ཡོད་ནའི་སླེབས་སའི་ལམ་ཁ་འདྲ་བོ་ཅིག་སྒོ་འདྲ་བོ་ཅིག་ཕྱེ་བཞག་ཡོད་རེད། ད་དེང་སང་ནང་བཞིན་གྱི་གོ་སྐབས་མང་པོ་དེ་འདྲའི་སྔོན་མ་དེ་འདྲ་ཡོད་མ་རེད། ཡོད་མ་རེད་དེ། ཡིན་པ་ཡིན་ནའི་སོ་སོ་སོའི་གི་འགན་ཅིག་འཁྱེར། སོ་སོ་སོའི་གི་དོ་སྣང་ཅིག་བྱས་པ་ཡིན་ན་ག་རེ་ཡིན་ནའི་ཤེས་ཡོང་ཡ་ཅིག་ཡོང་གི་འདུག་ད་ག་ནང་བཞིན་བྱས་ནས་ཨ་ནི་འགན་འཁྱེར་ཐུབ་ཡ་གི་གནས་བབ་ཅིག་ཆགས་ཡོང་གི་འདུག་བ། འདུག་སེ་རེད། ད་ད་རིང་ ངས་མ་ནི་སྤྱི་བཏང་གི་ངས་ག་དུས་ནས་ལབ་བསྡད་ཀྱི་ཡོད་པ། སྲིད་སྐྱོང་ཡོང་གི་ཡོད་ནའི་རེད། གཞན་པ་སུ་ཕེབས་ཀྱི་ཡོད་ནའི། དེ་འདྲ་ཡོང་དུས་ཙམ་པ་སྔོན་ནས་ཁྱེད་རང་ཚོ་གོ་བསྡུར་བྱས་བྱས་དྲི་བ་ག་རེ་བཏང་དགོས་ཀྱི་འདུག་ད་སྲིད་སྐྱོང་སླེབས་སོང་ན་ང་ཚོའི་སྤྱི་ཚོགས་ནང་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་དྲི་བ་ག་འདྲ་རེ་བཏང་དགོས་ཀྱི་འདུག་དེ་ཚོ་ཕྲན་ག་དེ་གོ་བསྡུར་རེ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་སོང་། ཨ་ནི་གཞན་པ་ང་ས་གནས་མང་ཆེ་འགྲོ་ཙང་ཨ་ནི་དྲི་བ་བཏང་ཞུ་དུས་ཙམ་པ་ཡང་ནི་མགོ་རེ་འཕུར་བྱས་བསྡད་དུས་ཙམ་པ་ཨ་ནི་བཅར་ཡ་ཟིན་པ་འདྲ་ཞིག་འདུག་ཤེས་ཀྱི་མི་འདུག་ལབ་ནའི་མ་འགྲིག་ཨ་ནི་ཚང་མ་ཤེས་ཀྱི་ཡོད་རེད་ཟེར་ན་ནི་ཤེས་ཀྱི་ཡོད་མ་རེད་པ། འོ་དེ་འདྲའི་གི་གནས་སྟངས་ཞུ་དུས། ད་དེ་རིང་ངས་འདུག་དེ་འདྲའི་ཞུ་བཞག་པ་མིན་འགྲོ། ད་མ་འོངས་པ་ཁྱེད་རང་ཚོའི་ནང་ལོགས་ནས་སྲིད་སྐྱོང་དེ་འདྲའི་ཕེབས་དགོས་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་གཞོན་ཕེབས་དགོས་ཀྱི་ཡོད་རེད། སྤྱི་འཐུས་ནང་ལོགས་ལ་ཕེབས་དགོས་ཀྱི་ཡོད་རེད། བཀའ་བློན་ནང་ལོགས་ལ་ཕེབས་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ཕྱག་ལས་གནང་མཁན་ལ་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དཔེར་ན་ངའི་ཉམས་མྱོང་གི་ཐོག་ནས། ད་ང་སྤྱི་འཐུས་ལོ་20བྱས་པ་རེད། དེའི་ནང་ནས་ཚོགས་གཙོ་ལོ་7དང་ཕྱེད་ཀ་བྱས་པ་རེད། ད་ད་ལྟ་སྲིད་སྐྱོང་བྱས་བྱས་ལོ་གཅིག་ཕྱེད་ཀ་ལྷག་ཞིག་འདུག་བྱས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་དང་པོ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་གི་ངོ་བོ་དེ་དང་པོ་གཅིག་དེ་གཅིག་གོ་ཤེས་བྱས། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་འཐབ་རྩོད་བྱེད་མཁན་གྱི་མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོ་ནང་བཞིན་སོ་སོའི་ལུང་པ་མིའི་ལག་པ་ལ་ཤོར་བྱས་བཙན་བྱོལ་ནང་ལ་སླེབས་དགོས་བྱུང་བཞག་པའི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སོ་སོ་སོའི་ལུང་པ་ཡོད་བཞིན་དུ་སོ་སོ་སོའི་གི་འགོ་ཁྲིད་མཁན་དང་དཔོན་པོ་ཚོས་གདུག་རྩུབ་བཏང་བྱས་ཡང་ལུང་པ་གཞན་པ་ནང་ལ་ཡང་སྐྱབས་བཅོལ་འགྲོ་དགོས་ཡ་གནས་སྟངས་ཆགས་པ་དང་། ད་དེ་འདྲའི་རིགས་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི། ཨ་ནི་འབར་མ་ནས་སྐྱབས་བཅོལ་ཡོད་རེད། ཨབ་གྷ་ནི་སི་ཐན་ནས་སྐྱབས་བཅོལ་ཡོད་རེད། ཤྲི་ལང་ཀ་ནས་སྐྱབས་བཅོལ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་པ། བོད་པའི་སྐྱབས་བཅོལ་ཡོད་རེད། ཡིན་ནའི་སྐྱབས་བཅོལ་བའི་ནང་ལོགས་ནས་སྐྱབས་བཅོལ་བ་གཞན་དང་མི་འདྲ་བ་ཅིག་ང་ཚོ་ཆགས་བསྡད་ཡ་དེ་གའི་ཚང་མ་ལོ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་ཆགས་ཡོད་མེད་དེ་ཚོའི་བསམ་བློ་བཏང་དགོས་ཀྱི་འདུག་དེ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་སུ་བཀའ་དྲིན་ཆེན་པོ་ཡིན་མེད། རེད་བ། ཨ་ནི་བཀའ་དྲིན་རྗེས་དྲན་དེ་ག་འདྲ་བྱེད་དགོས་ཀྱི་འདུག་དེ་རང་བཞིན་གྱི་བསམ་བློ་ཅིག་འཁོར་ཡོང་གི་རེད་མ་གཏོགས་ཅིག་དེ་ཚོའི་བཀའ་དྲིན་བསམ་ཤེས་དེ་མེད་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་སྐབས་རེ་སྐབས་རེ་ང་རང་ཚོ་སྣང་བ་དག་བྱས། ལོ་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ཞེ་པོ་ཅིག་ཤེས་ཀྱི་ཡོད། ང་ཞེ་པོ་ཅིག་འཇོན་གྱི་ཡོད་བསམ་བྱས། སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་གིས་ཞེ་དྲག་གལ་མ་རེད་མདོག་མདོག་འདྲ་བོ་དེ་འདྲའི་བསམ་ཡོང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཕྲན་ག་དེ་ཁོ་མ་ཤེས་པའི་ད་ལོ་ཆུང་ཆུང་ཡིན་དུས་ཙམ་པ་མཚམས་མཚམས་ཏོག་ཙམ་ཏོག་ཙམ་ཁེངས་པ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ཡོང་སྲིད་ཀྱི་ཡོད་ཀྱི་རེད། དེ་ལ་ཡང་བཟང་སྤྱོད་ཀྱི་སློབ་སྦྱོང་ཚད་ལྡན་བྱུང་མེད་པ་ཅིག་ཁོ་ཡི་གསལ་པོ་འདྲ་བོ་ཞིག་རེད་བ། འདུག་སེ་རེད། དེ་ཡིན་དུས་ད་བོད་མིའི་སྒྲིག་འཛུགས་ཀྱིས་ཁྱེད་རང་ཚོ་སྲིད་སྐྱོང་བྱེད་དགོས་ཀྱི་ཡོད་ནའི་རེད། ཚོགས་གཙོ་བྱེད་དགོས་ཀྱི་ཡོད་ནའི་རེད། ཁྲིམས་དཔོན་བྱེད་དགོས་ཀྱི་ཡོད་ནའི་རེད། སྤྱི་འཐུས་བྱེད་དགོས་ཀྱི་ཡོད་ནའི་རེད། སུ་ག་འདྲས་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ད་ང་ཚོའི་ལས་འགན་འདྲ་བོ་འདི་གཙོ་བོ་གཉིས་རེད། རེད་བ། གཙོ་བོ་གཉིས་ནང་ལོགས་ནས་གཅིག་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་དེ་ངས་ཨིན་ཇིའི་ནང་ལ་ཡ་དེང་སང་ང་ཚོ་རྒྱུན་ལྡན་ང་ཚོ་གཅིག་བོད་པའི་སྐོར་བཤད་དུས་ཙམ་པ་ལ་Tibetan issue, Tibetan issue ལབ་ང་ཚོ་ཚིག་ཨིན་ཇིའི་ཚིག་ནང་ལོགས་ནས་ཡིན་ན་བོད་ཀྱི་གནད་དོན་ཟེར་ཡ་དེ་ལ་Tibetan issue ལབ་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། ད་འདི་issue ཟེར་ཡ་དེ་གི་ཨིན་ཇིའི་ཚིག་ཁོ་རང་གི་ཐོག་ནས་ཁོ་ཆེ་ཆུང་སྣ་ཚོགས་ལ་དགར་ཡ་ཡོད་བསྡད་པ་ཅིག་མི་གཉིས་ཀྱི་བར་ལ་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ཁོ་གནད་དོན་ཟེར་དང་issue ཟེར་ནས་ལབ་ཆོག་ཡ་ཡོད་རྒྱུ། ཚོགས་པ་གཅིག་ཡིན་ནའི་རེད། ག་རེ་ཡིན་ནའི་ད་ལབ་ཆོག་ཡ་འདྲ་བོ་ཞིག་དེ་ལས་ཁོ་བོད་པའི་གི་རྩ་དོན་གྱི་ངོ་བོ་ཁོ་རང་Sino-Tibet conflict ལབ་པ་ཡིན་ན་བོད་རྒྱའི་དཀའ་རྙོག་ལབ་ཡ་དེ་ང་ཚོ་བོད་པའི་ཚིག་ནང་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨིན་ཇིའི་ཚིག་ནང་ལོགས་ལ་ཡ་ཁྱེད་རང་ཚོའི་གཞུང་མང་བོད་དོན་སྐོར་ལ་བཤད་ག་འགྲོ་དུས་ཙམ་པ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་དུས་ཚིག་འདི་Sino-Tibet conflict ལབ་ན་འདིའི་གི་གནད་དོན་ཁོ་རང་གི་གཞི་རྒྱ་ཆེ་ཆུང་འདི་མིང་གི་ཐོག་ནས་ག་ལ་གང་འཚམ་ཅིག་གོ་བརྡ་འཕྲོད་ཐུབ་ཡ་ཅིག་འོ་དེ་འདྲའི་གི་གནས་སྟངས་བྱུང་ཡོང་བསྡད་ཀྱི་ཡོད་དུས་ད་རྒྱ་ནག་མཉམ་དུ་ང་ཚོ་སྐད་བཤད་བྱས་དཀའ་ངལ་སེལ་དགོས་ཡ་རེད། འདི་དཀའ་ངལ་སེལ་ཡ་གི་ཐབས་ལམ་འདི་ད་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། རེད་བ། ད་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཙམ་པ་དེ་ལ་ཡང་ཁྱེད་རང་ཚོ་ཡག་པོ་བྱས་ནས་དེ་ཚོ་སྒང་ལ་དབུ་མའི་ལམ་ལ་སྲིད་བྱུས་རྒྱལ་བ་རིན་པོ་ཆེ་གིས་ཕེབས་དགོས་ཡ་གི་རྒྱུ་མཚན་ག་འདྲ་རེད་འདུག་70་དོན་གྲངས་སྐབས་ནས། རེད་བ། ད་བོད་ས་ཤོར་ཚར་བའི་རྗེས་ལ་ནི་དཀའ་ངལ་མང་པོ་འཕྲད་ཡོད་རེད། ཨ་ལེ་59་ནས་66་བར་དུ་གནས་སྟངས་བཤད་པ་ཡིན་ནའི་བོད་ནང་ལོགས་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ད་66་ནས་76་རྒྱ་ནག་ཁྱོན་ཡོངས་ཁོ་རང་ལ་ཡ་Cultural Revolution ཟེར་ནས་ད་རིག་གནས་གསར་བརྗེ་བྱུང་ནས་ཨ་ནི་རྙིང་པ་ཚང་མ་གཏོར། རེད་བ། ད་ང་ཚོ་དགོན་པ་མེད་པ་བཟོ་ཡ། གྲྭ་པ་བཙུན་མ་ཚོ་སྐྱ་ལ་མར་ཕབ་ཡ། ད་འདི་ཚོ་རིགས་འདི་ཚོ་ཚང་མ་ལོ་སྐབས་དེ་དུས་ནས་བྱུང་བསྡད་པ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་གི་འགོ་བཙུགས་སྟངས་འདི་སྐོར་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་1973་74་ནས་ཕྱིན་ནས་དགོངས་པ་བཞེས་ཡིན་ཕྱིན་བཀའ་གནང་གི་འདུག་བ། 1973 74ལ་བོད་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད། ཡང་དེའི་བསམ་བློ་ཞིག་འཁོར་དགོས་རེད་བ། དེ་Cultural Revolutionགི་དུས་ཚོད་དེ་སླེབས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་བོད་ནང་ལོགས་ལ་དེ་དུས་ཙམ་པ་དཔེ་མི་སྲིད་དཀའ་ངལ་ཆེན་པོ། བོད་ནས་ཚུར་མི་བཙན་བྱོལ་ནང་ཡོང་ཐུབ་ཀྱི་ཡོད་མ་རེད། ང་ཚོ་ཕྱི་ལོགས་ལ་ཡོད་དེ་ང་ཚོ་བོད་ནང་ལ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གིས་དཔེ་དེ་གཉའ་གནོན་བཤུ་གཞོག་དྲག་ཤུགས་ཞེ་པོ་ཅིག་བེད་སྤྱོད་བཏང་བྱས། ང་ཚོའི་བོད་པའི་གི་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་བཏང་ཡག་གི་དུས་ཚོད་ཅིག་ལ་སླེབས་ཡོང་དུས། རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡ་ད་ཨ་ལས་དང་པོ་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་འཚོ་བ་སྐྱེལ་སྟངས་དང་ཁོར་ཡུག་དང་དེའི་གནས་སྟངས་དེ་མེད་པ་འགྲོ་ཕྱིན་ན། བོད་པའི་གི་ངོ་བོ་ཟེར་ནས་ཡང་གཞན་པ་ཅིག་སྒྲུབ་ཐུབ་ཡ་གང་ཡང་མི་འདུག་བ། དེ་ཡིན་དུས་དེ་དང་བོད་པའི་ངོ་བོ་ཟེར་དུས་རང་བཞིན་གྱིས་བོད་པའི་སྐད་ཡིག་དང་འབྲེལ་བ་ཆགས་བསྡད་པ། བོད་པའི་ནང་ཆོས་དང་འབྲེལ་བ་ཆགས་བསྡད་པ། རེད་བ། དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་བོད་པའི་གི་མི་རིགས་ཀྱི་ངོ་བོ་ཁོ་རང་བརླག་ཚར་བ་ཡིན་ན་གཞུག་མ་ང་ཚོ་བོད་ལ་ཕར་ཕྱིན་པ་ཡིན་ནའི་ད་དངོས་གནས་དྲང་གནས་ཀྱི་ང་ཚོའི་བོད་ལ་ཕར་ལོག་དགོས་ཡ་གི་དགོས་པ་ཆ་ཚང་ཅིག་ཚང་གི་འདུག་ཚང་གི་མི་འདུག་ཟེར་གནས་སྟངས་ཅིག་ཡང་སྐད་ཆ་ཅིག་རང་བཞིན་གྱིས་སླེབས་བསྡད་ཡ་རེད་འདུག་བ། དེ་ཡིན་དུས་ཨ་ནི་དབུ་མའི་ལམ་གྱི་བྱུང་རིམ་དེ་ཚོ། དབུ་མའི་ལམ་གྱི་དགོས་པ། དབུ་མའི་ལམ་གྱི་རྒྱུ་མཚན་དེ་གའི་ཚང་མ་ཡག་པོ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། ཨོ། ད་འཛམ་བུ་གླིང་འདིའི་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རེད། གདོང་ལེན་བྱེད་དགོས་ཡ་སྣ་ཚོགས་ཅིག་ཡོད་རེད་དེ། ཡིན་ནའི་དཀའ་ངལ་ག་འདྲས་ཅིག་ཡིན་པ་ཡིན་ནའི་གདོང་ལེན་བྱེད་པ་ལ་དངོས་ཡོད་གནས་སྟངས་དང་བསྟུན་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་དངོས་ཡོད་གནས་སྟངས་དང་ལྡོག་ཕྱོགས་བྱས་ནས་ཕྱིན་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་ཐབས་ཤེས་བཟང་ང་འདི་རྙེད་ཐུབ་ཡ་ཁོ་རང་ཡོད་མ་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་བཞེས་དགོས་ཡ་དེ་ཡང་དབུ་མ་ཟེར་དུས་ཙམ་པ་ལ་དཀྱིལ་ཟེར་རོ་ཞིག་ད་རེད་པ། ནང་ཆོས་ཀྱི་ལྟ་གྲུབ་ཅིག་རེད་པ། དེ་ལབ་དུས་ཙམ་པ་མཐའ་ལ་མ་ལྷུང་བ། མཐའ་ག་རེ་ཡིན་པ་ཡིན་ནའི། ད་ད་ལྟ་ང་ཚོའི་འདིའི་དཔེ་བཞག་ཡ་དེ་རྒྱ་ནག་གི་དམར་པོའི་གཞུང་གིས་བོད་འདི་བཙན་འཛུལ་མ་བྱས་གོང་གི་གནས་བབ་དང་བཙན་འཛུལ་བྱས་པའི་གནས་བབ་དེ་གཉིས་དེ་མཐའ་གཉིས་ལ་ཡ་བཟུང་བ་འདྲ་བོ་བྱས་ན། དེའི་གི་དཀྱིལ་དེ་ལ་ད་དབུ་མ་འདྲ་བོ་ཞིག་ཟེར་དགོས་པ་རེད། ད་འདི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་བཤད་ཡོང་དུས་ཨ་ནི་རང་སྐྱོང་ཟེར་ཡ་དང་རང་སྲིད་རང་སྐྱོང་ཟེར་ཡ་དང་ད་དེ་འདྲའི་ཐ་སྙད་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་དེ་ནས་ཕྱིན་ནས་ཡོང་བསྡད་ཀྱི་ཡོད་རེད། ད་དབུ་མའི་གི་སྲིད་བྱུས་འདི་གཅིག་ནས་འཚེ་བ་མེད་པའི་ལྟ་བ་ལ་གཞི་བཅོལ་བ་ཞིག་རེད། ག་ཚོད་འཚེ་བ་བྱེད་དགོས་ཀྱི་ཡོད་ན་རྒྱ་ནག་དུང་ཕྱུར་14་རེད། བོད་པ་ས་ཡ་6་མ་གཏོགས་ཡོད་མ་རེད། ང་ཚོས་དམག་ག་ཚོད་ཞིག་འཐབ་པ་ཡིན་ནའི་ཐོབ་ཡ་ཁག་པོ་ཞེ་དྲག་རེད་པ་ད། དྲག་པོ་ལ་བརྟེན་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་ཡིན་ལབ་ཡ་དེ་ཡང་ལབ་ཁག་པོ་ཞེ་པོ་ཆགས་འགྲོ་བ། དེ་ཡིན་དུས་ཙམ་པ་འཚེ་བ་མེད་པའི་གི་ཐོག་ནས་དེ་གཅིག་བྱས། ད་དུང་དོན་དག་གལ་ཆེ་ཡ་ཅིག་ག་རེ་ཤེས་དགོས་རེད་ཟེར་ན། ངས་ག་དུས་ཡིན་ནའི་གཞོན་སྐྱེས་ཚོ་ལ་ཡ་བོད་ཀྱི་ལོ་རྒྱུས་ལྟ་ལོ་རྒྱུས་ལྟ་ཟེར་ནས་ལབ་བསྡད་ཀྱི་ཡོད། དེའི་རྒྱུ་མཚན་ཡོད་རེད། རེད་བ། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་བོད་ཆོལ་ཁ་གསུམ་གྱི་གནས་བབ་དེ་ད་དཔེར་ན་དུས་རབས་བདུན་པ་ནས་ཕྱིན་ནས་བརྩིས་ནས་ཡར་ཡོང་བ་འདྲ་བོ་ཕྱིན་པ་ཡིན་ན། དུས་རབས་བདུན་པ་ནས་དགུ་པ་བར་ག་འདྲ་ཆགས་འདུག་དགུ་པ་ནས་13་བར་བོད་སིལ་བུ་ཐོར་བའི་བར་ལོ་400་རིང་ལ་ག་རེ་ཆགས་འདུག་དེ་ནས་ཨ་ནི་ས་སྐྱ་པའི་གཞུང་ཟིན་པའི་སྐབས་དེ། དཔལ་ས་སྐྱ་པའི་གཞུང་ཟིན་པའི་སྐབས་ཀྱི་གནས་སྟངས་ག་འདྲ་རེད་འདུག་སྡེ་པ་ག་ཚོད་རེད། ཕག་མོ་གྲུ་པའི་གི་ལོ་100་རིང་ག་ཟིན་པའི་སྐབས་གནས་སྟངས་ག་འདྲ་རེད་ཞུས་འདུག་དེ་ནས་རིན་སྤུངས་པ་གི་ལོ་100་ཟིན་པའི་དུས་ཚོད་ག་འདྲ་རེད་ཞུས་འདུག་སྡེ་པ་གཙང་པའི་ལོ་100་ཟེར་ག་འདྲ་རེད་འདུག་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ད་ལྟ་སྐུ་ཕྲེང་14་བར་དུ་གནས་སྟངས་ཧ་ལས་ཞིབ་ཚགས་པོ་བྱས་ནས་མར་རེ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 ་historical fact་རེ་རེ་ནང་འགྲོ་ཐུབ་ནས་མ་ཐུབ་ནས་སྤྱི་ཡོངས་ཀྱི་སྒྲོམ་གཞི་འདྲ་བོ་དེ་ཤེས་དགོས་ཀྱི་འདུག་ཨ་ནི་བོད་ལ་གཞུང་འདི་འདྲ་ཞིག་ཟིན་བསྡད་པའི་སྐབས་ལ་རྒྱ་ནག་ལ་གནས་སྟངས་ག་རེ་ཆགས་བསྡད་འདུག་སྐབས་དེ་དུས་རྒྱ་གར་ནང་ལ་གནས་སྟངས་ག་རེ་ཆགས་འདུག་བོད་པའི་གྲོང་པའི་གནས་སྟངས། གྲོང་པའི་རྒྱལ་ཁབ་ཚོའི་གནས་སྟངས་ག་འདྲ་ཆགས་འདུག་འདི་ཚོ་ཤེས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ངས་ཅིག་ཞུ་བསྡད་ཡ་དེ་མི་མང་གིས་ག་ག་ཞིག་བསམ་བློ་བཏང་གི་ཡོད་མེད་དེ་མི་ཤེས་ཏེ། གང་ལྟར་བཙན་བྱོལ་ནང་ལ་ང་ཚོ་སླེབས་པ་ནས་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་འདིས་བོད་ཆོལ་ཁ་གསུམ་ཟེར་དུས་ཙམ་པ་བོད་མི་རིགས་གཅིག་གི་ངོ་བོ་བསྐྲུན་གནང་བ་རེད་ད། His Holiness the Dalai Lama created this Tibetan national identity of all the three provinces together. དེ་ནང་བཞིན་བྱས་ནས་ད་ལྟ་དབུ་མའི་ལམ་གསུངས་པའི་སྐབས་ལ། དབུ་མའི་ལམ་སྒང་གསུངས་པའི་སྐབས་ལ་ཡང་བོད་ཆོལ་ཁ་གསུམ་གསུམ་ཀ་གི་གནས་སྟངས་གཅིག་གྱུར་ཅིག་སྒང་ལ་ཡང་རྩོད་གནང་གི་ཡོད། རང་བཙན་གཅིག་པུ་རྩོད་པ་ཡིན་ན་ཡང་ཁ་ཁ་ཆགས་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཕྲན་ཁ་དེ་གི་གནད་འགག་འདི་ཚོ་མགོ་མ་ཚོས་ན། ཆབ་སྲིད་ཀྱི་གནད་འགག་དེ་མགོ་མ་ཚོས་ཟེར་ན། ཨ་ནི་འདི་འགྲིག་འདུག་འདི་འགྲིག་མི་འདུག་ཟེར་ནས་སོ་སོ་སོ་གི་ལངས་ཕྱོགས་ཟིན་ཡ་ལས་ཁག་པོ་ཞེ་དྲག་ཡོད་རེད་པ། དེ་ཡིན་དུས་དེ་ཚོའི་གནས་སྟངས་ཚོ་ཤེས། ཨ་ནི་ངས་དངོས་ཡོད་གནས་ཚུལ་སྒང་ལ་བོད་ཀྱི་དཀའ་རྙོག་སེལ་ཡག་གི་སྐད་ཆ་བཤད་དུས་ཙམ་པ་གནས་ཚུལ་གཉིས་ང་ཚོ་ངོས་ལེན་བྱ་དགོས་རེད་ཟེར་ལབ་ཀྱི་ཡོད། འཚེ་བ་མེད་པའི་ཐོག་ནས་དཀའ་ངལ་སེལ་དགོས་ཀྱི་ཡོད་ན། ང་ཚོ་རྒྱ་ནག་ལ་སྐད་ཆ་མ་བཤད་ནས་མ་གཏོགས་འགྲོ་ས་མི་འདུག་བ། རྒྱ་ནག་ལ་སྐད་ཆ་མ་བཤད་པས་ང་ཚོ་འདུག་སེ་མདོག་ཏུ་སྤྲད་ཡོང་ཡ་དེ་འདྲ་གང་ཡང་ཡོད་མ་རེད་པ། ད་རྒྱ་ནག་སྔས་མ་ཨུ་རུ་སུ་ནང་བཞིན་འཐོར་བ་ཡིན་ན། ཁོ་ཁོ་རང་ཁོ་རང་གནས་སྟངས་གཅིག་རེད། ད་དེའི་སྐབས་ལ་ཡང་གོ་སྐབས་མི་འདྲ་མི་འདྲ་མི་འདྲ། མི་རིགས་གཞན་པ་ལ་གོ་སྐབས་མི་འདྲ་ཡོང་སྲིད་ཀྱི་རེད། ང་ཚོ་བོད་པ་ལ་གོ་སྐབས་མི་འདྲ་ཡོང་སྲིད་ཀྱི་རེད། སྐབས་དེ་དུས་ང་ཚོ་གྲ་སྒྲིག་ག་ཚོད་ཡོད་མེད་དེ་ཡང་ང་ཚོ་ང་རང་ཞིག་ལྟ་དགོས་པ་རེད། གལ་སྲིད་དེ་འདྲའི་གི་གནས་སྟངས་ཅིག་མ་བྱུང་བ་ཡིན་ན། རྒྱ་ནག་ལ་ཡང་འགྱུར་བ་ཅིག་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བོད་ཀྱི་དཀའ་རྙོག་སེལ་ཡག་གི་ཐབས་ལམ་འདྲ་པོ་ཅིག་བསྟེན་དགོས་ཀྱི་ཡོད་ན། ཨ་ནི་ང་ཚོས་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་འགྲོ་ས་མེད་པ་དེ་གསལ་པོ་རེད། རང་བཙན་རྩོད་ཀྱི་ཡོད་ནའི་རྒྱ་ནག་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། དབུ་མ་རྩོད་ཀྱི་ཡོད་ནའི་རྒྱ་ནག་ལ་སྐད་ཆ་བཤད་དགོས་རེད་མ་གཏོགས་འགྲོ་ས་གང་ཡང་ཡོད་མ་རེད། དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། གཅིག་དེ་ལབ་ཀྱི་ཡོད། ད་ཡིན་ནའི་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་བོད་པའི་གི་དཀའ་རྙོག་མ་སེལ་གྱི་བར་དུ། མ་སེལ་གྱི་བར་དུ། ཨ་ནི་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་པ་རེད་ད། International Community ལ་ང་ཚོས་སྙོབ་དགོས་ཀྱི་ཡོད་རེད་བ། ད་ཕ་ནས་ཕར་སྙོབ་གར་འགྲོ་དུས་ཙམ་པ་ལ་ང་ཚོའི་སེམས་ནང་ལོགས་ལ་ཡིན་ནའི་རེད། ང་ཚོའི་རེ་བ་དེ་ཆེན་པོ་ཞེ་པོ་ཅིག་བཞག་ནས་འགྲོ་བ་ཡིན་ན། ཨ་ནི་འདོད་པ་མ་ཁེངས་དེ་རང་བཞིན་གྱིས་ཤུགས་ཆེར་འགྲོ་གི་རེད། ག་རེ་ཟེར་ན། ང་ཚོ་རྒྱ་གར་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་རྒྱ་གར་དང་དབྱིན་ཇི་གཞུང་བཟོ་འདྲ་བྱེད་ནའི་རེད། ད་ལོ་རྒྱུས་ཀྱི་འབྲེལ་བ་ཉེ་པོ་རང་མེད་པ་ཡིན་ནའི། རྒྱལ་སྤྱིའི་གི་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་གཞན་པ་ཚོ་ལ་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་དེ། ཨ་ནི་ཅིག་རྒྱ་གར་ཡིན་ནའི། ང་ཚོ་བོད་པ་ལ་རོགས་ག་ཚོད་བྱེད་ཡག་གི་བསམ་བློ་ཡོད་པ་ཡིན་ནའི། ཡིན་ནའི་རྒྱ་གར་གྱི་རྒྱལ་ཁབ་ཀྱི་ཁེ་ཕན་དེ་བློས་བཏང་གི་མ་རེད་ད། རྒྱ་གར་གྱི་རྒྱལ་ཁབ་ཀྱི་ཁེ་ཕན་དེ། ཨ་ནི་National Interest དེ་first དེ་བཞག་བྱས། བོད་པའི་གི་National Interest དེ་དང་པོ་ཡིན་ཟེར་དེ་དུས་ནམ་ཡང་ཡོང་སྲིད་ཀྱི་མ་རེད། དེ་ང་ཚོ་ཤེས་པ་བྱེད་དགོས། འདི་གཉིས་གཉིས་དེ་ཤེས་པའི་ཐོག་ནས། ཨ་ནི་ང་ཚོ་ལས་ཀ་ག་འདྲས་འདྲ་བྱས་པ་ཡིན་ནའི་རེ་བ་དེ་གས་ག་འདྲས་ཞིག་བཅོལ་དགོས་ཀྱི་འདུག་འབད་བརྩོན་གས་ག་འདྲས་བྱེད་དགོས་ཀྱི་འདུག་འདི་ཐག་གཅོད་ཡག་གི་མཚམས་འདྲ་བོ་ཅིག་ལ་ཡང་བསམ་བློ་བཏང་ཡག་ལ་ཕན་ཐོགས་ཀྱི་ཡོད་རེད། འདི་གཅིག་རེད། ད་ཡིན་ནའི་ད་ལྟའི་གནས་སྐབས་ལ། ད་ལྟའི་གི་འཛམ་བུ་གླིང་གི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཞིག་ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་འགྲོ་བསྡད་ཀྱི་འདུག་བ་དང་། སྔས་མ་ལོ་100་200་300་སྔོན་ལ་ཡང་ལོ་100་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་ཚོ་དེང་སང་ཉི་མ་5་10་15་ནང་ལོགས་འགྲོ་གི་ཡོད་རེད། སྔས་མ་མི་གཅིག་ལུང་པ་གཅིག་ནས་གཅིག་འགྲོ་དགོས་ཀྱི་ཡོད་ན་ཟླ་བ་མང་པོ་འགོར་འགྲོ་གི་ཡོད་རེད། ད་དེང་སང་ཆུ་ཚོད་ཁ་ཤས་ནང་སླེབས་འགྲོ་གི་ཡོད་རེད། བརྡ་འཕྲིན་གྱི་མ་ལག་འདི་ཚོ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཚར་བ་རེད་པ། དེ་ཡིན་དུས་ཙམ་པ་ལ་འཛམ་བུ་གླིང་འདི་ཆུང་རུ་འགྲོ་གི་སོང་། འཛམ་བུ་གླིང་ཁོ་རང་ཆུང་རུ་འགྲོ་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་བརྡ་འཕྲིན་མ་ལག་དང་ད་communication technology དེ་འདི་ཚོ་ཚང་མ་ཡར་རྒྱས་ཕྱིན་དུས་རང་བཞིན་གྱིས་འཛམ་བུ་གླིང་ཆུང་རུ་འགྲོ་བའི་བཟོ་འདྲ་ཅིག་འགྲུལ་སྐྱོད་བྱེད་དགོས་ཀྱི་ཡིན་ནའི་དུས་ཚོད་ཐུང་ཐུང་ཞིག་ནང་སླེབས་ཐུབ་ཡ། ཕར་ཚུར་ཅིག་འབྲེལ་བ་བྱེད་དགོས་ཀྱི་ཡོད་ནའི་སྐར་ཆ་ཁ་ཤས་ནང་ལ་ཡང་འབྲེལ་བ་བྱེད་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་ཤིག་སླེབས་བསྡད་ཡོད་དུས། ད་དེ་ལ་དཔག་པའི་གི་ང་ཚོའི་བསམ་བློ་དེ་ཡང་འཛམ་བུ་གླིང་གི་བསམ་བློ་དང་རྗེས་ཟིན་པ་ཅིག་འགྲོ་ཐུབ་དགོས་ཀྱི་རེད་མ་གཏོགས། ཅིག་གིས་ང་ཚོ་རྒྱབ་ལོགས་ལ་ཕར་ལྷག་བསྡད་པ་འདྲ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། དེ་ཡིན་དུས་ངེས་པར་དུ་འཛམ་བུ་གླིང་གི་གནས་སྟངས་དེ་ང་ཚོས་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་གནས་སྟངས་དེ་ཤེས་པ་ཡིན་ན། ཨ་ནི་དེ་ནས་རྒྱ་ནག་གི་གནས་སྟངས་དེ་སྒང་ལ་ཅིག་བལྟས། ཨ་ནི་དེ་ནས་བོད་ནང་ལོགས་ལ་གནས་སྟངས་དེ་ཅིག་བལྟས་པ་ཡིན་ན། ང་རང་ཚོ་གོམ་པ་རྒྱབ་སྟངས་དེ་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་ག་ཚོད་ཞིག་རྒྱབ་དགོས་ཀྱི་འདུག་ཤུགས་ཆེ་ཆུང་ག་ག་ཚོད་རྒྱབ་དགོས་ཀྱི་འདུག་དེ་ཚང་མ་ལོག་ཡང་ཁོ་ཐག་གཅོད་ཡ་ལ་ཁྱད་པར་ཞིག་ཡོང་གི་འདུག་ཨ། དེ་ཡིན་དུས་ཙམ་པ། ད་ད་ལྟའི་གི་རྒྱ་ནག་ནང་ལོགས་ལ་གང་ལྟར་ཕྱི་ཟླ་8་པའི་ནང་ལ་ཡང་ཁོ་ཚོ་ད་ལོ་ལྔ་ལྔ་མཚམས་ནས་དཔོན་རིགས་བརྗེ་པོ་རྒྱག་ཡ་དེ་སླེབས་ཀྱི་ཡོད་དུས། འགོ་ཁྲིད་བརྗེ་པོ་རྒྱག་ཡ་དེ་སླེབས་ཀྱི་ཡོད་དུས་ཙམ་པ། ལོ་ལྔའི་མཚམས་ནས་བེ་ཏ་ཧི་ཟེར་ཡ་དེ་ད་ཁོ་ཚོའི་ས་ཆ་དེ་རེད། དེ་ལ་ཡང་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། ཕྱི་ཟླ་8་པ་ལོ་རྟག་པར་རེད་ཤག་འདི་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཐག་གཅོད་ཡ་རེད། འདི་གསང་བའི་ཚོགས་འདུ་ཚོགས། གསང་བའི་ཚོགས་འདུ་ཚོགས་ནས་ཐག་གཅོད་ག་རེ་བྱུང་བ་འདི་ཕྱི་ཟླ་10་པའི་ནང་ལོགས་ལ་ཡང་ད་ད་ལོ་ཕྱི་ཟླ་10་པའི་ཏ་རིག་16་ནས་བྱས་ནས་ཚོགས་སོང་བ། རྒྱ་ནག་ནང་ལོགས་ལ་འདུག་ཚོགས་བྱས། འདི་party leadership decide བྱས་དེ་རེད། ཐག་གཅོད་ཡ་དེ་རེད། དམར་ཤོག་ཚོགས་པ་ནང་ལོགས་ལ་འགོ་ཁྲིད་དེ། ད་དེ་འདྲ་ཕྱི་ཟླ་3་པའི་གི་གྲོས་ཚོགས་དེའི་ནང་ལོགས་ལ་ད་གྲོས་ཚོགས་རང་ཚོགས་ཡོང་གི་རེད། NPC ཟེར་ཡ་དང་། དེ་རིང་ང་ཚོ་ཚོགས་ཡོང་གི་རེད། དེ་ཚོ་ཚོགས་པའི་སྐབས་དེ་ཡང་སྲིད་འཛིན་ཞི་ཅིན་ཕིང་གིས་ད་ད་ལྟ་སྐབས་གསུམ་པ་ཅིག་ཁོ་ཡང་སླེབས་ཀྱི་ཡོད་རེད་པ། སྐབས་གསུམ་པའི་གི་སྲིད་འཛིན་ཟེར་ཡ་མིང་འདི་སྐབས་དེ་དུས་བཏགས་ཀྱི་རེད། དེ་ནས་ད་ཁོ་སྐབས་གསུམ་པ་འགོ་ཚུགས་ཡ་དང་། འདིའི་ཚོགས་འདུའི་ནང་ལོགས་ལ་ད་རྒྱལ་ཁབ་ཀྱི་སྲིད་ཇུས་དང་ལས་གཞི་དང་ལས་འཆར་མང་པོ་ཞེ་པོ་ཅིག་གསལ་པོ་བཟོ་ཡོང་གི་རེད། དེ་ཚོའི་ནང་ལོགས་ལ་ད་རྒྱ་ནག་གཞུང་གི་སྲིད་ཇུས་ག་འདྲ་རེད་ཟིན་གྱི་འདུག་གྲངས་ཉུང་མི་རིགས་ཚོ་ཟེར་གྱི་ཡིན་ནའི་རེད། མི་རིགས་གཞན་པ་ཚོ་ལ་ཡང་སྲིད་ཇུས་འདི་ང་ཚོ་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད། ད་ལྟ་འདིའི་བར་གྱི་དུས་ཚོད་དེ། ཁ་སང་ཁོང་ཚོ་དམར་ཤོག་ཚོགས་པའི་ཚོགས་འདུ་དང་ད་ལྟ་ཕྱི་ཟླ་3་པའི་གི་ཚོགས་ལ་ཉེ་བའི་གི་ཚོགས་འདུ་འདིའི་གི་བར་དེ་ལ་ང་ཚོས་ག་རེ་བརྟག་དཔྱད་བྱས་བསྡད་ཡོད་ལབ་ན། ད་རྒྱ་ནག་ནང་ལོགས་ལ་འགོ་ཁྲིད་ཚོ་ཕར་ཚུར་ག་པར་བཏང་གི་འདུག་སུ་སུ་བཏང་གི་འདུག་དེའི་རྐྱེན་བྱས་ནས་རྒྱ་ནག་གི་སྲིད་ཇུས་འཛིན་སྟངས་ལ་ཁྱད་པར་ཅིག་འགྲོ་ས་རེད་འགྲོ་ས་མ་རེད། དེ་གས་དེ་ད་ལྟ་ང་ཚོས་ཞིབ་འཇུག་བྱས་བསྡད་ཡོད་རེད། འདུག་བྱས་ད་ཕྱི་ཟླ་3་པའི་གི་ཚོགས་འདུ་ཚོགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཡང་བསྐྱར་ཅིག་འཛོམས་བྱས་ད་གནས་སྟངས་ག་རེ་ཆགས་ཀྱི་འདུག་རེད་བ། ཁ་སང་སྐད་ཆ་བཤད་སྲིད་ཚང་མ་ཕྱོགས་གཉིས་ཀ་ནས་འདོད་པ་དགོས་རེད་མ་གཏོགས་ཅིག་ཕྱོགས་གཅིག་གཅིག་པོ་ནས་འདོད་པ་ཡོད་ཟེར་ན་ཕན་ཐོགས་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ང་ཚོས་ཞེ་པོ་ཅིག་གི་ཤུགས་ཆེན་པོ་བྱས་ནས་རྒྱ་ནག་ལ་ཕར་སྙོབ་ཡག་གི་ཐབས་ཤེས་དེ་ཞེ་པོ་ཅིག་བྱས་ཡོད་མ་རེད། ག་རེ་ཟེར་ན་ཕ་གིའི་དངོས་ཡོད་གནས་སྟངས་ལ་ལྟ་དགོས་ཀྱི་ཡོད་རེད། གཉིས་ནས་ཨ་ནི་འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་ཞེ་པོ་ཅིག་འཛམ་བུ་གླིང་གི་མི་ཚང་མ་ཡ་སྒང་ལ་འགྲོ་གི་འདུག་ལབ་ན་ང་ཚོ་མར་འགྲོ་བསྡད་པ་ཡིན་ན་ཡང་དེའི་ལྕགས་སྲིན་པོ་ཡོད་རེད། ག་རེ་ཟེར་ན་འཛམ་བུ་གླིང་གི་ད་ལྟ་རྒྱ་ནག་ལ་ལྟ་སྟངས་དེ་སྒང་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོའི་གི་གནས་སྟངས་ཚོས་ང་ཚོ་ཚང་མ་རྒྱུས་ལོན་པ་བྱས་ནས་ད་ད་ལྟ་རིང་ག་ལ་ང་ཚོ་གཞུང་འབྲེལ་གྱི་རྒྱ་ནག་གཞུང་ལ་ཡང་འབྲེལ་བ་དེ་འདྲ་ཡོད་མ་རེད། ད་རྒྱབ་ལོགས་དེ་བ་ནས་ང་ཚོ་འབྲེལ་བ་ཅིག་ཟིན་ཐུབ་བཞིན་ཡོད་རེད། ད་ལྟ་ཡིན་ནའི་ཕར་ཚུར་ལན་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་ཅིག་བཏང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ནང་དོན་གྱི་ང་ཚོ་དེ་འདྲ་གལ་ཆེན་པོ་དང་གནད་འགག་ཆེ་ཡ་ཚོ་སྒང་ལ་འགྲོ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་སྒང་ལ་སླེབས་ཡོད་མ་རེད། ད་དེ་དེ་འདྲའི་འགྲེལ་བཤད་རྒྱབ་བཞག་པ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་ང་ཚོའི་གི་མཐར་ཐུག་གི་ཅིག་ག་རེ་ཟེར་རེད། དམིགས་ཡུལ་འདི་མ་འགྲུབ་ཀྱི་བར་དུ་ད་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། ང་ཚོ་དེ་བཙན་བྱོལ་ནང་ལ་ཡོད་མཁན་ཚང་མ་ལོག་རེད་བ། ཚང་མ་ལོག་གི་བོད་ནང་ལ་ཡོད་མཁན་གྱི་བོད་མིའི་སྐུ་ཚབ་བྱས་ནས་ང་ཚོ་གཞན་པ་ལ་འགྲེལ་བཤད་རྒྱག་ག་འགྲོ་དགོས་ཀྱི་རེད་བ། ད་འགྲེལ་བཤད་རྒྱག་དགོས་ཀྱི་ཡོད་དུས་ད་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་འདི་ཞིབ་འཇུག་ཚད་ལྡན་ཅིག་མ་བྱས་པ་ཡིན་ན། ཨ་ནི་ང་ཚོའི་ཁ་ནས་གང་ཐོན་ཐོན་སུ་རུ་ཅིག་སྐད་ཆའི་གཞི་རྩ་མེད་པ་དེ་འདྲས་ཅིག་སྒང་ལ་བཤད་བྱས་འགྲོ་བསྡད་པ་འདྲ་བོ་བྱས་ན། ཨ་ནི་འཛམ་བུ་གླིང་གིས་ང་ཚོ་ལ་སྐྱག་རྫུན་བཤད་ཀྱི་འདུག་བསམ་གྱི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་དང་གཅིག་པ་འདྲ་བོ་ཞིག་བརྩི་གི་རེད་མ་གཏོགས་ཅིག་གིས་ང་ཚོ་དྲང་པོ་ཡིན་པ་དེ་བརྩི་གི་མ་རེད་བ། དེ་ཡིན་དུས་འཛམ་བུ་གླིང་ལ་དངོས་ཡོད་གནས་ཚུལ་བཤད་དགོས་ཀྱི་ཡོད་ན། བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་ང་ཚོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་མ་དེའི་ནང་དོ་སྣང་ཞེ་པོ་ཞིག་བྱེད་དགོས་ཀྱི་ཡོད་རེད། ད་གང་ལྟར་89་ནས་བྱས་ནས་99་2000་ཚར་དེ་ནས་མར་བྱས་རྗེས་གང་ལྟར་2008་9་10་བར་དུ་བོད་ནས་ཚུར་ཡོང་མཁན་མང་པོ་བྱུང་ཡོད་རེད། ལོ་རྟག་པར་རེ་བཞིན་2008་ཀྱི་སྔོན་འདྲ་བོ་བྱས་ན་བོད་ནས་ཚུར་2500་3000་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ནས་བྱིས་པ་ཆུང་ཆུང་མང་པོ་ཞེ་པོ་ཞིག་བསྡད་བཞག་མི་ཚེ་ཁོ་རང་ཕ་མ་ཐུག་གི་ཡོད་མེད་མ་ཤེས་པའི་ཐོག་ནས་འདུག་བྱས་ནས་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་2008་ནས་བྱས་ད་མི་ཡོང་མཁན་མར་ཉུང་དུ་ཉུང་དུ་ཉུང་དུ་ཕྱིན་བྱས། ད་ཡིན་གཞེས་ནིང་ལོ་འདྲ་བོ་བྱས་ན་2020་གླིང་ག་ལ་ལོ་གང་ཚང་བོད་ནང་ལོགས་ནས་མི་ལྔ་མ་གཏོགས་ཡོང་ཐུབ་ཡོད་མ་རེད། 2021་ནང་ལོགས་ལ་བོད་ནང་ལོགས་ནས་མི་10་མ་གཏོགས་ཡོང་ཐུབ་ཡོད་མ་རེད། ད་ལྟ་ད་ལོ་ལོ་འདི་ལ་ད་ལྟ་བར་དུ་མི་བཞི་མ་གཏོགས་སླེབས་ཐུབ་ཡོད་མ་རེད། དེ་བྱེད་དུས་བོད་ནས་ཚུར་མི་ཉུང་ང་ཉུང་མ་ཡོང་དུས་ཙམ་པ་རང་བཞིན་གྱི་གནས་ཚུལ་དེ་ཉུང་འགྲོ་གི་རེད་བ། བོད་ནས་མི་མང་པོ་ཡོང་གི་ཡོད་པའི་རྒྱུ་མཚན་གཅིག་པོ་ལ་བརྟེན་ནས་གནས་ཚུལ་མང་བ་ཡོང་བ་ཁྱབ་པ་དེ་འདྲ་ད་གལ་མ་རེད། ཡིན་པ་ཡིན་ནའི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད། ད་ད་ལྟ་ཚུར་ཡོང་ཐུབ་ཀྱི་ཡོད་མ་རེད། ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ཁ་པར་རྒྱབ་ཐུབ་ཀྱི་ཡོད་མ་རེད། ཁ་པར་རྒྱབ་ཐུབ་པའི་གནས་སྟངས་འདྲ་བོ་དེ་འདྲ་ཡོད་པ་ཡིན་ནའི་སྐད་ཆ་ཞེ་དྲག་བཤད་ས་ཡོད་མ་རེད། རེད་བ། དེང་སང་མང་པོ་ཅིག་གིས་ད་ཨ་ལེ་ཕ་སི་ལ་ཁ་པར་བཏང་མ་ཡོང་རེ་བྱེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར་གྱི་འདུག་བ། བོད་ནང་ལོགས་ལ་ད་ཉེན་ཁ་ཡོད་རེད། སྲོག་ལ་ཉེན་ཁ་ཡོད་རེད་བ། དེ་བྱེད་དུས་ད་ཕ་ནས་ཕར་བོད་ལ་ཡིན་ན་གང་ལྟར་ཅིག་གནས་ཚུལ་ཁྱེད་རང་ཚོས་ཀྱི་དེ་ནས་ཕར་ཅིག་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི་འདི་སོ་སོས་བལྟས་བྱས་མར་བསུབ་པ་ཡིན་ན་སྐྱོན་རང་མི་འདུག་ད་འདི་མ་འཇོན་བྱས་སོ་སོར་ཅིག་འབྱོར་བྱས་གཞན་པར་བཀྲམ་བྱས་པ་ཡིན་ན་དེ་བཙོན་ཁང་ནང་འགྲོ་ཡ་ཡིན་པ་རེད་དོ། བོད་ནང་ལོགས་ལ་གནས་ཚུལ་ག་འདྲ་བྱུང་པ་ཡིན་ནའི་འདིའི་གནས་ཚུལ་ཕྱི་ལོགས་ལ་བཏང་པ་ཧ་གོ་སོང་ན་ཨ་ནི་ལམ་སང་འཇུས་བཞག་གི་ཡོད་རེད། ར་ད་ཝི་ཆེཊ་ཟེར་ཡ་དེ་ང་ཚོ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་བྱེད་ས་ཀྱི་མཉེན་ཆས་ཡག་ཤོས་སུ་རུ་ཅིག་རེད་དེ། ད་རྒྱ་གར་གཞུང་གིས་བཀག་བསྡད་ཡོད་རེད་བ། ཨ་མི་རི་ཀ་གཞུང་གིས་བཀག་བསྡད་ཡོད་རེད་བ། ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་ནི་ཕེ་སི་བུག་དང་ཊེ་ལི་གྷི་རམ་ཟེར་ཡ་སུ་རུ་དང་ཊུའི་ཊར་ཟེར་ཡ་ཚོ་ནི་བེད་སྤྱོད་ཁོ་རང་བཏང་ཆོག་གི་ཡོད་མ་རེད་བ། འདུག་ཕྱིན་རེད། ད་VPN་བེད་སྤྱོད་བཏང་ཤེས་མཁན་ཡིན་ན་ཨ་ནི་ཏོག་ཙམ་འབྲེལ་བ་རེ་བྱེད་ཐུབ་ཀྱི་ཡོད་རེད། འདུག་སེ་འབྲེལ་བ་བྱས་མ་གཏོགས་ཅིག་གིས་དེ་འདྲའི་གི་བོད་ནང་ལོགས་ལ་སྟངས་འཛིན་བྱེད་ཡ་འདི་ཁྱེད་རང་ཚོ་ཇོརྗ་ཨོར་ཝེལ་གྱི་དེབ་དེ་ཀློག་ཡོད་ན་1984་ཟེར་ཡ་དེ་ཀློག་ཡོད་པ་ཡིན་ན་གཞུང་གཅིག་གིས་མི་མང་སྤྱི་ཚོགས་ཁོ་རང་ལ་ཡང་དཔེ་surveillance state་སྟངས་འཛིན་ཁོ་རང་བྱས་ནས་འགྲོ་བསྡད་ཡ་འདི་འདྲའི་མི་རེ་རེ་རེ་ག་རེ་བྱེད་ཀྱི་ཡོད་མེད་གཞུང་གིས་སྟངས་འཛིན་བྱས་རྗེས་འདི་འདྲ་ཅིག་གི་དམ་པོ་བྱེད་ཡ་གི་ཁོ་རང་གི་སྔས་མ། ཁོའི་གི་རྣམ་རྟོག་ནང་ལ་ཡོད་བསྡད་པ་དེ་ཁོས་བྲིས་བཞག་པ་དེ་ད་དེ་ད་རྒྱ་ནག་ནང་ལ་དངོས་ཡོད་ཆགས་ཀྱི་ཡོད་པ་ནང་བཞིན་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་information gathering་ལ་དཀའ་ངལ་དེ་འཕྲད་ཀྱི་འདུག་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ལ། ད་ང་ཚོ་ཐབས་ཤེས་གསར་པ་ག་རེ་འཚོལ་དགོས་ཀྱི་རེད། ཡང་འདི་ ཅེ་ལེན་ཇི་གསར་པ་ཅིག་རེད་བ། གདོང་ལེན་བྱེད་ཡ་གསར་པ་ཅིག་རེད། ཡང་འདི་ལ་ང་ཚོ་ཐབས་ཤེས་ག་རེ་གཏང་དགོས་འདུག་དེ་ད་ལྟ་ང་ཚོ་རིག་པ་སྒྲིམ་བསྡད་ཡོད། ད་ལྟའི་དེང་དུས་ཀྱི་འཕྲུལ་ཆས་དེ་འདྲའི་བེད་སྤྱོད་བཏང་བྱས་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཡང་ང་ཚོ་ཤུགས་ཆེར་བཏང་ཡ་གི་བསམ་བློ་འདྲ་བོ་ཅིག་འདུག་བཞིན་བཏང་འདུག་ཡང་འདི་གའི་གི་མཐུན་རྐྱེན་འཛོམས་དགོས་ཀྱི་རེད་མ་གཏོགས་ཅིག་མིའི་ནུས་པ་འདང་དགོས་ཀྱི་རེད། དཔལ་འབྱོར་ནུས་པ་དགོས་ཀྱི་རེད་མ་གཏོགས་ཅིག་བསམ་བློ་ང་ཚོའི་བསམ་བློའི་ནང་འཁོར་བ་ནང་བཞིན་བྱས་འགྲུབ་བསྡད་ཡ་དེ་འདྲ་ཡོད་མ་རེད་པ། ད་ད་ལྟ་བོད་ནང་ལ་དཀའ་ངལ་ཆེ་ཤོས་གཅིག་དེ་གང་ལྟར་ཆབ་སྲིད་ཀྱི་གོ་ཡུལ་ཁོ་རང་མེད་པ། Political space ཁོ་རང་ཡོད་མ་རེད་ད། དཔེར་ན་པཱ་ལགས་ལྷ་ས་བཞུགས་ཀྱི་ཡོད་ན། ང་གྲོང་གསེབ་ཅིག་ད་ལྷ་ས་གཡས་གཡོན་ག་པར་ཡིན་ནའི་ཕྱིན་ནས་གྲོང་གསེབ་ཕྱིན་ནས་ཡར་ཡོང་གི་ཡོད་ན། ད་ང་གཉིས་གྲོགས་པོ་ཡིན་ན་ཡང་མིན་ན་ངའི་པཱ་ལགས་ནང་བསྡད་ཀྱི་རེད། ཡང་མིན་ན་ང་མགྲོན་ཁང་ཞིག་ནང་བསྡད་དགོས་བྱེད་ཀྱི་རེད་པ། ད་མགྲོན་ཁང་ནང་འགྲོ་སོང་ན་ནི་དེང་སང་རྒྱ་ནག་གཞུང་གི་Artificial Intelligence གི་Electronic Identification Card ད་ག་རང་ཡར་བརྒྱུད་པ་དང་མི་དེ་སྐོར་ལ་ཆ་ཚང་ཁོང་ཚོས་ཧ་གོ་འགྲོ་གི་ཡོད་རེད་པ། ད་དེང་སང་འདིའི་སྒང་ལ་Geolocation བྱེད་ཀྱི་འདུག་བ། ཀཱར་སྒང་ལ་ཡང་མི་དེ་ག་པར་འགྲོ་གི་ཡོད་མེད་ཚང་མ་རྩད་གཅོད་བྱས་ཡོད་ལྟ་གི་འདུག་བ། ད་འདིའི་སྒང་ལ་ཨ་ནི་ཉེ་བའི་ཆར། ད་ཉེ་བའི་ཆར་ཟེར་ན་ད་འགོ་བཙུགས་ཡས་2013 14དེ་བ་ནས་འགོ་བཙུགས་བྱས། ད་ཤུགས་ཆེར་འགྲོ་ཡས་དེ་2018 19དེ་བ་ནས་ཤུགས་ཆེར་ཕྱིན་ནས། གང་ལྟར་བོད་པའི་གི་སྤྱི་ཚོགས་ནང་ལོགས་ནས་ད་DNA sample བསྡུ་གི་ཡོད་རེད་པ། ད་ཉེ་ཆར་གྱི་ད་ལྟ་རི་པོར་ཊི་ཅིག་ནང་བྱས་པ་ཡིན་ན། ཆིང་ཧའེ་ཞིང་ཆེན་ནང་ལོགས་ལ་ད་མིག་རིལ་གྱི་པར་རྒྱག་ཡས་དེ་བྱེད་ཀྱི་འདུག་བ། Iris scan བྱས་ཏེ། ད་དེ་ཚོ་ཚང་མ་ལོ་Artificial Intelligence བེད་སྤྱོད་བཏང་ནས། ཨ་ནི་མི་མང་མར་མནན་ཡག་གི་སྲིད་ཇུས་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་མི་མང་སྐྱོང་ཡག་གི་སྲིད་ཇུས་དེ་ཞེ་དྲག་མི་འདུག་བ། འོ་འདུག་བྱས་བྱས་གང་ལྟར་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ངས་ཆབ་སྲིད་ལས་འགུལ་ཅིག་སྤེལ་བ་ཡིན་ན། ང་པཱ་ལགས་ཉལ་རྩར་བསྡད་ཡོད་པ་ཡིན་ན། སང་ཉིན་ང་འཇུས་པ་ཡིན་ན་པཱ་ལགས་ནང་མི་ཚང་མ་མྱང་གི་ཡོད་རེད་ད། འདི་gridlock ཟེར་གྱི་ཡོད་རེད་བ། ད་ངས་ཀྱི་ཆབ་སྲིད་ལས་འགུལ་ཅིག་སྤེལ་ན་ང་གཅིག་པུ་གི་བདེ་བ་སྡུག་བསྔལ་བསམ་བཏང་ཡ་ཡོད་མ་རེད། ཕར་ཕྱོགས་དེ་བསམ་བཏང་དགོས་ཀྱི་རེད། ང་བསྡད་ས་དེ་ལའང་དེ། རང་ལུས་མེར་སྲེག་158བཏང་བ་རེད་བ། བོད་ནང་ལོགས་ལ། བྱུང་མ་མྱོང་བ་ཅིག་རེད། འཛམ་བུ་གླིང་ནང་ལོགས་ལ། རེད་བ། ཡིན་པ་ཡིན་ནའི། ད་ད་ལྟ་རང་ལུས་མེར་སྲེག་ཞིག་བཏང་དགོས་ཡིན་ན་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་འདུག་བ། ང་རང་ལུས་མེར་སྲེག་བཏང་བ་ཡིན་ན་ང་ཤི་སྲིད་པ་རེད། ཡང་མིན་ན་རྦད་རྨས་བྱས་ལྷག་སྲིད་པ་རེད། ཡིན་ནའི། ཡང་ངའི་ཉེ་འཁོར་འདི་གའི་ཚང་མ་ལོག་ལ་ཡང་བརྙས་བཅོས་བཏང་གི་འདུག་བ། སྡུག་པོ་བཏང་གི་འདུག་བ། འདི་gridlock ཟེར་ཡ་དེ་རེད། བྱས་ཙང་གཅིག་བྱེད་པ་ལ་བྱེད་ས་ཁོ་རང་གི་གོ་ཡུལ་མེད་པ་བཟོས་བྱས། འཛམ་བུ་གླིང་ནང་དེང་སང་ང་ཚོ་ཕར་ཚུར་འགྲོ་བསྡད་དུས་ཙམ་པ་འགའ་ཤས་ཀྱིས་འོ་ད་ཡུ་གུར་གྱི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཆགས། དེང་སང་བོད་ཀྱི་གནས་ཚུལ་གོ་ཡ་མི་འདུག་བ་ཟེར་ཡ་སོང་། ཕལ་ཆེར་ང་ཚོས་འདི་ནས་ཡང་མ་འཇོན་པ་དང་འཇོན་པའི་གནས་སྟངས་འདྲ་མི་འདྲ་བཤད་བསྡད་ཀྱི་འདུག་བ། དེ་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་འདི་ཆགས་ནས། བོད་ནང་ཡོད་མཁན་བོད་མི་འདི་གའི་དེ་ངའི་བླ་མ་ངོ་ཤེས་པ་དེ་རེད་ཡོད། དེ་ཚོ་ཚང་མ་པཱ་སི་པོར་ཚང་མ་ཡང་འཕྲོག་ཚར་ཤག་དེ་བྱེད་དུས་ད་བི་ཟ་ཁོ་རང་ཞུ་ཡ་ཡོད་མ་རེད། ཕྱི་ལོགས་འགྲོ་ས་ལམ་ཁ་ཁོ་རང་ཡོད་མ་རེད། དེའི་རྡ་རམ་ས་ལ་ལ་སྤུན་ཀྱག་ལས་བྱེད་ལས་ཀ་བྱེད་བསྡད་ཡོད་ཡིན་ན་ཕ་གིར་ལ་སྤུན་ཀྱག་ལ་བརྙས་བཅོས་བཤད་ཀྱི་ཡོད་རེད། ཁྱོད་རང་སྤུན་ཀྱག་དེ་ལབ་ཨ། དེ་འདྲ་དེ་འདྲ་བྱེད། དེ་འདྲ་དེ་འདྲ་མ་བྱེད་ལབ་ཨ་ཞེས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངུལ་སྤྲད་བྱས། དངུལ་དང་དངོས་པོ་སྤྲད་བྱས་དཀྲོག་གཏམ་རྒྱག་ཐུབ་མང་པོ་ཡོད་རེད་ད། དེ་ཁྱོད་རང་ཚོ་དོགས་པ་ཁོ་རང་བྱེད་དགོས་ཀྱི་མ་རེད། མང་ཐག་ཆོད་ཅིག་ཡོད་རེད། ག་ཟེར་ན་འཛམ་བུ་གླིང་ལ་རྒྱ་ནག་གི་cyber war ར་དྲ་རྒྱའི་བརྒྱུད་ནས་དམག་རྒྱབ་ཐུབ་ཀྱི་ཡོད་དུས་ང་ཚོ་བོད་པ་ད་ཁོ་ཚོ་ལས་སླ་པོ་བརྩི་གི་རེད་བ། ཡིན་ནའི་ང་ཚོ་ལས་རོགས་བྱེད་མཁན་ཡོད་རེད། རོགས་བྱེད་དངུལ་མ་ལེན་བྱས་རོགས་བྱེད་མཁན་དེ་འདྲ་ཡོད་རེད། ངས་ཁ་སང་ཁོ་ཚོ་སྐད་ཆ་དྲིས་པ་ད་ཁྱེད་རང་ཚོ་ཁེ་ཕན་ག་རེ་ཡོད་རེད་ཟེར་དུས། ང་ཚོ་རྒྱ་ནག་གི་དྲ་རྒྱའི་ནང་ལོགས་ལ་རྐུ་མ་རྒྱག་ཡ་དང་འཛུལ་ཡ་ཚོ་བཀག་ཐུབ་པ་ཙམ་ཅིག་གིས་འགྲིག་གི་འདུག་ང་ཚོ་དངུལ་དགོས་ཡ་མི་འདུག་ཟེར་མཁན་དེ་འདྲའི་འདུག་སྙིང་རྗེ། ར། འོ་དེ་འདྲའི་གི་གནས་སྟངས་ཡོད་དུས་ད་ང་ཚོ་བོད་ནང་ལོགས་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ད་ལྟའི་ང་ཚོ་ཤུགས་མང་པོ་ཞེ་པོ་ཅིག་རྒྱབ་བསྡད་ཀྱི་ཡོད། དེའི་ནང་ནས་གཙོ་བོ་བདེ་སྲུང་ལས་ཁུངས་ཀྱི་འགན་རེད། དེ་བྱས་རྗེས་ད་འདི་འདྲའི་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་འདི་གའི་དེ་དཔྱད་པ་བྱེད་མཁན་དེ་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་བྱས། དཔྱད་པ་བྱས་པའི་གི་སྙིང་པོ་འདྲ་པོ་དེ་ཚུར་བསྡུས་ནས་ད་ཕྱི་བསྒྲགས་བྱེད་ཡ། ད་ལྟ་ང་ཚོ་Voluntary Tibet Advocacy Group ཟེར་ཡ་ཅིག་བཙུགས་ཡོད་རེད་པ། འོ་འདིའི་ནང་ལོགས་ལ་ད་ཁྱེད་རང་ཚོ་ཐོ་ག་ཚོད་བརྒྱབ་ཡོད་མེད་ནི་མི་ཤེས། གང་ལྟར་དེ་ཚོའི་ནང་ལོགས་ལ་ད་ལྟ་ནས་འགན་འཁྱེར་ནས་བྱེད་ཀྱི་ཡིན་པས། ལོ་གཅིག་ནང་ལོགས་ལ་བདུན་ཕྲག་གཅིག་གཉིས་ཤིག་མ་དུས་ཚོད་བཏང་དགོས་མ་རེད། ཡིན་ནའི་དེ་བ་དཔོན་རིགས་ཁ་ཤས་ཤིག་ངོ་ཤེས་ཀྱི་རེད། དཔོན་པོ་རྩར་འགྲོ་དུས་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད་ཤེས་ཀྱི་རེད། ཁྱེད་རང་ཚོས་བཤད་དགོས་ཡ་གནས་ཚུལ་འདི་གའི་འདི་ག་རེ་ག་རེ་བཤད་དགོས་ཀྱི་ཡོད་མེད་འདི་གའི་ཚང་མ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་མར་རིམ་པས་རིམ་པས་རིམ་པས་བཏང་ཡོང་གི་རེད། ད་ལྟ་ནས་ཁྱེད་རང་ཚོ་གི་ལོ་ཚོད་ནས་བྱས་ནས་བོད་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་འདི་དོ་སྣང་ཡག་པོ་ཅིག་སླེབས་ཐུབ་པ་ཡིན་ན། དེ་ནས་ལོ་ཁ་ཤས་ཅིག་གི་རྗེས་ལ་ཡང་ཁྱེད་རང་ཚོ་བོད་དོན་སྐོར་ལ་ཡང་དངོས་གནས་དྲང་གནས་ཚད་དང་ལྡན་པ་བཤད་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཐུབ་ཀྱི་རེད། བོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་ཧ་མ་གོ་ཟེར་ན་མིས་ཚུར་ཅིག་སྐད་ཆ་དྲིས་པ་ཡིན་ན་ཁ་ནང་མཛུབ་གུ་བརྒྱུད་བསྡད་ཡ་རེད་མ་གཏོགས་ཅིག་གཞན་པ་གང་ཡང་བྱེད་ཡ་མི་འདུག་བ། བྱས་ཙང་ཆབ་སྲིད་ཀྱི་གོ་ཡུལ་མེད་པ། རེད་བ། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་དགོན་སྡེ་ཚང་མ་ལོག་ལ་གྲྭ་པ་ཞེ་པོ་ཅིག་ཉུང་ཕྱིན་ཡོད་རེད། ད་དེང་སང་བར་ལམ་ཏོག་ཙམ་མང་རུ་འགྲོ་གི་འདུག་ལབ་ཀྱི་འདུག་དེ་ཡིན་ནའི། ཁྱོན་ཡོངས་ནས་སྔས་མ་གྲྭ་པ་སྟོང་ཕྲག་ཁ་ཤས་ཡོད་ཞུས་ཡོད། དེང་སང་བརྒྱ་ཕྲག་ཁ་ཤས་མ་གཏོགས་ཡོད་མ་རེད་པ། ཨ་ནི་བར་ལམ་འདི་བ་ལ་ཡང་བཙུགས་བཞག་པའི་གི་ཡང་དགོན་པ་ཆེན་པོ་འདི་ཚོ་ཡང་པར་ནས་མར་དགེ་འདུན་པ་དང་བཙུན་མ་ཚོ་མར་བཏོན་བྱས་སྐྱ་ཕབ་བཅུག་འདྲ་མི་འདྲ་བྱས་བཅུག་སོང་ཨ། དེ་ཡིན་དུས་དེ་ཚོའི་གི་གནས་སྟངས་ཚོ་ཅིག་ད་ཐ་ན་དགོན་པ་སྔས་མ་ཡིན་ན་དགོན་པ་ཚོ་སྟངས་འཛིན་ཚང་མ་ལོ་ང་རང་ཚོ་བོད་པ་ཚོ་གྲྭ་པ་ཚོ་བྱེད་ཀྱི་ཡོད་རེད། ད་དེང་སང་རྒྱ་ནག་གཞུང་གི་མི་འཐབ་ཕྱོགས་གཅིག་གྱུར་གྱི་མི་ཡོད་རེད། བདེ་འཇགས་ཀྱི་མི་ཡོད་རེད། སྐོར་སྲུང་མི་ཡོད་རེད། གསང་བའི་ལས་ཁུངས་ཁག་མི་འདྲ་ཁ་ཤས་ཅིག་ཡོད་རེད། པའི་གནས་ཚུལ་སྒྲུབ་མཁན་མང་དྲགས་རྒྱ་ནག་ནང་ལོགས་འདུག་ཅིང་། ད་དགོན་སྡེ་ཁག་ཚང་མ་འདི་གས་སྟངས་འཛིན་བྱས། CCTV་འདི་གས་དེ་བཙུགས་ར། ད་2007་ནས་བྱས་ནས་ད་ལྟ་Order Number་5་འདི་ཟེར་ནས་ད་བླ་མའི་ཡང་སྲིད་འདི་ཚོ་ངོས་འཛིན་བྱས་ནས་ཁོང་ཚོ་འགན་འཁྱེར་གྱི་ཡིན་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ལ་སྐུ་མདུན་གྱི་སྐུ་རྩེད་དང་མཉམ་དུ་གསུང་གི་འདུག་བ། གལ་སྲིད་རྒྱ་ནག་གཞུང་གིས་བླ་མའི་ཡང་སྲིད་འཚོལ་ཡ་དང་དེ་ཚོ་ལ་ཡ་དེ་བྱེད་དགོས་ན་དང་པོ་ནང་ཆོས་སྦྱང་དགོས་རེད། ནང་ཆོས་མ་སྦྱངས་པས་ཡང་མིན་ན་སྐྱེ་བ་སྔ་ཕྱི་ལ་ཁས་ལེན་མཁན་ཅིག་དགོས་རེད་མ་གཏོགས་ཅིག་གཞུང་ཁོ་རང་ཆོས་བྱེད་ཀྱི་ཡོད་མ་རེད་པ། ཆོས་ལ་ཁས་ལེན་མཁན་ཡོད་མ་རེད་པ། དེ་ཡིན་དུས་དེ་ཚོའི་གི་གནས་སྟངས་ད་དཔེ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དཔེ་དེ་ག་ཚོད་ཐུབ་ཐུབ་ཅིག་མར་མནན་བྱས། ག་ཟེར་ན་འདས་པའི་གནས་ཚུལ་ནང་ལ་བོད་ནང་ལོགས་ལ་ཏོག་ཙམ་ངོ་རྒོལ་བྱེད་ཡ་དང་ཞི་བའི་ངོ་རྒོལ་བྱེད་ཡ་དང་དེ་ཚོ་ཆ་ཚང་ཞིག་མང་ཆེ་ཞིག་དགེ་འདུན་པ་འགོ་ཁྲིད་བསྡད་ཀྱི་ཡོད་དུས། ཨ་ནི་དགེ་འདུན་པ་ཡོད་ས་དེ་གའི་ཚང་མ་ལོག་པས་ད་ཁོ་ཚོའི་དམ་པོ་བྱེད་ས་གི་ས་ཆ་འདྲ་པོ་ཆགས་བསྡད་ཡོད་རེད་བ། ཨ་ནི་བསླབ་གཞི་ཚོ་ཡིན་པ་ཡིན་ནའི་ད་དེང་སང་Buddhism with Chinese Characteristics ལབ་ཀྱི་ཡོད་རེད། ད་འདི་གི་གོ་བ་ཏག་ཏག་ལེན་ཐུབ་མཁན་དེ་སུ་གཅིག་ཡོད་མ་རེད། ནང་ཆོས་རྒྱ་ནག་གི་ཁྱད་ཆོས་ཅན་ལབ་ཤར་བ་དང་། ཡང་མིན་ན་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་ཡ་ཟེར་ཡ་བཟོ་འདྲ་ཅིག་ད་ཁ་ཤས་གོ་བ་ག་རེ་ལེན་གྱི་ཡོད་རེད། དགོན་པ་བཟོ་ལྟ་རྒྱག་དགོས་རེད། ད་བཟོ་བཅོས་རྒྱག་དགོས་རེད། བོད་པའི་གི་རི་མོ་ཡོད་རྒྱུ་ཚོ་མར་བཀོག་བྱས་པེ་ཅིང་དུ་བ་ཡོད་ཞིག་ཡོད་དགོན་པ་ཚོ་ནང་ལོགས་ལ་རྒྱ་མིའི་བཟོ་ལྟ་ཡག་འདྲ་པོ་འདུག་གས་བཟོ་འདྲ་འདུག་རེད། ཁ་ཤས་ཀྱིས་བསླབ་གཞི་ལ་འགྱུར་བ་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་སྣ་ཚོགས་ཅིག་བྱས་བྱས་ག་ཟེར་ན་གཞུང་གི་སྲིད་ཇུས་ཅིག་ཡིན་པ་གང་ཞིག་ལ་སྲིད་ཇུས་ཁ་གསལ་པོ་མེད་དུས་ཙམ་པ་ལ་ཨ་ནི་ལག་ལེན་བསྟར་མཁན་ཚོས་ཀྱིས་གོང་རིམ་བཟོ་དགའ་བཅུག་ཡས་ཀྱི་ཆེད་དུ་ཨ་ནི་གང་བྱུང་མང་བྱུང་བྱས་བྱས་ང་ཚོ་མི་མང་གྱོང་རག་གི་འདུག་ཨ། དེ་ཚོ་བོད་ནང་ཡོད་མཁན་གྱི་འགོ་ཁྲིད་ཚོས་ཀྱིས་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་ལྷག་པར་དུ་བོད་རིགས་ཅིག་ཡིན་པ་ཡིན་ན་བསམ་བློ་བཏང་དགོས་རེད། རེད་བ། དེ་ཚོའི་གནས་སྟངས་རེད། ད་ཤེས་ཡོན་གྱི་སྒང་ལ་ད་ལྟ་ང་ཚོ་སྐད་དེ་ད་དཀའ་ངལ་ཆེ་ཤོས་འདི་Tibet Action Institute་གི་རི་པོར་ཊི་ནང་བཏོན་བཞག་པ་དེ་རེད། གང་ལྟར་བོད་པའི་གི་ཕྲུ་གུ་འཛིན་གྲྭ་དང་པོ་ནས་བྱས་ནས་12་བར་དུ་ད་ལྟོའི་ད་ལོ་3་ནས་6་བར་དེ་ག་ཚོད་ཆགས་ཀྱི་ཡོད་མེད་དེ་ཅིག་ལྟ་དགོས་ཀྱི་ཡོད་རེད། ཨ་ནི་འཛིན་གྲྭ་དང་པོ་ནས་12་ལོ་6་ནས་18་བར་ཡིན་བསྡད་པའི་སློབ་ཕྲུག་བརྒྱ་ཆ་78་ལྷག་Colonial Style Boarding School་ནང་ལོགས་ལ་ཡང་བླུགས་བཞག་འདུག་འདུག་ཨ། ད་དེ་རྒྱ་ནག་གདན་ས་པ་ཁོང་ཚོར་སྐད་ཆ་དྲིས་ན་ཁོང་ཚོས་འོ་ཨ་མི་རི་ཀ་ལ་ཕར་འཛུགས་འཛུགས་པ་བྱེད་ཀྱི་རེད། ཁྱེད་རང་ཚོ་སྔོན་མ་Native་དེ་ཚོ་ག་འདྲས་བྱས་པ། Canadian་ཡང་ཁྱེད་རང་ཚོ་སྔོན་མ་First Nation་མི་ཚོ་ལ་ག་འདྲས་བྱས་པ། དེ་ནང་བཞིན་གྱི་Australia་ཡིན་ན་Aborigine་དང་། New Zealand་ཡིན་ན་Maori་དང་། Sweden་དེ་ཚོ་ལ་བསྙད་བཀོག་འདུག་ཁྱེད་རང་ཚོ་སྔོན་མ་ག་རེ་བྱས་པ་ཟེར་ན། ད་དེའི་དོན་དག་ག་རེ་ལབ་དགོས་རེད་ཟེར་ན། སྔོན་མ་ཨ་མི་རི་ཀས་བྱས་བཞག་པ། སྔོན་མ་ཁེ་ན་ཌ་གིས་བྱས་བཞག་པ། སྔོན་མ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དེ་ཚོ་གིས་བྱས་བཞག་པ་དེ་འགྲིག་མེད་པ་དེ་རྒྱ་ནག་གཞུང་གིས་ངོས་འཛིན་བྱེད་ཀྱི་འདུག་བ། ངོས་འཛིན་བྱེད་ཀྱི་བྱེད་ཀྱི་ལ་ཡ་བོད་པའི་སྒང་ལ་ལག་ལེན་བསྟར་ཡོང་བ་དེ། དེ་ལབ་དུས་ཤེས་བཞིན་དུ་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ་དེ་བཟོ་གི་ཡོད་རེད་ད། ད་ལྟའི་རྒྱ་ནག་གཞུང་གི་སྲིད་ཇུས་ཞི་ཅིན་ཕིང་འདིའི་གི་སྲིད་འཛིན་འདིའི་གི་སྲིད་ཇུས་འཛིན་སྟངས་འདི་ག་རེ། རྒྱལ་ཁབ་གཅིག་རིག་གཞུང་གཅིག་སྐད་ཡིག་གཅིག་ཆོས་གཅིག་གི་སྐད་ཆ་ཞིག་འདུག་བ། One nation, one culture, one religion. ཨ་ནི་ག་རེ། One language. ད་རྒྱ་ནག་རྒྱལ་ཡོངས་ཁོ་རང་གཅིག་ཆགས་དགོས་ཀྱི་ཡོད་ན་ཨ་ནི་གཞན་པ་ཚང་མ་མེད་པ་ཆགས་འགྲོ་གི་རེད་ད། གཞན་པ་མེད་པ་མ་བཟོས་པའི་གི་གཅིག་ཡོང་ཡ་ཡོད་མ་རེད་བ། འཛམ་བུ་གླིང་ཡོངས་རྫོགས་multiculturalism་འགྲོ་གི་འདུག་བ། རྒྱ་ནག་གཅིག་པུ་གཅིག་རིག་གཞུང་གཅིག་སྒང་འགྲོ་གི་ཡིན། སྐད་ཡིག་གཅིག་སྒང་འགྲོ་གི་ཡིན་ཟེར་ན་ཡོང་ཐབས་ཨ་ལེ་དང་པོ་ཡོང་ཡ་ཡོང་སྲིད་ཡ་ཅིག་རེད་པས་མ་རེད་པས། དེའི་བསམ་བློ་ཞིག་བཏང་དགོས་རེད་བ། ད་ཡིན་ནའི་ད་ལྟ་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་ད་ལྟ་ང་ཚོ་Colonial Style Boarding School་སྔོན་མ་རྒྱ་སྐྱེད་རིང་ལུགས་པའི་གི་སློབ་གྲྭ་ཟིན་པ་ནང་བཞིན་བྱས་བྱས་བོད་པའི་ཕྲུ་གུ་ལ་བོད་ཡིག་མ་བསླབ། ར། བོད་སྐད་མ་བསླབ། ནང་ཆོས་མ་བསླབ། ཨ་ནི་བོད་པའི་གོམས་གཤིས་མ་བསླབ། ཚང་མ་ལོ་རྒྱ་སྐད། རྒྱ་ནག་གི་ལོ་རྒྱུས། རྒྱ་ནག་གི་འགྲེལ་བརྗོད་བྱས་པ་ནང་བཞིན་ལོ་རྒྱུས། ར། བསམ་བློ་བཏང་སྟངས་ནས་བྱས་ནས་ཚང་མ་བོད་པའི་ཕྲུ་གུ་ཚང་མ་ལོ་རྒྱ་གི་ཕྲུ་གུ་ལ་བསྒྱུར་ཡ་གི་བསམ་བློ་འདི་འཁྱེར་བྱས་ད་ལྟ་སྲིད་ཇུས་དེ་འདྲས་ཅིག་ཟིན། ད་དེ་ཉེན་ཁ་ཆེ་ཤོས་འདྲ་བོ་ཅིག་ད་ལྟ་ང་ཚོ་མཐོང་བསྡད་ཀྱི་ཡོད། རྒྱལ་སྤྱིའི་ནང་ལོགས་ལ་ཤུགས་ཆེ་ཤོས་ཅིག་བཤད་ཡ་འདི་ཡིན། རེད་བ། ཨ་ནི་འདི་སྒང་ད་བོད་ཀྱི་ཁོར་ཡུག་སྐོར་ལ་ནི་ད་ཁྱེད་བཤད་དགོས་ཡོད་མ་རེད། ཁྱེད་ཚང་མ་ལ་ཧ་གོ་གི་རེད། གང་ལྟར་བོད་ ང་རང་ཚོའི་གི་བོད་དེ་འགྲེལ་བཤད་བརྒྱབ་པའི་སྐབས་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ཟེར་ལབ་ཀྱི་ཡོད་རེད། གང་ལྟར་བོད་དེ་གངས་རི་ར་བས་བསྐོར་བཞག་ཡོད་རེད། ལོ་བརྒྱ་ཕྲག་དུ་མ་མང་པོ་ཞེ་པོ་ཅིག་ང་རང་ཚོ་བོད་ཀྱི་མཐོ་སྒང་དེ་སྒང་གཅིག་པུ་བསྡད་བསྡད་པ་རེད། ནུབ་ཕྱོགས་མི་དེ་ལ་ང་ཚོ་ནུབ་ཕྱོགས་མི་གིས་ད་ང་ཚོ་ལ་བོད་མཐོ་སྒང་ཟེར་ནས་Roof of the World ལབ་ཡ་འགོ་བཙུགས་པ་རེད། དེ་ནས་ད་ཨེ་ཤེ་ཡའི་ནང་ལོགས་ལ་ཡང་བོད་དེ་ཨ་ནི་ཨེ་ཤེ་ཡ་གི་ཆུ་མཛོད་འདྲ་བོ་ཞིག་བརྩི་གི་འདུག་བ། ཅིག་Water Tower of Asia ཟེར་ཡ་དང་། ཨ་ནི་Source of Asian Rivers ཟེར་ཡ་ད་འདྲ་མི་འདྲ་བཤད་དེ་གང་ལྟར་བོད་ནང་ལོགས་ནས་ཆུ་མར་འགྲོ་བསྡད་པ་དེ་རྒྱ་གར་ནས་པ་ཀི་སི་ཐན་ནང་འགྲོ་ཡ། བལ་ཡུལ་ནང་ལ་ཡོང་ཡ། རྒྱ་གར་ནས་བང་ལ་དེ་ཤི་མར་འགྲོ་ཡ། ཨི་ར་བ་ཏི་སུ་རོ་བྱས་ན་འབར་མ་ལ་མར་འགྲོ་ཡ། མེ་ཀོང་སུ་རོ་བྱས་ན་འབར་མ། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། ལུང་པ་ལྔ་ལ་འགྲོ་གི་ཡོད་རེད། རྒྱ་ནག་བརྩིས་པ་ཡིན་ན་ཕལ་ཆེར་རྒྱལ་ཁབ་10ཆགས་འགྲོ་གི་བོད་ནས་ཆུ་འགྲོ་ས་དེ། མང་པོ་ཅིག་གིས་ཚོད་དཔག་བྱས་ལ་ད་དེང་སང་འཛམ་བུ་གླིང་གི་མི་འབོར་དེ་ང་ཚོ་དུང་ཕྱུར་80བཤད་ཀྱི་འདུག་བ། 8 billion། བི་ལིན་8 བི་ལིན་ནང་ལོགས་ནས་བི་ལིན་1དང་ས་ཡ་800ཞིག་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། བོད་ནས་མར་ཡོང་བསྡད་པའི་ཆུ་འདི་དང་འཚོ་བ་དང་འབྲེལ་བ་ཆགས་ཀྱི་འདུག་ཟེར་ནས་དེ་ལབ་བསྡད་ཀྱི་ཡོད་རེད། ད་ད་ལྟ་ནས་བརྩིས་པའི་གི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡང་མ་འོངས་པ་ཟས་ཀྱི་ཐོག་ནས་བདེ་འཇགས་ཡོང་མ་ཡོང་དང་ཆུའི་ཐོག་ནས་བདེ་འཇགས་ཡོང་མ་ཡོང་ཟེར་ཡ་དེ་གནས་ཚུལ་ཆེན་པོ་ཆགས་ཀྱི་རེད། Food security དང་water security ཟེར་ཡ་དེ། ད་དེ་ཚོས་ང་ཚོས་དེ་ཚོ་སློབ་སྦྱོང་བྱེད། ཁྱེད་རང་ཚོ་ད་ལྟ་མཐོ་སློབ་འགྲོ་བའི་སྐབས་དེ་བ་ལ་ཡ་ལྷོ་ཤར་ཨེ་ཤི་ཡའི་སྤུ་གུ་དེ་ཚོ་མཐོ་སློབ་ནང་འདུག་མི་འདུག་དེ་ཚོ་མཉམ་དུ་ད་ལྟ་ནས་འབྲེལ་བ་འདྲ་བོ་དེ་བཟོ་ཐུབ་པ་ཡིན་ན། ད་ལྟ་ཁོང་ཚོས་རྒྱ་ནག་ལ་བཤད་ཕོད་ཀྱི་མི་འདུག་བ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྔ་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་ལ་ཞེ་པོ་བརྟེན་བསྡད་ཡོད་ད། འབར་མ་གི་གནས་སྟངས་ནི་ང་ཚང་མ་ཤེས་ཤེས་པ་རེད་བ། ལ་ཨོས་ནི་ཕར་རྒྱ་ནག་ལ་རྦད་ད་དམར་པོ་ནང་བཞིན་བྱས་ནས་སྦྱར་ནས་བསྡད་ཡོད་རེད། ཁོང་ཚོའི་རྒྱལ་ས་གི་དེ་བ་བུ་ལོན་ཁང་བསྡད་ཡོད་རེད། ཀམ་བོ་ཌི་ཡ་འདྲ་བོ་ཕྱིན་པ་ཡིན་ནའི་ཀམ་བོ་ཌི་ཡ་ད་ཕལ་ཆེར་བརྒྱ་ཆ་40ཅིག་རྒྱ་ནག་གི་བུ་ལོན་འོག་ལ་སླེབས་འགྲོ་གི་ཡོད་རེད། ད། Debt diplomacy དེ་ཚུད་འགྲོ་གི་ཡོད་རེད། རེད་བ། ཨ་ནི་ཐའི་ལེན་གྱི་ད་ལྟ་དམངས་གཙོ་ཚད་ལྡན་ཅིག་ཡོང་ཐུབ་མ་ཐུབ་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་འོ་འདུག་ཟིན་ད་ཝེ་ཏི་ནམ་ཏོག་ཙམ་ཞིག་ད་ལྟ་ཡར་རྒྱས་འགྲོ་བསྡད་ཡོད་རེད། རེད་བ། ཡིན་ནའི་དམར་པོའི་གཞུང་རེད། འོ་འདུག་བྱས་ཅིག་གནས་སྟངས་མང་པོ་བྱུང་དུས་ཙམ་པ་རྒྱ་ནག་ལ་ཡ་ཚིག་གཅིག་བཤད་ཕོད་ཀྱི་ཡོད་མ་རེད་ད། རྒྱ་གར་ནང་ལ་ཡོད་པ་ཡིན་ནའི་རྒྱ་གར་གཞུང་གིས་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཐུབ་ཀྱི་མི་འདུག་བ། ད་ད་ལྟ་ངས་ཡིག་ཆ་གཞན་པ་དེ་འདྲ་ལྟ་སྡོད་དུས་ཙམ་པ་ཁོང་ཚོ་ལུང་པ་ལུང་པ་བར་འབྲེལ་བ་བྱེད་པའི་སྐབས་དེ་བཤད་ཀྱི་ཡོད་ས་རེད། ཡིན་ནའི་དེ་ཚོ་ཏོག་ཙམ་ཞིག་མང་ཚོགས་ནང་ལོགས་ལ་ཏོག་ཙམ་ཤུགས་ཆེ་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོ་གཞན་པ་ལ་ལབ་དུས་ད་ལྟ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད་ད། We are political refugees today. But tomorrow you may have millions of environmental refugees. ད་དེང་སང་རྒྱ་ནག་གི་ཁོར་ཡུག་ཉམས་ཞིབ་པ་ཚོས་ཀྱིས་ད་བོད་ལ་སྣེ་གསུམ་པ་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ལབ་དུས་third pole ལབ་པའི་དེ་གས་ག་རེ་ཟེར་ན། Tibet has the largest amount of glaciers and permafrost that feeds all these major rivers in South and Southeast Asia. རང་ད་དེ་བོད་གཅིག་པུ་ཁེ་ཕན་མ་ཡིན་པ་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད། ད་དེ་ཚོའི་གི་གནས་སྟངས་དུ་ཏོག་ཙམ་རྒྱུས་ལོན་པ་ཡིན་ན་ཨ་ནི་ཕྱིའི་མི་ལ་ཕར་འགྲེལ་བཤད་རྒྱབ་དགོས་ན་ཁོར་ཡུག་སྐོར་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་འདྲ་འདུག་རེད་བ། ཆབ་སྲིད་སྐོར་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་འདྲ་འདུག་ཤེས་ཡོན་སྐོར་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་འདྲ་འདུག་ཆོས་དད་སྐོར་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ན་རེད། དེ་རྒྱབ་ཐུབ་ཡག་གི་གནས་སྟངས་ཅིག་འདི་ག་ཅིག་བཤད་ཡ་ལ་ཡ་ཞེ་པོ་ཞེ་པོ་ཅིག་སློབ་སྦྱོང་བྱ་དགོས་ཡ་གལ་མི་འདུག་བ། ཏོག་ཙམ་དོ་སྣང་སྤྲད་པ་ཡིན་ན། འོ་འདུག་གཅིག་རེད། དེ་ནས་ད་ང་རང་ཚོ་དེ་རྡ་རམ་ས་ལ་གི་ལས་ཀ་བྱེད་སྟངས་འགྲོ་སྟངས་དེ་གི་ཐོག་ནས་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་བདེ་སྲུང་དང་ཕྱི་དྲིལ་ཆགས་བསྡད་ཡོད་རེད། ད་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་དྲུང་ཆེ་ཅིག་བཞག་ཡོད། བྱས་ཙང་བཀའ་ཤག་སྐབས་16པ་ཡར་སླེབས་ནས་ཨ་ནི་ང་ཚོའི་ད་ལྟ་བོད་རྒྱའི་གི་དཀའ་རྙོག་སེལ་ཡ་དང་འབྲེལ་བའི་ཐོག་ནས་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ད་ནི་Permanent Strategy Committee ལབ་ནས་དེའི་ནང་ལ་འབྲེལ་ཡོད་ཀྱི་དྲུང་ཆེ་བཞི་ཅིག་བཞག་ཨ་ནི་སློབ་སྟོན་པ་གསུམ་བྱས། ཨ་ནི་ཕོ་བྲང་ནས་ད་ལྟ་འབྲེལ་ཡོད་ལས་བྱེད་གཅིག་བྱས། འོ་འདུག་བྱས་བྱས་ང་ཚོ་ད་འདུག་བྱས་འཛོམས་བསྡད་ཀྱི་ཡོད། ད་འདི་གཙོ་སྐྱོང་བྱས་རེད་ངས་བྱས། སྔས་མ་དེ་ཏོག་ཙམ་མི་མང་དྲགས་པའི་བཟོ་འདྲ་ཆགས་བསྡད་ཤག་འོ་འདུག་བྱས་ད་ལྟ་ང་ཚོ་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་གཞུག་མ་དངོས་སུ་ང་ཚོ་བོད་དང་རྒྱ་ནག་གི་བར་ལ་ཡ་སྐད་ཆ་བཤད་ཡ་གི་གོ་སྐབས་དང་ལས་ཀ་ཏོག་ཙམ་མང་ཕྱིན་པ་ཡིན་ན་ཡང་འདི་ང་ཚོ་རྒྱ་ཆེར་བཏང་གི་རེད། གོ་སྐབས་དང་དུས་ལ་ཡ་ལས་ཀའི་ངོ་བོ་དང་འབོར་ལ་བལྟས་བྱས་ང་ཚོ་བཟོ་དགོས་ཡ་དེ་འདུག་བྱས་བཟོ་གི་རེད། ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཕར་སྙོབ་དགོས་ཀྱི་ཡོད་རེད། ཕར་སྙོབ་ཡ་ལ་ང་ཚོ་ལས་ཁུངས་12མ་གཏོགས་ཡོད་མ་རེད། འཛམ་བུ་གླིང་གོ་ལ་ཆེན་པོ་འདི་གང་ཚང་ཅིག་ཇ་པན་དོན་གཅོད་ལ་ཡ་ཤར་ཨེ་ཤི་ཡ་འགན་འཁྱེར་དགོས་ཀྱི་ཡོད་རེད། ལྷོ་ཤར་ཨེ་ཤི་ཡ་གི་ལུང་པ་ཁ་ཤས་ཤིག་འགན་འཁྱེར་དགོས་ཀྱི་ཡོད་རེད། ཐའེ་ཝན་དོན་གཅོད་འདི་ང་ཚོ་ཐའེ་ཝན་རང་གི་ཆེད་དུ་བཙུགས་པ་རེད། ད་ཀེན་བེ་ར་ལས་ཁུངས་ཅིག་ཡོད་རེད། ཀེན་བེ་ར་ལས་ཁུངས་དེ་གིས་ནིའུ་ཛི་ལན་དང་ཀེན་བེ་ར་དེ་ག་ཚོད་ཨོ་སི་ཀྲེ་ལི་ཡ་དང་ཡང་ལྷོ་ཤར་ཨེ་ཤི་ཡ་ལུང་པ་ཁ་ཅིག་འགན་འཁྱེར་དགོས་པ་རེད། ད་ལྡི་ལི་དོན་གཅོད་དེ་གིས་ང་ཚོ་སྙོབ་ཐུབ་ཀྱི་ཡོད་ན་ས་ཐའི་ལེན་ནས་བྱས་མི་ཌལ་ཨིསྟ་བར་དུ་འགན་འཁྱེར་དགོས་པ་རེད་ད། ཡིན་ནའི་རྒྱ་གར་གྱི་ཕྱི་ལོགས་ལ་ང་ཚོ་ཞེ་དྲག་སྙོབ་ཐུབ་ཀྱི་མི་འདུག་བ། དེ་རེད། ད་ བལ་ཡུལ་གྱི་དེ་ང་ཚོ་བལ་ཡུལ་རང་གི་ཆེད་དུ་རེད། དེ་ནས་ད་ལྟའི་རིང་ལ་མོ་སི་ཀོ་ལ་གཅིག་ཡོད་རེད། འདི་ཨུ་རུ་སུ་དང་དབུས་ཨེ་ཤི་ཡ་འདུག་སེན་ཊྲལ་ཨེ་ཤི་ཡ་འདུག་རྡོག་རྒྱག་ཡའི་ཆེད་དུ་རེད། དེ་ནས་ལས་ཁུངས་གཅིག་པི་རི་ཊོ་རི་ཡ་ལ་ཡོད་རེད། སའུ་ཐ་ཨ་ཧྥི་རི་ཀ་ལ། ད་ལྟ་བི་ཟ་རག་ཡ་ལ་དཀའ་ངལ་འཕྲད་དེ་མི་ཕར་བཏང་ཡ་ལ། ལྷོ་ཨ་ཧྥི་རི་ཀ་ད་ལྟ་ལས་བྱེད་གཅིག་གཉིས་མ་གཏོགས་ཡོད་མ་རེད། ད་འདི་ཨ་ཧྥི་རི་ཀ་སྒང་ཚང་སྙོབ་དགོས་ཀྱི་ཡོད་རེད། ད་ང་ཚོ་ལྷོ་ཨ་ཧྥི་རི་ཀ་སྒང་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ད་ལྟ། ད་ཡོ་རོབ་ནང་ལོགས་ལས་ཁུངས་གསུམ་རེད། ཇི་ནི་ཝ་ལས་ཁུངས་གཅིག་བྷ་ར་སེལ་སི་ལས་ཁུངས་གཅིག་ལོན་ཌོན་ལས་ཁུངས་གཅིག་པེ་རིས་ལ་ང་ཚོའི་བྷ་ར་སེལ་སི་གི་ཡན་ལག་ཆུང་ཆུང་ཅིག་ཡོད་རེད། ལས་བྱེད་གཉིས་ཆེ་བ་ཅིག་འོ་ཅིག་ད་འདི་གས་འདི་ཚང་མ་ལོ་ཡང་ཡོ་རོབ་སྒང་ཚང་དེ་ལས་ལྷག་ཙམ་རྒྱལ་ཁབ་མང་པོ་ཅིག་བགོ་བཤའ་བརྒྱབ་བཞག་ཡོད་རེད། འདི་གས་འདི་སྙོབ་དགོས་ཀྱི་ཡོད་རེད། བྱང་ཨ་མི་རི་ཀ་ལ་DC་ལས་ཁུངས་ཅིག་ཡོད་རེད། ལྷོ་ཨ་མི་རི་ཀ་ལ་ཡང་སའོ་པའོ་ལོ་ལས་ཁུངས་ཅིག་ཡོད་རེད། ད་འདིའི་ལས་ཁུངས་12་འདི་ང་ཚོ་འཛམ་བུ་གླིང་སྒང་ཚང་སྙོབ་དགོས་ཀྱི་ཡོད་རེད་བ། ང་ཚོ་མིའི་ནུས་པ་ནི་ཉུང་ཉུང་རེད། དཔལ་འབྱོར་ནི་སྐྱོ་བོ་རེད། དེ་ཡིན་དུས་ཙམ་པ་ལས་ཁུངས་རེ་རེ་རེ་ལ་མི་གསུམ་ལྷག་ང་ཚོ་བཞག་ཐུབ་ཀྱི་མི་འདུག་བ། ད་ཆབ་སྲིད་མི་སྣ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། བརྒྱུད་ལམ་ཁག་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། བློ་འདོན་ལྟེ་གནས་ཁང་ཚོ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། མང་པོ་ཅིག་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་རྐྱང་གི་བའི་འཛམ་བུ་གླིང་འདིའི་ནང་ལ་ཡང་ཕྱག་གཉིས་ཐལ་མོ་སྦྱར་བྱས་སྐོར་ར་བསྐྱོན་བྱས་གསོན་པོ་གནས་ཐུབ་པ་རེད། ད་ང་ཚོ་ཅ་ལེན་ཇི་གདིང་མ་འདི་གདོང་ལེན་བྱེད་དགོས་ཡ་གདིང་མ་འདི་ག་རེ་ཟེར་ན། ད་མ་འོངས་པ་ང་ཚོ་བོད་མི་འབུམ་གཅིག་དང་ཁྲི་གསུམ་ཡོད་པ་འདི་གས་འདི་གས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་སྐྱོན་གྱི་ཡོད་པ་ནང་བཞིན་བྱས་ནས་ང་ཚོས་ཡ་རྗེས་སུ་སྙེག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་སྐད་ཆ་འདི་གང་སླེབས་ཀྱི་ཡོད་རེད། དེ་ང་སྲིད་སྐྱོང་གཅིག་པོ་གཅིག་གིས་འཇོན་ཡ་མ་རེད། ང་ཚོ་བཀའ་ཤག་གཅིག་པོ་གཅིག་གིས་མ་རེད། འཛིན་སྐྱོང་གཅིག་པོ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་གཅིག་པོ་རག་ལས་ཀྱི་ཡོད་མ་རེད། ང་རང་ཚོ་ཚང་མ་ལོག་ནུས་པ་སྤུངས་དགོས་ཀྱི་ཡོད་རེད། ད་ནུས་པ་སྤུངས་པ་ལ་ཁྱེད་རང་ཚོ་མི་རེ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 ་བོད་པའི་སྐུ་ཚབ་བྱས་ནས་བཤད་ཐུབ་མཁན་ཅིག་ཆགས་དགོས་རེད། ད་དེ་བཤད་པ་ལ་གནས་ཚུལ་ཤེས་དགོས་ཀྱི་རེད། འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ད་ད་ལྟ་ང་ཚོའི་རེ་བ་འདྲ་པོ་དེ་ཁ་སང་ཁྱེད་རང་ཚོ་གཞོན་སྐྱེས་ཚོ་འགན་ཅིག་འཁྱེར་རོགས་བྱེད་ན་བསམ་ནས་ང་ཚོའི་Voluntary Tibet Advocacy Group ཟེར་ཡ་དེ་ཟླ་ཉིན་ཕྱི་ཟླ་11་ནས་ང་ཚོ་སུའུ་ཙི་ལན་ལ་ཡ་ད་གཙོ་བོ་ཕྱི་རྒྱལ་ནང་ཡོད་མཁན་ཚོ་ཁ་སང་དེ་ལ་དཀའ་ངལ་གདོང་ལེན་ཡིན་པ་དེ་ཡང་ང་ཚོ་ཕྱི་རྒྱལ་ལ་ཕར་གོ་སྐབས་ལ་ངོས་འཛིན་བྱས་བྱས་opportunities དེ་ངོས་འཛིན་བྱས་ནས། ཨ་ནི་བོད་པ་ད་ལྟ་ཡོད་བསྡད་པ་འདི་རྒྱལ་ཁབ་25་ལྷག་ནང་ལོགས་ལ་བོད་པ་ཡོད་རེད། ཨ་ནི་འདི་གའི་བོད་པ་འདི་གའི་འདི་གི་བོད་ནང་ལོགས་གནས་སྟངས་ཚོ་རྟོག་ཞིབ་ཅིག་བྱས་བྱས་ཨ་ནི་ང་ཚོ་ཞུ་གཏུག་བྱེད་ཡ་ནང་ལོགས་ལ་མཉམ་ཞུགས་བྱས་པ་ཡིན་ན། སོ་སོ་སོ་གནས་ཚུལ་ཤེས་པ་ཙམ་དུ་མ་ཡིན་པའི་གི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་ཡ། བོད་དོན་ལ་རྒྱབ་སྐྱོར་འཚོལ་ཐུབ་ཡ་གི་གནས་སྟངས་ཅིག་འགྱུར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་གི་སྟོབས་དེ་ལྷག་གི་ཡོད་རེད། དེ་མ་གཏོགས་ཅིག་གིས་ང་ཚོ་གཞིས་ཆགས་ནས་གཞོན་སྐྱེས་ཚང་མ་ལོག་ཕར་ཕྱི་ལོགས་ཕྱིན། གཞོན་སྐྱེས་དེ་གའི་ཚང་མ་ལོག་སོ་སོ་སོའི་གི་གྲོད་ཁོག་རྒྱག་ཡ་གཅིག་པུ་གཅིག་གང་ལས་ཀ་བྱེད་དེ་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་དེ་ནི་ང་ཚོ་གཞན་པ་ཞེ་དྲག་ཞེ་དྲག་སླེབས་ས་ལམ་ཁ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རེ་བསྐྱོན་པ་ནང་བཞིན་བྱས་ནས་ང་ཚོ་སྒྲུབ་ཐུབ་ཡ་ཟེར་དེ་ཁག་པོ་རེད། རེད་བ། དེ་ཡིན་དུས་དེ་ཚོའི་གི་གནས་སྟངས་འདྲ་བོ་ཞིག་ད་ང་ད་ཆབ་སྲིད་སྒང་ལ་ཡང་ང་ཚོའི་ད་ལྟ་བསམ་བློ་བཏང་སྟངས་ག་འདྲ་འདྲ་བོ་ཞིག་རེད། བཀའ་ཤག་གི་ངོས་ནས་རེད་བ། ད་འདིའི་ནང་ནས་གནད་འགག་ཆེ་ཡ་དེ་ང་ཚོ་འགྲེལ་བཤད་རྒྱབ་སྟངས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་འབེབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་སྲིད་བྱུས་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་ཡང་རེད། མི་མང་མང་ཆེ་བ་ཅིག་རྒྱབ་སྐྱོར་ཡོད་བསྡད་པའི་སྲིད་བྱུས་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྲིད་བྱུས་དེ་རང་ཡིན་པ་གང་ཞིག་ལ་ད་དེ་སྒྲུབ་སྟངས་དེ་ག་འདྲ་སེ་སྒྲུབ་དགོས་རེད། རེད་བ། ཊེག་ཊིག་འདྲ་བོ་དེ་ག་རེ་བེད་སྤྱོད་གཏང་དགོས་ཀྱི་རེད་ཟེར་དུས་ཙམ་པ། ད་ད་ལྟ་བཀའ་ཤག་སྐབས་16་པའི་གི་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་གལ་ཆེན་པོ་ཞིག་བརྩིས་ནས། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འདི་བཤད་བསྡད་ཀྱི་ཡོད། བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་བཤད་བསྡད་ཀྱི་ཡོད། ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ང་ཚོ་ཐེངས་དང་པོ་ད་ལོ་ལོ་གི་ཕྱི་ཟླ་6་པའི་ཚེས་23་ཉིན་མོ་དེ་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་མཁས་པའི་ཉན་ཞིབ་ཅིག་ང་ཚོ་ཨ་མི་རི་ཀའི་གྲོས་ཚོགས་འོག་མ་ནང་བྱེད་ཐུབ་པ་རེད། Expert testimony ཅིག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ཕར་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ། ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་དཔེར་ན་ང་ཕྱི་ལོགས་འགྲོ་དུས་ཙམ་པ་ཕྱི་སྲིད་ལས་ཁུངས་དང་ད་གནད་ཡོད་མི་སྣ་ཚོ་ཐུག་གི་ཡོད་རེད། ཐུག་པའི་སྐབས་དེ་ང་ཚོ་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་ཟེར་ན། རྒྱལ་ཁབ་མང་ཆེ་བ་ཅིག་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡ་འདི་སྲིད་བྱུས་དེ་ཟིན་བསྡད་ཀྱི་ཡོད་རེད། ད་ད་ལྟ་Tibet is part of PRC ལབ་ཡ་དེ་ཁོང་ཚོས་ལབ་བསྡད་ཀྱི་ཡོད་རེད་བ། ད་ང་ཚོས་ག་རེ་ལབ་ཀྱི་ཡོད་རེད། ཁྱེད་རང་ཚོས་ཀྱི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་པ་ཡིན་ན། ཁྱེད་རང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད་ཟེར་ལབ་ཀྱི་ཡོད། This is in contravention of international law, because the only one agreement that we had with Communist China is the 17-point agreement, and that too was forced upon us after invasion of Chamdo in October 1950. Right. So under international law, any law or agreement is not valid if it is forced upon the other side. དེ་བྱས་ཙང་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད། བྱས་ཙང་རྒྱལ་སྤྱིའི་ཁྲིམས་ལ་བརྩི་དགོས་ཀྱི་ཡོད་ན། བོད་གཅིག་པུ་འདི་ཐ་དད་ག་འདྲས་བཞག་ཤེས་ཀྱི་རེད། ད་རྒྱུ་མཚན་འདུག་མི་འདུག་ཁྱེད་རང་ལྟ་དགོས་རེད་ད། ད་ལྟ་ང་ཚོ་འདི་བཤད་ག་འགྲོ་དུས་ཙམ་པ་ཚུར་རྩོད་པ་རྒྱག་ཐུབ་མཁན་ཁག་པོ་ཞེ་དྲག་འདུག་གཅིག་དེ་རེད། གཉིས་ནས། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་སྡོད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་ཀྱི་བར་ལ་ཡ་ཞི་མོལ་ལ་ཡ་རྒྱབ་སྐྱོར་ཡོད་ཟེར་ནས་ལབ་བསྡད་ཀྱི་འདུག་དེ་གཉིས་གཉིས་འདི་འགལ་ཟླ་ཆགས་ཀྱི་འདུག་ཟེར་ནས་ལབ་ཀྱི་ཡོད་ད། དེ་གཉིས་ཁ་ཕྱོགས་གཅིག་ལ་འགྲོ་གི་མི་འདུག་ག་རེ་བྱས་ནས་རེད་ལབ་ན། བོད་ནང་ལོགས་ལ་རྒྱ་ནག་གིས་ར་བ་ནང་བཞིན་ཞིག་བསྡམས་བཞག་ཡོད་རེད་ད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཚང་མ་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ན། ཨ་ནི་རྒྱ་ནག་ང་ཚོ་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ལྷག་སོང་མེད་ད། ངས་ཁོང་ཚོར་ལབ་གི་ཡོད། ཁྱེད་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ག་ཚོད་རེད་ལབ་ནའི་འདྲ། མ་ལབ་ནའི་འདྲ། ཁྱེད་རང་ཚོ་ལབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་ང་ཚོ་ལ་དབང་བསྒྱུར་བྱས་ཏེ་ཁྲིམས་མཐུན་ཆགས་ཐུབ་ཀྱི་མ་རེད་ད་ཟེར་ལབ་གི་ཡོད། You cannot legitimize China's occupation of Tibet. སྔས་མ་ནས་ང་ཚོ་ལོ་བརྒྱ་ཕྲག་མང་པོ་ང་ཚོ་བོད་ཀྱི་མཐོ་སྒང་དེ་ག་ང་ཚོ་བོད་པ་གཅིག་པོ་བསྡད་པ་རེད་ད། In isolation, we lived on that plateau for so many centuries, right? དེ་དུས་ང་ཚོ་བོད་པས་ཀྱི་ཧ་མ་གོ་བ་དབྱིན་ཇིའི་གཞུང་དང་ཨུ་རུ་སུ་གཞུང་དང་འདི་གའི་ཚང་མ་ང་ཚོའི་སྐོར་ལ་ཐག་གཅོད་ཀྱི་བསྡད་དོ། ད་དེང་སང་ངས་ལབ་ཀྱི་ཡོད། ང་ཚོ་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ཁྱོད་ཚོ་international community ང་ཚོའི་སྐོར་ལ་ཐག་གཅོད་ཡོང་གི་འདུག་བ། གཞི་རྩ་ག་རེ་ལ་བཞག་ནས་ཐག་གཅོད་ཀྱི་ཡོད། ལུང་པ་རེ་རེ་རེ་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་རྒྱུས་ཀློག་ཡོད་རེད་པས། བྱས་ན་ད་ལྟ་ང་ཚོ་ཕར་ཚུར་འགྲོ་བའི་སྐབས་དེ་ད་འདས་པའི་ལོ་གཉིས་ནང་ལ་དེབ་གཉིས་ཤིག་ཐོན་ཡོད་རེད། གཅིག་Michael van Walt van Praag གི་དེབ་གཅིག Tibet Brief 2020ལ་དེ་ཁྱེད་ཚོ་ངེས་པར་དུ་ཀློག་དགོས་རེད། དེ་ཚོ་ཕྲན་བུ་དེ་གཞི་རིམ་གྱི་གནས་ཚུལ་རེད། ཁོ་རང་ཚོ་མང་ཆེ་བ་ཅིག་ང་ཚོ་བོད་པའི་གི་ལོ་རྒྱུས་ད་ལྟ་པར་འགྲེམས་ཟིན་པ་དེ་ཚོ་ནང་ལོགས་ལ་མཐུན་པོ་ཡོད་རེད། ཁོ་རང་གི་ཐབས་ཇུས་དེ་ག་རེ་བསྒྲིགས་པ་རེད་ཟེར་ན། སྟབས་མ་ལེགས་པ་ཅིག་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གི་ལོ་རྒྱུས་དང་ཨེ་ཤེ་ཡ་གི་ལོ་རྒྱུས་ལྟ་དགོས་ཀྱི་འདུག་མང་ཆེ་བ་ཅིག་རྒྱ་ནག་གི་ཡིག་ཆ་གཅིག་པོ་ལ་ཁུངས་འཁྱོལ་གྱི་འདུག་ཨ། དེ་ཕྱིས་སུ་རྒྱ་ནག་Nationalist Movement དང་Communist དེ་ཚོ་ག་རེ་ལབ་ཀྱི་ཡོད་དེ་ཚོ་ལ་གཞི་བཅོལ་མ་གཏོགས་ཅིག་གིས་དངོས་གནས་ཀྱི་historical record དེ་ཚོ་ལ་ལྟ་གི་མི་འདུག་ཨ། དེ་རེད། བྱས་ཙང་མའི་ཁལ་གྱིས་བྱས་དེ་ཁོང་སྔས་མ་ནས་བོད་སྒང་ལ་དོ་སྣང་ཆེན་པོ་རེད། མཁས་པ་རེད། ད་ད་ལྟ་ཕྱིས་སུ་བྱས་དེ་ཁོས་ལོ་8རིང་ལ་དཀའ་ལས་བརྒྱབ་པ་རེད། ལོ་8རིང་ལ་Inner Asia གི་མཁས་པ་མང་པོ་ཞེ་པོ་ཅིག་མཉམ་དུ་གོ་བསྡུར་བྱས་ནས་ཁོས་དེབ་དེ་བཏོན་པ་རེད། འདིའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དང་སོག་པོའི་གི་འབྲེལ་བ་1250ནང་ལོགས་ནས་བརྩི་གི་ཡིན་ནའི་འདྲ་འདུག་དེ་ནས་ཕྱིན་ནས་1368བར་དུ། ད་ལྟ་རྒྱ་མི་གིས་ད་ལྟ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་དུ་བསྡུས་ཚར་བའི་རྗེས་ལ་ཨ་ནི་གཞི་ནས་རྒྱ་ནག་ནང་ལོགས་ལ་Yuan Dynasty ལབ་ཆགས་པ་རེད་བ། ཡིན་ནའི་Yuan Dynasty དེ་སུ་རེད་ལབ་ན་སོག་པོ་རེད་མ་གཏོགས་ཅིག་གིས་གཞན་པ་སུ་ཅིག་མ་རེད་བ། བྱས་ཙང་སོག་པོ་དེ་ག་དེ་Yuan གྱི་སྔོན་ལ་ཡོད་རེད། Yuan གྱི་རྗེས་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་ལོ་རྒྱུས་ལྟ་དུས་ཙམ་པ་Yuan ཟེར་དུས་ཙམ་པ་སོག་པོས་ཀྱི་རྒྱ་ནག་དབང་བསྒྱུར་བྱས་པའི་དུས་ཡུན་དེ་གཅིག་པུར་བརྩི་གི་འདུག་བ། ད་1368ནས་བྱས་ནས་ཨ་ནི་རྒྱ་མི་ཁོ་རང་ཚོ་གི་གཞུང་ཟིན་པ་རེད། མིང་ཟེར་ཡ་དེ་གི་ཟིན་པ་རེད་བ། 1644བར་དུ། འདིའི་དུས་ཡུན་འདི་རིང་ག་ལ་ང་ཚོ་བོད་དང་རྒྱ་ནག་གི་བར་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། ཆབ་སྲིད་ཀྱི་འབྲེལ་བ་ཞེ་དྲག་ཡོད་མ་རེད། ད་བླ་མ་འདི་འདྲ་འདི་འདྲ་ཞུ་ཡ་དང་གོ་གནས་ཕུལ་ཡ་དང་དེ་འདྲ་ཡོད་རེད་མ་གཏོགས་ཅིག་ད་1644ལ་ཨ་ནི་མིང་འདི་ག་འདི་མན་ཇུས་དབང་བསྒྱུར་བྱས་པ་རེད་བ། དབང་བསྒྱུར་བྱས་ནས་ད་Qing Dynasty ལབ་ཆགས་པ་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་ཡང་མན་ཇུ་མ་སླེབས་ཀྱི་སྔོན་ནས་བོད་ནང་ལོགས་ལ་1642ལོ་ལ་མན་ཇུ་མ་སླེབས་ཀྱི་ལོ་གཉིས་སྔོན་ལ་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱིས་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་གྲུབ་པ་རེད། དེ་ཚོ་ཚང་མ་ལ་གནད་འགག་ཡོད་རེད། དུས་ཚོད་ཀྱི་ཁྱད་པར་དེ་ཚོ་ཚང་མ་ལོགས་ལ་ལོ་རྒྱུས་ཀྱི་སྒྲུང་བཤད་དུས་ཚང་མ་ལ། ད་1644ནས་ཕྱིན་1911བར་དུ་ད་Qing Dynasty གིས་ཟིན་པ་རེད་བ། དེ་ནས་ད་རྒྱ་མི་འཐོར་བྱས་Nationalist Movement དང་Sun Yat-sen ཟེར་ཡ་དང་དེ་ཚོ་ཕྲན་ཁ་བྱས་ཨ་ནི་Maoist དང་Nationalist བར་Civil War བྱས་ད་49ལ་ཨ་ནི་དམར་ཤོག་ཡར་སླེབས་བྱས་འདུག་ཕྱིན་ཆགས་པ་རེད་མ་གཏོགས་ཅིག་གིས་ཨ་ནི་དེའི་གི་དུས་ཡུན་དེ་ཆ་ཚང་རིང་ག་ལ་བོད་དེ་རང་བཙན་རེད་མ་གཏོགས་ཅིག་གིས་སུ་ཞིག་གི་འོག་ལ་མངའ་འོག་བསྡད་མེད་པ། རྒྱ་མིས་ང་ཚོ་ཟིན་མེད་དེ་1910ནས་12བར་ཟིན་པ་རེད། ཀྲའོ་ཨར་ཧྥང་ཚོ་རྒྱལ་བ་རིན་པོ་ཆེ་པེ་ཅིང་ནས་ཡར་ཆིབས་བསྒྱུར་གནང་། རྒྱལ་བ་སྐུ་ཕྲེང་13པ་རེད་ད། པེ་ཅིང་ནས་ཡར་ ཡ་1909་གི་ཝིན་ཊར་ལ་ཡ་ཆིབས་བསྒྱུར་གནང་ནས། 1908་ཀྱི་ཝིན་ཊར་ལ་ཆིབས་བསྒྱུར་གནང་ནས་ཕེབས་ལམ་ལོ་གཅིག་བརྒལ་བ་རེད། གསུང་ཆོས་གནང་གིན་གནང་གིན་མཇལ་ཁ་གནང་གིན་གནང་གིན་བྱས་ཡར་ཕེབས་ཡོང་དུས་རྒྱལ་བ་སྐུ་ཕྲེང་13་པ་ལྷ་སར་འབྱོར་བའི་གི་ཟླ་བ་གསུམ་གྱི་རྗེས་ལ་ཡ་རྒྱ་མི་དམག་མི་སླེབས་ཡོང་རེད། ཁམས་ཁུལ་ནས་ཀྲའོ་ཨར་ཧྥང་དེ་ཚོ་སླེབས་བྱས་ཁམས་པ་མང་པོ་བསད་པ་རེད་བ། དེའི་ལོ་གཉིས་ཀྱི་རྗེས་ལ་རྒྱ་མི་མི་གཅིག་མཐོང་ཡ་མེད་པར་བོད་ནས་ཕུད་པ་རེད་ཚང་མ། དེ་ཁམས་ཁུལ་ནས་ཕར་བཏང་པ་ཡིན་ན་ཡང་ཚུར་དམག་མི་ཁྲིད་ནས་ཡོང་གི་རེད་བསམ་བྱས་རྒྱ་གར་ནས་མར་བཏང་བྱས། དེང་སང་ཀ་ལི་ཀ་ཏ་ལ་ལྷག་བསྡད་མཁན་རྒྱ་གར་རྒྱ་མི་དེ་འདྲ་མང་པོ་ཅིག་སྔོན་མ་བོད་ནས་མར་ཕུད་རྒྱུ་གྲངས་ཀ་གི་ནང་མི་རེད། དེ་གྲངས་ཀ་དེ། སྔོན་མ་དང་པོ་ཀ་ལིམ་པོང་རྡོ་རྗེ་གླིང་གི་སྡེ་བ་མང་ང་དེ་རེད། ད་རྗེས་རྗེས་ལ་མར་ཀ་ལི་ཀ་ཏ་མར་སླེབས་བྱས་འདུག་བྱས་ནས། ད་དེང་སང་ཕ་ནས་ཕར་མི་ཚང་ཡོད་སྡེ་བ་ཅིག་མང་པོ་ཅིག་ནས་མི་ཚོང་པ་དེ་འདྲས་ཀྱིས་མཚོ་བརྒྱུད་ནས་སླེབས་པ་དེ་འདྲས་ཡོད་རྒྱུ་དེ་ནས་ས་ཐོག་སླེབས་པ་དེ་ག་ཚང་མ་བོད་ནས་མར་ཕུད་ཡོད་དེ་ག་དེ་རེད། དེ་ཚོ་གི་ལོ་རྒྱུས་གནས་བབ་འདི་ཚོ་མའི་ཁལ་གྱི་འདི་ནང་ལ་གང་ལྟར་བོད་དང་སོག་པོའི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མིང་གི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཆིང་གི་བར་འབྲེལ་བ་ཡིན་ནའི་འདྲ་འདུག་ཨ་ནི་དེང་སང་གི་འཛམ་བུ་གླིང་གི་ཁྲིམས་ཀྱི་གཞི་བཟུང་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་འདི་མའི་ཁལ་ཝན་ཝལ་གྱིས་ཁུངས་སྐྱེལ་གྱི་ཡོད། འདིའི་དེབ་འདི་ལ་ད་ལྟ་བར་དུ་རྒྱ་ནག་གཞུང་གིས་ལན་རྒྱག་ཐུབ་ཡོད་མ་རེད། ལོ་གཉིས་ལྷག་ཙམ་ཕྱིན་ཚར་རེད། ད་དེབ་གཞན་པ་ཅིག་རྒྱ་མི་རིགས་ཅིག་ཡོད་རེད། པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཅིག་ཁོ་རང་སྔོན་མ་City University of Hong Kong དེ་བ་ལ་Economics Professor དེ་འདྲ་བྱས། ཨ་ནི་དེ་ནས་ཕར་Visiting Professor དེ་འདྲ་བྱས། ད་དེང་སང་རི་ཊ་ཡར་བྱས་ནས་ཁོ་རང་ཕར་San Diego ལ་བསྡད་ཡོད་རེད། ཁོ་རང་རྒྱ་མི་རང་རེད། ཁོ་ལོ་ཆུང་ཆུང་ནས་བྱས་ནས་རྒྱ་ནག་གི་བོད་དེ་ཆ་ཤས་རེད། རྒྱ་ནག་གི་འདི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་དུས་ཙམ་པ་ཁོ་ཆུང་ཆུང་ནས་སེམས་ནང་མི་བདེ་ཡ་ཞེ་པོ་ཅིག་བྱུང་བྱས། དེ་དངོས་གནས་ཡིན་ནམ་མིན་ནམ་ཟེར་ཡ་དེ་ཁོ་དགེ་རྒན་གྱི་ལས་ཀ་དེ་མཚམས་བཞག་པ་དང་ཁོས་ཞིབ་འཇུག་བྱས་འགོ་བཙུགས་རེད། ཁོའི་ཞིབ་འཇུག་བྱེད་སྟངས་དེ་མའི་ཁལ་དང་རྦད་མ་འདྲ་ཞིག་ཡོད་རེད། མའི་ཁལ་གྱིས་ལུང་པ་མང་པོ་ཅིག་གི་མཁས་པ་མཉམ་དུ་བྱས་ཡོད་རེད་བ། ལའོ་གིས་བྱས་དེ་རྒྱ་ནག་གི་གཞུང་འབྲེལ་གྱི་historical record གཅིག་པོ་བལྟས་པ་ཁོས་གིས། འདིའི་གི་ཁོས་ག་རེ་ཁུངས་སྐྱེལ་གྱི་ཡོད་རེད་ཟེར་ན། ཡུའན་ཡིན་ནའི་རེད། མིང་ཡིན་ནའི་རེད། ཆིང་ཡིན་ནའི་རེད། Nationalist Movement ཡིན་ནའི། བོད་འདི་ད་Nationalist ནི་ད་ཁོང་ཚོ་སྒྲུང་འདི་རྫུན་མ་བཤད་དེ་འགོ་ཚུགས་པ་རེད་བ། སུན་ཡ་ཚན་དུས་ཚོད་ནས་དེ་མ་ཚད་དེའི་སྔོན་ལ་རྒྱ་ནག་གི་གོང་མ་ཁོ་རང་ཚོས་ཀྱི་གཏན་འབེབས་བྱས་བཞག་པའི་ཡིག་ཆ་ལབ་ཀྱི་ཡོད་ད། Historical Records of Imperial China. They have never considered Tibet as part of China. ད་ཡིན་ན་ཡང་ཁམས་ཨ་མདོ་གནས་སྟངས་བཤད་དུས་ཙམ་པ་ཡང་ཁོ་ཚོ་ཉམས་ཞིབ་པ་བྱེད་མཁན་ཚོ་དེ་ཡང་འདམ་ཉོག་ནང་བཞིན་རེད་ལབ་ཀྱི་རེད། མོ་ཁི་རེད་ལབ་ཀྱི་རེད། ག་ཚོད་ཡང་ང་རང་ཚོ་ལོ་རྒྱུས་ཀྱི་གནས་བབ་ཚོ་དེང་སང་ངས་ལོ་རྒྱུས་བལྟས་བཤད་དུས་ཙམ་པ་མི་འགའ་ཤས་སྲིད་སྐྱོང་དེང་སང་ལོ་རྒྱུས་ཉམས་ཞིབ་པ་ཆགས་ཤག་ཡིན། ཁོ་ལོ་རྒྱུས་རྐྱང་རྐྱང་བཤད་འདུག་དེ་གནད་འགག་གི་ཐོག་ནས་བཤད་ཀྱི་ཡོད་རེད་མ། ང་ལོ་རྒྱུས་བཤད་ཡ་དགའ་དྲགས་ནས་བཤད་ཀྱི་ཡོད་མ་རེད་བ། ང་ཚོ་ང་རང་ཚོ་གི་ལོ་རྒྱུས་མ་བལྟ་བ་ཡིན་ན་གཞན་པ་སུས་བལྟ་གི་རེད་ད། ཕྱིའི་མིས་ང་ཚོའི་ལོ་རྒྱུས་གློ་བུར་བས། ཡང་མིན་ན་བོད་སྒང་ལ་ཉམས་ཞིབ་འདྲ་བྱེད་ཀྱི་ཡོད། ཡང་མིན་ན་བོད་ཀྱི་ལོ་རྒྱུས་ལྟ་གི་རེད། འདི་འདྲས་ཅིག་ཡོད་ན་མ་གཏོགས་ཅིག་གིས་བོད་ཀྱི་ལོ་རྒྱུས་ལྟ་གི་མ་རེད་བ། ང་ཚོ་བོད་པ་ཚོ་གིས་མ་བལྟས་པ་ཡིན་ན། གཞུག་མ་བོད་ཀྱི་ལོ་རྒྱུས་རང་བཞིན་གྱིས་བརླག་འགྲོ་བ། ད་ང་ཚོ་འཐབ་རྩོད་ངོ་བོ་གིས་རང་བཞིན་གྱིས་བརླག་འགྲོ་བ། དེ་ཡིན་ཙང་ང་ཚོ་ལོ་རྒྱུས་སྐད་ཆ་བཤད་དུས་ཙམ་པ་རྒྱ་ནག་གཅིག་པོ་ལ་གོ་བརྡ་སྤྲད་ཡ་སྐད་ཆ་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་ཡ་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་དེ་སྤྲོད་དགོས་ཀྱི་ཡོད་རེད། གཞོན་སྐྱེས་ཚོ་གི་ལོ་རྒྱུས་ལྟ་དགོས་ཀྱི་འདུག་ཟེར་ནས། ད་དེང་སང་སྐད་ཆ་བཤད་ག་འགྲོ་ཙམ་པ་ང་ངོ་ཚ་གི་འདུག་ད་ཁྱེད་རང་ཚོ་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་སུ་ཡོད་ལག་པ་ཞིག་བརྐྱངས་དང་ལབ་ན། ཨ་ནི་ལག་པ་བརྐྱང་མཁན་གཅིག་གཉིས་མ་གཏོགས་མེད་དུས་ཙམ་པ་ད་དེ་འདྲ་འདྲ་བོ་ཅིག་རེད་པས་ཟེར་ཡ་བཟོ་འདྲ་ཆགས་འགྲོ་གི་འདུག་སོ་སོ་བོད་པ་ཡིན་བསམ་གྱི་ཡོད་ན་སོ་སོ་སོའི་གི་ལོ་རྒྱུས་ཀྱི་གནས་བབ་དེ་སོ་སོས་ཤེས་དགོས་ཀྱི་རེད། མ་འོངས་པ་སྡིངས་ཆ་ག་འདྲ་ཅིག་སླེབས་པ་ཡིན་ནའི་རྒྱ་མི་རིགས་ཀྱི་མཁས་པ་ཅིག་སླེབས་པ་ཡིན་ནའི་ང་ཚོ་རྩོད་པ་རྒྱག་ཐུབ་ཡ་ཡོད་པ་ཅིག་ཆགས་དགོས་རེད། དེ་ཚང་མ་ལོ་ལག་ཆ་རེད་བ་ད། གྲི་དང་མེ་མདའ་བཟུང་དགོས་ཡ་ཡོད་མ་རེད། འདི་དགོས་ཀྱི་ཡོད་རེད། ཀླད་པའི་ནང་ལོགས་ལ། དེ་བྱས་ནས་ད་ང་ཚོས་འགྲེལ་བཤད་དེ་འདུག་བྱས་ནས་བརྒྱབ། ད་མཐའ་མ་དེ་ངས་ཁོང་ཚོ་ལ་གཅིག་ལབ་ཀྱི་ཡོད། ཁྱེད་རང་ཚོ་གིས་འཛམ་བུ་གླིང་སྐོར་ར་རྒྱག་གི་ཡོད་རེད། ངས་འཛམ་བུ་གླིང་སྐོར་ར་རྒྱག་གི་ཡོད་རེད། ང་ཚོ་འཛམ་བུ་གླིང་ནང་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཚང་མ་ལོ་ཤེས་ཀྱི་ཡོད་རེད་པ། ཡིན་ནའི། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་ཅིག་དབང་བསྒྱུར་བྱས་ནས། འཛམ་བུ་གླིང་གི་ལུང་པ་གཞན་པ་ཚང་མ་ལོ་ལ་ཡ་འདི་ང་ཚོའི་རེད་ད་ལབ་དགོས་ཀྱི་ཡོད་ཟེར་ནས་ལབ་བསྡད་མཁན་འདི་རྒྱ་ནག་གཅིག་པོ་མ་གཏོགས་མི་འདུག་བ། གཞན་པ་ཁྱེད་རང་ཚོ་གོ་མྱོང་བས། ད་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི། ད་གིན་ངས་ཞུས་པ་ནང་བཞིན་བྱས་ནས་མན་ཇུ་དེ་ག་དེ་རྒྱ་རིགས་བརྩི་གི་མ་རེད་ཁོ་རང་ཚོས། ང་ཚོ་ཀུང་ཧྥུ་མུ་བི་ལྟ་གི་ཡོད་པ། ཀུང་ཧྥུ་མུ་བི་ཚོ་ལྟ་དུས་ཙམ་པ་ལ་མན་ཇུ་དེ་ག་ཚང་མ་འདྲ་སྐུ་རེད། རྒྱ་མི་དེ་ག་ཚང་མ་ཧི་རོ་རེད། པྲོ་ཊ་གོ་ནིསི་དང་ཨན་ཊ་གོ་ནིསི་བཤད་པ་ཡིན་ན། ག་རེ་ཟེར་ན་སྤྱི་ཚོགས་ལྟ་སྟངས་ཁོ་རང་མན་ཇུ་ལབ་དུས་ཙམ་པ་རྒྱ་མི་རིགས་ལ་ལྟ་གི་ཡོད་མ་རེད། ད་ལྟ་ལོ་གཅིག་གཉིས་འགའ་ཤས་ཅིག་སྔོན་ལ་ཡང་ང་ད་ཚགས་པར་དང་དེར་གནས་ཚུལ་མང་པོ་ཀློག་བསྡད་ཀྱི་ཡོད་དུས་ཙམ་པ། པེ་ཅིང་ནང་ལོགས་ལ་ཁོ་ཚོའི་གི་རྒྱ་ནག་གི་མི་མང་ནང་ལོགས་ད་རྒྱ་མི་རིགས་ངོ་མ་དེ་སུ་རེད་ཟེར་ན་ཁོ་ཚོ་རྩོད་པ་མང་པོ་ཡོང་གི་འདུག་བ། ཧན་འདི་རེད་པས། ཨ་ནི་མན་ཇུ་འདི་ཚོ་རྒྱ་རིགས་བརྩི་དགོས་རེད་པས། སོག་པོ་རྒྱ་རིགས་བརྩི་དགོས་རེད་པས། སོག་པོ་རྒྱ་རིགས་ལ་བརྩི་དགོས་ཡིན་ན་དེ་ནི་འཛམ་བུ་གླིང་ཕྱེད་ཀ་རྒྱ་ནག་གི་ཡིན་ལབ་དགོས་རེད་བ། ཁ་སང་ཅིང་གིས་ཁཱན་གྱིས་འཛམ་བུ་གླིང་ཕྱེད་ཀ་དབང་དུ་བསྡུས་དགོས་རེད་བ། འདིར་ལག་དག་མི་འདུག་བ། འོ་འདུག་བྱེད་དུས་ཙམ་པ་ལ་འདི་ཚོའི་གི་གནས་སྟངས་ཚོ་ང་ཚོ་ཤེས་པའི་ཐོག་ནས་ཨ་ནི་ཕར་ཅིག་འགྲེལ་བཤད་རྒྱག་ག་འགྲོ། ད་རྒྱ་ནག་ཁོ་རང་ཚོས་གི་རྒྱ་ནག་ད་ལྟ་འོག་ལ་ཡོད་བསྡད་པའི་དཔེར་ན་མན་ཇུ་འདི་རྒྱ་ནག་གི་རེད་ཟེར་ན་ནི་འཛམ་བུ་གླིང་གཞན་པ་ལབ་བཅུག་གི་མི་འདུག་བ། སོག་པོ་འདི་རྒྱ་ནག་གི་ཡིན་ཟེར་ན་ནི་གཞན་པ་ལབ་བཅུག་གི་མི་འདུག་བ། ཡུ་གུར་འདི་གའི་འདི་རྒྱ་ནག་གི་ཡིན་ཟེར་ན་གཞན་པ་ལབ་བཅུག་གི་མི་འདུག་བོད་གཅིག་པོ་སྐོར་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་དེ་དྲི་བ་བཏང་གི་ཡོད། བོད་གཅིག་པུ་ལ་རྒྱལ་ཁབ་གཞན་པ་ཚང་མ་ལ་Tibet is part of China ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། ག་རེ། That is because the Chinese government themselves know that they have no legitimacy to rule over Tibet. And this is where it strikes them. བྱས་ཙང་ང་ཚོས་ད་གལ་སྲིད་རྒྱ་ནག་ལ་གནོད་དགོས་ཀྱི་ཡོད་ན། ཨ་ནི་ད་གནོད་ས་དེར་ཞུགས་དགོས་ཀྱི་འདུག་ལོ་རྒྱུས་ཀྱི་གནས་བབ་དེ་ཤེས་དགོས་ཀྱི་འདུག་འདིའི་ཆེད་ནི་ད་ལོ་སྤྱི་ཟླ་2་པའི་ནང་ལ་ང་ཚོ་ཕྱི་དྲིལ་བཀའ་བློན་ཕར་ཕེབས་པ་རེད། ཝ་ཤིང་ཊོན་ཕེབས་བྱས་གཞི་རིམ་གྱི་བཀའ་མོལ་ཚོ་གནང་བ་རེད། དེ་ནས་ཕྱི་ཟླ་4་པ་ལ་ང་ཕྱིན་པ་ཡིན། ཕྱི་ཟླ་6་པ་ལ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་ཞུས་བྱས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཝ་ཤིང་ཊོན་DC་ཚོགས་པ་རེད། སྐབས་དེ་དུས་ཨ་ནི་ང་ཚོ་ད་ལྟ་ད་གིན་ངའི་དེབ་གཉིས་བརྩམས་མཁན་གྱི་རྩོམ་པ་པོ་གཉིས་ཀྱིས། ད་ཁྱེད་རང་ཚོ་ངག་ཐོག་འཇུ་དགོས་ཀྱི་རེད་བ། ཚང་མ་བོད་པ་ཚོ་དཔེ་ངག་ཐོག་འཇུ་མཁས་པ་རེད། ནོར་བྲིས་མཁན་བཅས་ཡོད་མ་རེད། དུས་ཙམ་པ་དེའི་དེབ་གཉིས་དེ་གཅིག་ཀློག་ཐུབ་པ་འདྲ་བོ་བྱས་ན་རེད་བ། ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། གཞུག་མ་མི་ལ་འགྲེལ་བཤད་རྒྱག་ཡ་ལས་ཕན་ཐོགས་ཡོང་གི་རེད། ང་རང་ཚོ་བོད་པའི་གི་བྲིས་བཞག་པ་ད་རྩིས་དཔོན་ཞྭ་སྒབ་པ་ནས་ཕྱིན་དེབ་ཡོད་པ་རེད་བ། ཨ་ནི་རྒྱ་ནག་གིས་ག་རེ་བཤད་ཀྱི་འདུག་དེ་ཚོ་ཀློག་དགོས་ཀྱི་རེད། ནུབ་ཕྱོགས་མི་གིས་ཉམས་ཞིབ་བྱས་རྗེས་ང་ཚོ་བོད་སྒང་ལ་ག་རེ་བཤད་ཀྱི་འདུག་དེ་ཚོ་ལྟ་དགོས་ཀྱི་རེད། དེ་ཚོ་དེབ་དྲུག་བདུན་བརྒྱད་ཞིག་ཀློག་ན་ག་ལ་གང་འཚམ་ཤེས་འགྲོ་གི་རེད། ཡིན་ནའི་ང་དེབ་མང་པོ་ཀློག་ཡོད། ངས་བོད་པའི་གི་ལོ་རྒྱུས་བྲིས་པ་གཅིག་པོ་མ་ཡིན་པ་བྱས། བོད་ནང་ལོགས་ལ་དུས་རབས་13་14་ནས་བྱས་ནས་མི་འགྲོ་ཡིན་ལབ་མཁན་དེ་འདྲས་ཀྱི་དེབ་ནང་ལོགས་ལ་ཏོག་ཙམ་ཏོག་ཙམ་རེ་ཕ་རེན་སི་བྱས་ནས་ཡོད་རེད། ལྷག་པར་དུ་དུས་རབས་17་ནས་བྱས་ནས་མར་བོད་ནང་ལོགས་ལ་མི་འགྲོ་བཤད་མཁན་དེ་ཚོ་གི་ཁོང་ཚོའི་གི་དེབ་མང་པོ་ཀློག་ཡིན། སྔོན་མ་ང་ཚོ་འདི་རག་ཡ་ཡོད་མ་རེད། ཀློག་ཡ་ཡོད་མ་རེད། ག་རེ་ཟེར་ན། ཡེ་ཤུ་ཆོས་སྤེལ་མཁན་མང་ཆེ་བ་ཅིག་རེད། ཁོང་ཚོས་ཕར་བཏང་བཞག་པ་ཚང་མ་ལེ་ཊིན་ནང་བཏང་བཞག་ཡོད་རེད་བ། ང་ཚོ་ནི་ལེ་ཊིན་ཀློག་ཤེས་ཀྱི་མ་རེད་བ། དེ་བྱས་ཙམ་པ་ད་དེང་སང་ཨིན་ཇིའི་ནང་ལ་བསྒྱུར་ཚུགས་ཡོང་དུས་ཙམ་པ་ད་སྔོན་མ་བོད་ནང་ལ་ཡར་འགྲོ་བཞག་པའི་མི་ཚོའི་གི་མཐོང་སྣང་ལྟ་སྣང་ལོ་རྒྱུས་ཀྱི་ཐོག་ནས་མིའི་འཚོ་བ་གི་ཐོག་ནས་ཨ་ནི་ཅིག་ཕློ་ར་དང་ཕའུ་ན་ཚང་མ་ལ་བྲིས་ཡོང་གི་འདུག་ཁོང་ཚོས་འདི་ནང་ལ། ཁོང་ཚོ་ལ་དམིགས་བསལ་གྱི་ཨིན་ཊ་རེ་སི་གང་ཡང་ཡོད་མ་རེད་བ། ང་ཚོ་བོད་པའི་ལོ་རྒྱུས་བྲིས་ཡོང་དུས་ཙམ་པ་ཡང་ག་དུས་ཡིན་ནའི་ཅིག་ཡོད་རེད། ཁོ་ནང་ལོགས་སུ་སོ་ཐིམ་བསྡད་ཡོད་རེད་བ། དེའི་ནང་ལོགས་ལ། དེ་ནས་ཡོད་ནི་དེ་ཚོ་ལས་ལྟ་གི་ཡོད། ད་གང་ལྟར་ལོ་རྒྱུས་ཀྱི་གནས་སྟངས་མང་པོ་ཅིག་བལྟས་ནས་འདུག་བྱས་ཡོང་དུས་ཙམ་པ་ན་ཁོ་གནད་འགག་འདྲ་བོ་དེ་དེང་སང་ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ། ད་ཁྱེད་རང་ཚོས་please don't look at us from the perspective of only as a victim of communist China. ང་ཚོ་ཀོ་མུ་ནིསི་ཀྱི་འོག་ལ་མྱངས་བསྡད་མཁན་འདྲ་བོ་གཅིག་པོ་ཅིག་མ་ལྟ་རོགས་བྱེད་ཟེར་ལབ་ཀྱི་ཡོད། If you want positive changes in China, that is what we tell the international community, then you should look at us as partners. Because if you want to bring about positive changes in China, you need both internal forces and external forces. And we are the internal forces, Tibetans, Uyghurs, Mongols, Hong Kongers. དེ་བཞིན་བསམ་པ་ལ། ལབ་སྟངས་དེ་ང་ཚོས་འདུག་སེ་ལབ་ཀྱི་ཡོད། དེའི་མཉམ་དུ་དེང་སང་འཛེམ་ཟོན་ཞེ་དྲག་བྱེད་ཀྱི་མེད་ད། ཁ་ཐུག་ཁ་ཐུག་ལབ་ཀྱི་ཡོད། ད་ལྟ་རྒྱ་ནག་དེ་འདྲའི་སྟོབས་ཆེན་པོ། གདོན་འདྲེ་སྟོབས་ཆེན་པོ་དེ་འདྲའི་བཟོ་ཡས་དེ་ཨ་མི་རི་ཀ་ཁྱེད་རང་ཚོ་གི་ལག་པ་ཡོད་རེད་ཟེར་ལབ་ཀྱི་ཡོད། གཞན་པ་དེབ་ཀློག་དགོས་མ་རེད། Henry Kissinger on China ཟེར་ཡས་ཅིག་ཡོད་རེད། Kissinger on China ཟེར་ཡས་དེབ་གཅིག་རང་ཅིག་ཡོད། དེ་གཅིག་པོ་ཀློག་དང་། རྒྱ་ནག་མར་ཟག་འགྲོ་ཟག་འགྲོ་མགོ་རྟིང་སློག་འགྲོ་སློག་འགྲོ་བྱེད་དུས་ཙམ་པ་ཡང་ནུབ་ཕྱོགས་རོགས་པ་བྱས་བསྡད་ཡོད། ག་དུས་ཡིན་ནའི་ཡང་སྐྱོར་བྱས་ཁྱེད་རང་ཚོ་བཟོས་སྐྱོར་རེད་ཟེར་ལབ་ཀྱི་ཡོད། འོ་ད་གང་ལྟར་རྐུ་མ་བརྒྱབ་ཡོད་ནའི་རེད། ག་རེ་བྱས་ནའི་ཊེག་ནོ་ལོ་ཇི་ཊ་རན་སི་ཕར་ཚང་མ་ལོ་མ་པིང་བྱེད་སྐྱོར་ཡིན་ནའི་རེད། གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཟོས་སྐྱོར་རེད། ཡོ་རོབ་ཀྱིས་བཟོས་སྐྱོར་རེད། ཇ་པན་གྱིས་བཟོས་སྐྱོར་རེད། ཐའེ་ཝན་གྱིས་བཟོས་སྐྱོར་རེད། ཚང་མ་ལོ་ལབ་ཀྱི་ཡོད། ཁྱེད་རང་ཚོ་གིས་བཟོས་པ་རེད་ད་ཟེར་དོན་འདྲ་དེ། ད། You don't expect that United States is there to contain China. Not enough, because China has become too strong. Now we are asking European nations to cooperate with United States, that they should be transatlantic. Transatlantic ལབ་དུས་ཨེཊ་ལན་ཊིག་གི་མཚོ་དེ་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལབ་ཀྱི་ཡོད་རེད་བ། ཚུར་ཕྱོགས་དེ་ཡོ་རོབ་ཡོད་རེད། ཕར་ཕྱོགས་ཨ་མི་རི་ཀ་ཡོད་རེད། དེ་གཉིས་ནུས་པ་མཉམ་དུ་སྤུངས། དེའི་སྒང་ལ་liberal democracies around the world དེ་གའི་ཚང་མ་ལོ་མཉམ་དུ་ཕྱིན་ནས་རྒྱ་ནག་ལ་ཁ་གཏད་བཅག་དགོས་རེད་མ་གཏོགས་ཅིག་གིས་ད་བཟོ་དགོས་ཡ་དེ་ཆ་ཚང་བཟོས་བྱས་ལུང་པ་གཅིག་གཅིག་པུ་གིས་དེ་ཁ་གཏད་བཅག་ཐུབ་ཀྱི་རེད་བསམ་ན་འདི་ཡོང་ཡ་ཡོང་མ་རེད་ད་ཟེར་ལབ་ཀྱི་ཡོད། ད་ནུས་པ་མཉམ་དུ་སྤུངས་དགོས་ཀྱི་རེད། ཨ་མི་རི་ཀ་ད་སློབ་སྦྱོང་རག་ཚར་བ་རེད། སློབ་སྦྱོང་རག་བྱས་ད་ལྟའི་ཁྲག་ཐག་ཆོད་འདྲ་བོ་བྱས་བསྡད་ཀྱི་ཡོད་རེད། ཁེ་ན་ཌ་འདྲ་བོ་ཕྱིན་པ་ཡིན་ན་ཕྱི་འབྲེལ་གྱི་སྲིད་ཇུས་མང་ཆེ་བ་ཅིག་ཨ་མི་རི་ཀ་ནང་བཞིན་འགྲོ་གི་རེད། ད་ལོ་ང་ཚོ་ཕ་གིར་ཕྱིན་པའི་སྐབས་ལ་ཁོ་ཚོ་སྲིད་ཇུས་ཟླ་ཉིན་ནས་གཏན་འབེབས་བྱས་ཚར་རེད། རྒྱ་ནག་སྐོར་ལ། གསལ་བསྒྲགས་བྱས་བཞེས་སྐོར་ད། ད་ལོ་གཞི་ནས་བྱས་པ་རེད། སྲིད་ཇུས་གཏན་འབེབས་བྱས་ནས་ལག་བསྟར་བྱེད་ཀྱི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 ་ད་ལོ་གསལ་བསྒྲགས་བྱས་པ་རེད། རེད་བ། ད་ཡོ་རོབ་ལ་ལུང་པ་27ཡོད་རེད། ཡོ་རོབ་ལུང་པ་27འདི་གི་ལས་ཀ་བྱེད་སྟངས་དེ་དཔེ་རྒྱ་ཆེན་པོ་ཡོད་རེད། ཀོམ་པི་ལེག་སི་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ང་ཚོས་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ཐབས་ཇུས་དང་ལྡན་པ་ཐོག་ནས་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཡོ་རོབ་ནང་ལོགས་ལ་ད་ལྟ་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས། གཉིས་དང་ཕྱེད་ཀ་ཞིག་ནང་ལོགས་ལ་ཡ་རྒྱ་ནག་ལ་ལྟ་སྟངས་འགྱུར་བ་ཞེ་པོ་ཕྱིན་ཤག་དེའི་བར་དེ་ལ་གཞུང་མང་ཆེ་བ་ཅིག་གིས་རྒྱ་ནག་མཉམ་དུ་ཚོང་རྒྱག་ནས་ཁེ་བཟང་བཟོ་ཡས་ཀྱི་བསམ་བློ་རྐྱང་རྐྱང་བྱེད་མ་གཏོགས་ཅིག་གིས་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་དེ་ཚོ་ཁོ་ཇུས་གཏོགས་ཁོ་རང་བྱེད་ཀྱི་མི་འདུག་བ། ད་ད་ལྟ་ཁོ་རང་ཚོ་གི་འགོ་ཁྲིད་ལ་ཡ་རྡུང་ཡོང་བ་རེད་བ། ཡུཀ་རེན། འདི་གི་ད་ངེས་པ་འདྲ་བོ་ཅིག་ཞེ་པོ་ཞིག་རྙེད་བྱས། ད་ད་ལྟའི་དུས་ཚོད་ལ་ཁོ་ཚོས་ག་རེ་ལྟ་གི་འདུག་ཟེར་ན། ཨ་ལས་ང་ཚོ་ཐག་ཉེ་ས་གི་ཁ་གཏད་བཅག་དགོས་ཡ་དེ་ཨུ་རུ་སུ་ཆགས་ཀྱི་འདུག་དེ་ཡིན་ནའི་ཕུགས་རྒྱང་རིང་པོའི་གི་གདོང་ལེན་བྱེད་དགོས་ཡ་དེ་རྒྱ་ནག་རེད་ཤག་ཟེར་ནས་དེ་ཁོ་ཚོས་གི་ངོས་ལེན་བྱེད་ཀྱི་འདུག་བ་ད། ད་ཡིན་ནའི་དེ་བསམ་བློའི་ནང་ལོགས་ལ་ངོས་ལེན་བྱས་པ་དང་སྲིད་ཇུས་ཀྱི་ཐོག་ནས་འགྱུར་བ་ག་དུས་འགྲོ་གི་རེད་ཟེར་ཡ་དེ་ཡང་གནས་ཚུལ་ཁག་ཁག་རེད། དེ་ཡིན་དུས་ད་ལྟ་ང་ཚོས་བེད་ཡ་རྒྱབ་བསྡད་དགོས་བ་ད། ཨ་ནི་ཡོ་རོབ་སྤྱི་མཐུན་གྱི་སྲིད་ཇུས་གཅིག་ཟིན་ཐུབ་ཀྱི་ཡོད་མ་རེད། Europe is not able to develop a coherent Indochina policy. So every nation is developing their own policy, whether it's on Indochina or China, whatever. It looks like it's going to take some more time for you, whole of Europe to come together to confront China. དེ་ནང་བཞིན་ད་ཇ་པན་དང་ཨོ་སི་ཀྲེ་ལི་ཡ་ནས་ཚོ་ཨོ་ཀུ་སི་དང་ད་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་དེང་སང་ཚགས་པར་ནང་ཀློག་བསྡད་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་འགྲོ་གི་ཡོད་རེད། ད་འདི་ངས་ཆབ་སྲིད་ཀྱི་ཐོག་ནས་ཁྱེད་རང་ཚོར་ད་རིང་ཅིག་ཞུས་བཞག་པ་ཡིན་ན། ཨ་ནི་མ་འོངས་པ་དེ་བ་ལ་ཕར་ཚུར་མི་ཐུག་པ་ཡིན་ནའི་རེད། འགྲེལ་བཤད་བརྒྱབ་པ་ཡིན་ནའི་རེད། དེ་ཚོ་ཏོག་ཏོག་ཅིག་ཕན་ཐོགས། ད་རིང་ས་བོན་འདྲ་བོ་ཞིག་བཏབ་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཏོག་ཙམ་དེབ་འདྲ་བོ་དང་ཨར་ཊི་ཀལ་དེ་ཚོ་ཏོག་ཙམ་མང་ཙམ་ཀློག་ཐུབ་པ་འདྲ་བོ་བྱས་ན། ཨ་ནི་གཞུག་མ་ཡང་ཁྱེད་རང་ཚོ་དངོས་གནས་འགོ་ཁྲིད་ཚད་ལྡན་དེ་འདྲ་ཆགས་ཐུབ་ཡ་གི་རེ་བ་ཡོད་པའི་ཐོག་ནས་དུས་ཚོད་བཏང་ཞུ་གི་ཡོད། ད་ང་རང་ཚོ་དེའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་དཀའ་ངལ་ཆེ་ཤོས་གཉིས་ཡོད་རེད། གཅིག་དེ་ད་གཞིས་ཆགས་གནས་མི་གནས་ཟེར་ཡ་དེ་རེད། འདས་པའི་ལོ་63རིང་ག་ལ་ང་ཚོ་གཞིས་ཆགས་དེ་གའི་བཀའ་དྲིན་ལ་བརྟེན་ནས་སློབ་གྲྭ་བཙུགས་ཡོད་རེད། དགོན་པ་བཙུགས་ཡོད་རེད། རིག་གཞུང་ལྟེ་གནས་ཁང་བཙུགས་ཡོད་རེད། ད་མང་པོ་ཞེ་པོ་ཅིག་བཙུགས་ཐུབ་པ་རེད་བ། རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས། གཞན་པ་ང་ཚོ་དེ་ཚུར་སླེབས་ཚར་སྲིད་ལ། ཨ་ལས་དང་པོ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་ཁོ་རང་འཁོད་མེད་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ལ་ཡ་དེ་ཡོང་ཡ་མེད་རེད། If His Holiness had not stepped on Indian soil on 31st March 1959, we would not have a diaspora community at all. ག་རེ་ཟེར་ན་ད་མི་རྙིང་པ་ཚོའི་ལོ་རྒྱུས་ཉན་བསྡད་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་མ་གནང་སྔོན་ལ་ང་ཚོ་བོད་པ་ཏོག་ཙམ་ཡོད་ས་དེ་ག་པར་ཡོད་རེད་ཟེར་ན། ཀ་ལིམ་པོང་དང་རྡོ་རྗེ་གླིང་ཡོད་རེད། ཁོ་ཚོ་པ་སེ་ཚང་མ་ཡར་འཕྲོག་འདུག་རྒྱ་གར་གཞུང་གིས། ནི་རྒྱ་གར་ཁ་ཤས་སྐད་རྒྱབ་བྱས་ལོག་རྒྱུགས་ལོག་རྒྱུགས་ཟེར་ནས་སྐད་དེ་རྒྱབ་འདུག་བ། རྒྱལ་བ་རིན་པོ་ཆེ་སྤྱི་ཟླ་3པའི་ཏ་རིག་31ཆུ་དྭངས་མོ་ལ་ཞབས་སོར་འཁོད་སོང་ཟེར་ལབ་པ་དང་པ་སི་པོར་ཚང་མ་མར་སྤྲད་འདུག་པ་སེ་ཚང་མ། དེ་མ་གཏོགས་གཅིག་གིས་བོད་ལ་ཕར་ལོག་ཡ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཡོང་ཡ་མི་འདུག་ཁྱེད་རང་ཚོ་སྤོ་བོ་རྨོ་མོ་ཚོ་ཡོང་ཐུབ་ཀྱི་མ་རེད། ང་ཚོའི་པ་ཕ་མ་ཚོ་ཡོང་འདུག་ང་ཚོའི་པ་ཕ་མ་མེད་ན་ང་ཚོ་ས་ནས་སྐྱེལ་ཡ་ཡོད་མ་རེད། གནམ་ནས་བབས་ཡ་ཡོད་མ་རེད། འདི་ག་ཟིག་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་བ་ད། དེ་ཡིན་དུས་ཙམ་པ་ལ་དེ་ཚོའི་གི་གནས་ཚུལ་ཚོ་ཤེས་པ་བྱས། དེ་རྗེས་ད་ད་ལྟ་ང་ཚོ་དཀའ་ངལ་འདི་ད་འདས་པའི་ལོ་63རིང་ག་ལ་ཡ་གཞིས་ཆགས་ཚོ་བཙུགས། ད་དེ་ཚོ་ཚང་རིག་གཞུང་འདི་ཚང་མ་ལོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་མ་འོངས་པ་ང་ཚོ་འདི་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་སྐད་ཆ་འདི་སླེབས་ཡོང་། བྱས་ཙང་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ག་ལ་ང་གཞིས་ཆགས་ཚང་མ་སྐོར་ར་རྒྱག་བྱས་ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། གཅིག་བྱས་ན་ང་ད་ག་ཕེ་ནི་མ་འཁྱམ་ག་སོ་ལོ་དེ་ནས་མར་ད་ཉི་མ་རེ་རེ་རེ་ལ་དཔེར་ན་ཀོ་ལེ་གྷལ་འདྲ་བོ་བྱས་ནས་གྲོང་སྡེ་22རེད་རྩ་3རེ་ཞིག་འདུག་སྒྲིག་འཛུགས་བདུན་བརྒྱད་ཅིག་འདུག་ས་གནས་འགོ་འཛིན་ལས་ཁུངས་ནས་ཕྱིན་ནས། མཉམ་འབྲེལ་ནས་ཕྱིན་ནས། རང་བདེན་ཚོགས་ཆུང་ནས་ཕྱིན་ནས། ཨ་ནི་ས་གནས་འཐུས་ཚོགས་ནས་བྱས་བྱས་གཞོན་ནུ་བུད་མེད་ཟེར་ནས་མང་པོ་ཞེ་པོ་ཅིག་འདུག་བ། དེ་གའི་ཚང་མ་ལོ་ཉི་མ་གཉིས་ནང་སྐོར་ར་བརྒྱབ། གྲོང་སྡེ་རེ་རེ་ནང་ཕྱིན། ཁ་ས་གྲོང་སྡེ་རེ་རེ་ཕྱིན། ནང་རེ་རེ་ཕྱིན་ཡོང་བ་ད། ནང་རེ་རེ་ཕྱིན་ན་ཨབ་སུ་དུ་བས་མི་འདུག་ཅི་མ་རེད། གྲོང་སྡེ་ཚང་མ་ལ་ཕྱིན། རྒན་གོག་ཚོ་ཐུག་མི་མང་གི་དཀའ་ངལ་ག་པར་འདུག་ལབ་ནས་འདི་མིག་གིས་བལྟས། འོ་ད་དེ་དངོས་གནས་བྱེད་དགོས་ཡ་རེད། གཞུག་མ་རྡ་རམ་ས་ལ་སླེབས་དུས་ཐག་གཅོད་བདེ་པོ་འདུག་བ། དེ་ང་ཚོ་མཐོང་སོང་བ། དེ་བྱེད་དགོས་ཡ་རེད་འདུག་བ། ཁ་ཤས་ཡང་བྱེད་མ་དགོས་ནའི་བྱེད་དགོས་འདུག་ལབ་ན་དེ་ཆོག་ས་གང་ཡང་མི་འདུག་བ། ང་ཚོ་བའི་གནམ་ནས་དངུལ་ནི་བབས་ཀྱི་ཡོད་མ་རེད། ས་ནས་བྲུས་ཀྱི་ཡོད་མ་རེད། ཡིན་ནའི་ཁོ་གང་ཡོད་པ་དེ་ང་ཚོ་བེད་སྤྱོད་ཚད་ལྡན་བཏང་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ད་ལྟ་དཀའ་ངལ་འདི་གཞིས་ཆགས་སོ་སོ་སོའི་ནང་དཔེར་ན་བྱང་ཤར་ཁུལ་ཁ་སང་ང་ཚོ་ཉེ་ཆར་ཕྱིན་པ་རེད། ད་ཀྲུ་ཀྲིང་ལ་མི་600་700་ཅིག་མ་གཏོགས་མི་འདུག་སྔོན་མ་1000་བརྒལ་ནས་བཤད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཡོད་མ་རེད། སྤུ་གུ་འདི་གའི་ཚང་མ་སློབ་གྲྭ་གཞན་པ་བཏང་བསྡད་དགོས་ཀྱི་ཡོད་རེད། ཡང་མིན་ན་ང་ཚོ་བོད་པའི་སློབ་གྲྭ་ཚུར་བཏང་བསྡད་དགོས་ཀྱི་ཡོད་རེད། ཏེ་ཛུ་ལ་ད་ཕལ་ཆེར་མི་600་700་ཞིག་མ་གཏོགས་མི་འདུག་གཞིས་ཆགས་ཁོ་རང་ལ། སྤྱིར་བཏང་གི་འགྲུལ་སྐྱོད་ཚོ་ལས་སླ་པོ་ཆགས་ཤག་སྔོན་མ་ཏེ་ཛུ་ལབ་དུས་ང་ཚོ་རི་མོ་ཊི་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ད་དེང་སང་གནམ་གྲུ་ཐང་ཀ་ནས་ཀི་ལོ་མི་ཊར་4་རེད་ཤག་ཏེ་ཛུ་གཞིས་ཆགས། ལམ་ཁ་ཡག་པོ་ཅིག་བཟོས་པ་ཡིན་ན་དཔེ་ཨེག་སེ་སི་བི་ལི་ཊི་དཔེ་ཡག་པོ་འདུག་ཀ་ནེག་ཊི་བི་ཊི་ཡག་ཐག་ཆོད་རེད། སྔོན་མ་ཡིན་ན་ཏེ་ཛུ་ནས་མེའོ་འགྲོ་དགོས་ཀྱི་ཡོད་ན་ཉི་མ་ཕྱེད་ཀ་ལྷག་འགོར་འགྲོ་རེད། གྲུ་འདྲ་བོ་ཞོན་ཅིག་བྱས་ནས་དེ་སྔོན་འདི་བ་ད་གླང་ཆེན་ཞོན་དགོས་རེད་ཟེར་ཡ་དེ་ནི་ཡོད་རེད། ཨ་ནི་ཁོ་ཚོ་ཆུ་དེ་སྐད་གྲགས་ཆེན་པོ་དེ་ནི་ཡོད་རེད། པ་གལ་ན་དི་ལབ་ཡོད་རེད། དེ་ནི་ན་དི་པ་གལ་ག་འདྲ་ཆགས་ཐོབ་ཐོབ་ཏུ་གང་ཆེན་པོ་འདྲ་ཆགས་འདི་ནས་བྱེད་ཀྱི་ཡོད་ས་རེད་པ། དེ་ནས་བྱས་ད་དེང་སང་ཟམ་པ་བརྒྱབ་བྱས་བྱས་ཏེ་ཛུ་ནས་མེའོ་བར་དུ་ཆུ་ཚོད་2་ཕྱེད་ཀ་ནང་སླེབས་ཀྱི་འདུག་མོ་ཊ་ནང་། ད་མེའོ་ལ་རེ་བ་ཏོག་ཙམ་འདུག་མེའོ་ལ་མི་2000་ལྷག་ཞིག་འདུག་སློབ་གྲྭ་ལ་སྤུ་གུ་197་འདུག་གཞན་པ་ཏེ་ཛུ་ལ་འཛིན་གྲྭ་8་པ་བར་དུ་ཡོད་རེད། སྤུ་གུ་88་མ་གཏོགས་ཡོད་མ་རེད། ཤི་ལོང་ལ་བོད་པ་སྤུ་གུ་19་མ་གཏོགས་ཡོད་མ་རེད། སློབ་གྲྭ་གསུམ་པ་འཛིན་གྲྭ་གསུམ་པ་བར་དུ། དི་མ་པུར་ལ་སྤུ་གུ་25་འདུག་ཡིན་ནའི་སློབ་གྲྭ་ནམ་རྒྱུན་ང་ཚོའི་སློབ་གྲྭ་ཡོད་མ་རེད། ཁོ་རང་ཚོ་སློབ་གྲྭ་གཞན་པ་བཏང་། ཡང་བོད་པའི་དགེ་རྒན་གཉིས་སླེབས་བྱས་བོད་ཡིག་བསླབས་ནས་སྤུ་གུ་ཚོ་བོད་ཡིག་རྗེས་ཟིན་ཐག་ཆོད་ཅིག་ཁོ་ཚོ་ཡག་པོ་བསླབ་ཀྱི་ཡོད་ཟེར། རིག་གཞུང་དང་གཉིས་ཀ་ད་བསྟན་འཛིན་སྒང་ལ་འཛིན་གྲྭ་8་པ་བར་དུ་སློབ་གྲྭ་ཅིག་ཡོད་རེད། སྤུ་གུ་205་ཡོད་རེད། དེའི་ནང་ལོགས་ནས་115་ང་ཚོ་བོད་པ་རེད། དེའི་ལྷག་མ་འདི་གའི་ཚང་མ་ལོ་མོན་པ་རེད། དེ་ཁ་སང་ཨ་རུ་ན་ཅལ་ཅིབ་མི་ནི་སི་ཊར་ལས་ད་ཧོ་སི་ཊེལ་དེ་ཁྱེད་རང་རྒྱབ་རོགས་གྱིས། ཁྱེད་རང་སྤུ་གུ་རྐྱང་རྐྱང་རེད་ཤག་ཟེར་ལབ་ཡིན་པ་དེ། འོ་འདུག་བྱས་ནས་ད་བོམ་དི་ལ་ལ་ང་ཚོ་སློབ་གྲྭ་ཡོད་མ་རེད། རྟ་དབང་ལ་ང་ཚོ་སློབ་གྲྭ་ཡོད་མ་རེད། འདི་ནས་ཚུར་བྱས་ན་ད་སྒང་ཏོག་ལ་སློབ་གྲྭ་ཡོད་མ་རེད་པ། ད་རྡོ་རྗེ་གླིང་འདི་ལྷག་བསྡད་ཡོད་རེད། ཀ་ལིམ་པོང་འདི་ལྷག་བསྡད་ཡོད་རེད། སོ་ན་ད་འཛིན་གྲྭ་10་པ་བར་དུ་ཡོད་རེད། ད་འདི་གས་འདི་ཚུར་ང་ཚོ་ག་འདྲས་རུག་རུག་བཟོ་དགོས་རེད། ག་ཚོད་སྤུ་གུ་ཉུང་རུ་ཉུང་རུ་ཉུང་རུ་འགྲོ། དགེ་རྒན་མང་པོ་ཞེ་པོ་བཞག་ན་འགྲོ་སོང་ཆེན་པོ་ཞིག་འགྲོ་གི་ཡོད་རེད་པ། ཨེཌ་མི་ནི་སི་ཊ੍ރེ་ཤན་གྱི་འགྲོ་སོང་ཤུགས་ཆེན་པོ་འགྲོ་གི་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད། མ་སུ་རི་བོད་ཁྱིམ་ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད། སམ་བྷོ་ཊ་ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད། གཞུག་མ་ང་ཚོ་སློབ་གྲྭ་འདི་ཚོ་ཏོག་ཙམ་ཅིག་བསྡུས་བྱས་ཨ་ནི་མཐུན་རྐྱེན་ཡག་རུ་ག་འདྲས་བཏང་དགོས་འདུག་དགེ་རྒན་ཚོ་གླ་ཆ་དང་དེ་ཚོ་མཐུན་རྐྱེན་ག་འདྲས་ཡག་པོ་འདུག་སྤུ་གུ་ཚོ་ལ་མཐུན་རྐྱེན་ཡག་རུ་ག་འདྲས། ད་འདི་བསམ་བློ་མ་བཏང་ན་ཨ་ནི་གཞུག་མ་ང་ཚོ་སློབ་གྲྭ་ཁུངས་མ་འཁྱོལ་ཡ་ཉེན་ཁ་འདུག་བ། ད་དབུས་ཀྱི་གཞིས་ཆགས་ནང་བོད་ཀྱི་TCV་སོ་རུ་ལ་དྭགས་སོ་རུ་ཕྱིན་པ་ཡིན་ན་སྤུ་གུ་1400་ཙམ་ཡོད་རེད། དེའི་ནང་ལོགས་ནས་སྤུ་གུ་399་ཟིན་ལ་དྭགས་སྤུ་གུ་རེད། ད་ངས་ཁ་སང་ཧིལ་ཀའུན་སིལ་ལ་ལབ་ཀྱི་ཡོད། ང་ཚོ་སློབ་སྦྱོང་འདི་མུ་མཐུད་ནས་སྤྲད་ཆོག་གི་རེད། ལ་དྭགས་སྤུ་གུ་ཡིན་ནའི་ག་ཡིན་ནའི་ཧི་མ་ལ་ཡའི་སྤུ་གུ་སུ་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་སྤྲད་ཆོག་གི་རེད། ཡིན་ནའི་ང་ཚོ་སྐྱབས་བཅོལ་བ་རེད། ང་ཚོ་ག་དུས་ཡིན་ནའི་མི་ལ་སློང་རྐྱང་རྐྱང་རྒྱབ་བསྡད་དགོས་ཀྱི་རེད། ད་ཁྱེད་རང་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་རེད། སྔོན་མ་ཡུ་ནི་ཡན་ཊེ་རི་ཊོ་རི་ཡོད་དུས་དངུལ་ཞེ་དྲག་ཡོད་མ་རེད། ད་ག་ས་སྔོན་མ་ཇམ་མུ་ཀ་ཤི་མིར་འོག་ལ་ཡིན་དུས་དངུལ་ཞེ་དྲག་ཡོད་མ་རེད། ད་ད་ལྟ་ཡུ་ནི་ཡན་ཊེ་རི་ཊོ་རི་ཆགས་དུས་ཙམ་པ་ཁོ་ཚོ་དངུལ་ཞེ་དྲག་མང་ཕྱིན་ཡོད་རེད། དབུས་གཞུང་ནས་མར་སྤྲད་དེ། ད་དངུལ་མང་འགྲོ་དུས་སོ་སོའི་སྤུ་གུ་ལ་དེ་འགྲོ་སོང་བཏང་ན་ཡག་པོ་འདུག་བ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་མིན། སློབ་གྲྭ་ནང་ང་ཚོ་ཧི་མ་ལ་ཡའི་སློབ་སྦྱོང་སྤྲད་ཡ་ད་དེ་ཚོ་ང་ཚོ་རང་འཇགས་རེད། སྲིད་བྱུས་རང་འཇགས་རེད། རེད་བ། འོ་འདུག་བྱས་རྗེས་ད་དེ་ཚོ་འདྲ་བོ་ཡིན་ནའི་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་དབུས་ཀྱི་གཞིས་ཆགས་གསུམ་འདྲ་བོ་བྱས་ན་བན་དྷ་ར་འདྲ་བོ་བྱས་ན་ད་དེ་ངས་དཔེ་བཤད་ན་འདི་བན་དྷ་ར་མི་ཚོ་ང་ལ་དེ་མ་ལབ་ན་ཏག་ཏག་ཡིན་བསམ་གྱི་ཡོད་ཀྱི་རེད། ཅིག་བྱས་ན་རྦད་དེ་ཁོང་ཚོ་ཨམ་ཅོག་སུན་བསྡད་ཡོད་ཀྱི་རེད་ད། ཀོ་བིད་སྐབས་ལ་ལུང་པ་གཞན་པ་ལ་ནི་མི་མང་ང་སྐྱེ་གི་འདུག་ལབ་ཀྱི་ཡོད་རེད། ཁོ་ལས་ཀ་ཡོད་མ་རེད་མི་གཞན་པ། བན་དྷ་ར་ལ་ནི་སྤུ་གུ་གཅིག་སྐྱེས་ཡོད་མ་རེད་ཟླ་ཉིན་ལོ་ལ། སྤུ་གུ་གཅིག་སྐྱེས་ཡོད་མ་རེད་ལབ་དུས་ཁྱོད་ཚོ་ད་ཧང་སང་གི་མ་རེད། ཁོ་ཞེ་དྲག་ཞེ་དྲག་ཧང་སང་གལ་མི་འདུག་བ། དེ་སྤུ་གུ་གཅིག་སྐྱེས་ཡོད་མ་རེད་ལབ་ན། ང་ཚོ་འཛིན་སྐྱོང་བྱེད་མཁན་གྱི་བསམ་བློ་བཏང་ཡོང་དུས་ལམ་སང་འཛིན་གྲྭ་གཅིག་མེད་པ་དེ་མཐོང་ཡོང་གི་རེད་ད། གཞུག་མ་བན་དྷ་ར་ལ་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་རེད་བ། གལ་སྲིད་དགོན་པ་ནང་ལོགས་ལ་ད་ལྟ་ཧི་མ་ལ་ཡ་ནས་ཁྲིད་ཡོང་རྒྱུ་གི་ཨིན་ཆུང་ཚོ་སློབ་གྲྭ་ནང་ལ་མ་བཏང་ན། སྤུ་གུ་ཁོ་རང་མེད་ན་སློབ་གྲྭ་ག་རེ་བྱེད་དགོས། ད་སྤུ་གུ་ཉུང་ཉུང་ཉུང་སློབ་གྲྭ་སྒོ་རྒྱག་དགོས་ལབ་ན་ཡང་ཕ་མ་ཚོ་སྐད་རྒྱག་གི་རེད་བ། ཕ་མ་ཚོ་འདོད་པ་བྱེད་པ་ཡིན་ན་སྤུ་གུ་གཅིག་མ་གཏོགས་མེད་ནའི་དགེ་རྒན་10་ཙམ་དེ་འདྲ་བཞག་དགོས་པ་རེད་ད། དེ་ནི་ཡོང་ཡ་ཡོད་མ་རེད་ད། རེད་བ། འོ་འདུག་བྱས་ནས་འདི་ཡས་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་ད་གཞིས་ཆགས་འདི་ག་དེ་མི་འགྲོ་བཞག་གི་འདུག་བ། ད་ཁྱེད་རང་ཚོ་ད་ནས་དེ་ནས་མཐོ་སློབ་ཕེབས་མཁན་ཚོ་མང་ཆེ་ཅིག་སློབ་སྦྱོང་ཐོན་གྱི་ཡོད་རེད། སློབ་སྦྱོང་ལ་དཔག་པའི་གི་གཞིས་ཆགས་ནང་ལས་ཀ་རག་ཐུབ་ཀྱི་ཡོད་མ་རེད་བ། ང་ཚོས་སྤྲད་ཐུབ་ཀྱི་ཡོད་མ་རེད་བ། དེ་བྱེད་དུས་ད་ཁྱེད་རང་ཚོ་རྒྱ་གར་གྱི་གྲོང་ཁྱེར་ཚོ་ནང་ལ་ཕེབས་ཀྱི་ཡོད་ནའི་རེད། ཕྱི་རྒྱལ་ལ་ཕེབས་ཀྱི་ཡོད་ནའི་རེད། འདུག་བྱས་ནས་ཕེབས་དུས་ཙམ་པ་ལ་ད་གཞིས་ཆགས་ནང་ལོགས་ལ་ཡང་དངོས་གནས་དྲང་གནས་སྤུ་གུ་སྐྱེ་མཁན་གྱི་ལོ་ཚད་དེ་མེད་པ་བྱས། ཨ་ནི་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚོད་དེ་མེད་པ་བྱས། འདིའི་དཀའ་ངལ་འཕྲད་ཡོང་དུས་ཙམ་པ་ད་ ག་འདྲས་བྱེད་དགོས་ཡིན་ན་བསམ་དུས། ད་ང་ཚོ་ཁ་སང་འདི་ཡང་དཀའ་ངལ་འདི་ང་ཚོའི་གོ་སྐབས་ལ་ག་འདྲས་ཟིན་དགོས་ཀྱི་འདུག་བསམ་ནས། ད་བཀའ་ཤག་ཡར་སླེབས་པ་དང་ང་ཚོའི་མིའི་གྲངས་ཀ་ལེན་པ་རེད། ཁང་པ་མེད་སྐྱོག་གི་གྲངས་ཀ། ཁང་པ་མེད་སྐྱོག་གི་གྲངས་ཀ་ལེན་དུས། ད་ད་ལྟ་བཀའ་ཤག་སྐབས་སྔོན་མའི་སྐབས་ལ་ང་མ་སླེབས། ང་ཚོ་མ་སླེབས་སྔོན་ལ་སྦིར་ལ་ཅིག་བརྒྱབ་ཤག་བུན་དར་ལ། ད་བུན་དར་སློབ་གྲྭ་འདི་ཁང་པ་ལ་བསྒྱུར་བྱས་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཕུལ་ཡོད་རེད། སྦེལ་ཀོབ་ལ་ཀེམ་བདུན་པ་ཞིག་བརྒྱབ་ཡོད་རེད། མོན་གྷོ་ལ་ཀེམ་10་པ་ཞིག་ད་ལྟ་བརྒྱབ་དང་རྒྱབ་བཞིན་པ་རེད། བདེ་སྐྱིད་གླིང་ལ་ཡ་དགེ་འཕེལ་གླིང་ལ་ཡ་ཁང་པ་བརྒྱབ་ཡོད་རེད། འོ་འདུག་བྱས་བྱས་ད་གཅིག་བྱས་དུས་དེ་ཡིན་ནའི་འཆར་གཞི་རེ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 ་ལ་སྲིད་ཇུས་རེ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 ་ཟིན་བསྡད་འདུག་ཨ། དེ་ངས་གཞུང་གི་འཛིན་སྐྱོང་བྱེད་སྟངས་ཐོག་ནས་ཏག་ཏག་མཐོང་གི་ཡོད་མ་རེད། ང་ཚོའི་གི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཁ་སང་ཉི་མ་ནས་ང་ཚོ་བཤད་བསྡད་ཡ་དེ་རེད། Equitableness ཟེར་ཡ་དེ། ཚང་མ་ལོག་ལ་ཡ་སྤྱི་སྙོམས་བྱས་ནས་ང་ཚོ་དྲང་པོ་བྱེད་དགོས་ཀྱི་ཡོད་རེད་པ། དེ་བྱེད་དགོས་ཀྱི་ཡོད་ན། མི་དཀའ་ངལ་ཡོད་མཁན་ཚང་མ་ལོག་གི་ཐོག་ཡར་ལེན་དགོས་ཀྱི་རེད་མ་གཏོགས། ཞུ་མཁན་གཅིག་པོ་ལ་སྤྲད་ཨ་ནི་མ་ཞུ་མཁན་ཚོ་མ་སྤྲད་པ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། ཧམ་པ་ཆེ་ཡ་ཚོ་གི་མང་ཞུ་གི་རེད་པ། གཉོམ་ཆུང་བ་ཚོ་ཞུ་སའི་མ་ཤེས་པ་བྱས་ག་པར་འགྲོ་དགོས་ཡ་ཧ་མ་གོ་བྱས་ལྷག་བསྡད་ཀྱི་ཡོད་རེད་པ། དེ་ཐོབ་ཐང་རག་གི་མི་འདུག་པ། དེ་འདུག་འདུག་སུ་མ་རེད། ངས་ནང་སྲིད་ལ་ཐོ་ཡོད་པས་ཟེར་དུས་བསམ་པ་ཐོ་མེད་ཟེར་གི་འདུག་ག་རེ་བྱས་ནས་མེད་ཟེར་དུས། ཐོ་བླངས་པ་ཡིན་ན་གཅིག་རག་གི་རེད་བསམ་གི་རེད། ང་ཚོ་སྤྲད་ཡས་མེད་ན་ཨ་ནི་ག་རེ་བྱེད་གས་ཟེར་ལབ་གི་འདུག་དེ་ཁྱད་པར་མ་རེད་ཟེར། སྒྲིག་འཛུགས་གཅིག་གི་གཞུང་གཅིག་གི་སྲིད་ཇུས་གཅིག་ཟིན་དགོས་ཀྱི་ཡོད་པ་ཡིན་ན། ཁོ་དངོས་ཡོད་གནས་ཚུལ་ལ་བལྟས་ནས་སྲིད་ཇུས་ཟིན། ང་ཚོས་གཞན་པ་སློང་རྒྱབ་བསྡད་དགོས་ཀྱི་རེད། ང་ཚོས་གཞན་པ་སློང་རྒྱབ་ནས་རག་ཡས་ཡོད་པ་ཡིན་ན་ང་ཚོས་ཕུལ་གི་རེད། རག་ཡས་མེད་ན་ནི་ད་ག་རང་རེད་ཟེར། བྱེད་མཁན་ཡོད་མ་རེད་ཟེར་ལབ་ཡིན། ཡིན་ནའི་ཐབས་ཤེས་མ་བྱས་པའི་གི་རག་དང་མ་རག་སྐད་ཆ་དེ་ཡོང་གི་མ་རེད་པ། ག་ཚོད་ལ་ལྟ་དགོས་ཀྱི་ཡོད་མེད་དེ་ཧ་མ་གོ་ན་ང་ཚོ་དྲང་པོ་བྱེད་ཤེས་ཀྱི་མ་རེད་པ། དེ་བཞིན་ད་ཐོ་གཅིག་བླངས་ཡོང་དུས་ཙམ་པ་80 གྱ་གྲངས། 90 གོ་གྲངས། 2000་ཚར་ཟིན། 2010་ནས་མར་ཕྱིན་འདས་པའི་ལོ་40་ནང་ལོགས་ལ། ད་ད་ལྟ་ང་ཚོ་དགེ་འདུན་པ་ཚོ་བརྩི་གི་ཡོད་མ་རེད། ད་དགེ་འདུན་པ་ཚོ་བརྩིས་པ་ཡིན་ན་དཔེ་མང་པོ་ཡོད་རེད་པ། བོད་ནས་ཕེབས་བཞུགས་ཡོད། ད་དགེ་འདུན་པ་མ་ཡིན་པ་གཞིས་ཆགས་ཡིན་ཡོད་བསྡད་དེ་ངས་མང་ཆེ་བ་ཅིག་དྷ་རམ་ས་ལ་ཁུལ་འདུག་པ། ནོར་བུ་གླིང་ག་ཁུལ་འདུག་པ། དེ་ནས་དེ་ལྡི་ལི་ཁུལ་འདུག་པ། ཨུ་ཏར་ཁཱན་ཁུལ་འདུག་པ། དེ་ཚོ་ད་ལྟ་གཞིས་ཆགས་ད་གཞན་པ་ཚང་མ་ཡང་མ་བསྡོམས་པ་ཡིན་ན་མི་ཚང་1400་ལྷག་ཞིག་ཁང་པ་མེད་ལྷག་བསྡད་ཤག་དེ་ནས་ཤིན་ཅི་ནས་བལ་ཡུལ་ནང་ལ་མི་ཚང་600་ལྷག་ཞིག་ཁང་པ་ཡོད་མ་རེད། ད་ང་ཚོའི་རེ་བ་འདི་མི་སྟོང་འགྲོ་གི་ཡོད་དུས། ཁོང་ཚོ་འདི་གའི་འདི་ཚུར་གཞིས་ཆགས་ནང་ཚུར་བླུགས་ཐུབ་ན་གཞིས་ཆགས་ཆེ་ཡ་ནང་ལོགས་ལ། ད་ལྟ་ང་ཚོ་རྒྱ་གར་གཅིག་པོ་ནང་ལོགས་ལ་ང་ཚོ་སྐོར་ར་རྒྱབ་འགྲོ་དུས་ས་ཆ་45་ཞིག་འགྲོ་དགོས་ཀྱི་རེད། ད་འཛིན་སྐྱོང་བྱེད་ཡ་ལ། དེ་གའི་ཚང་མ་གཞིས་ཆགས་གཅིག་ལ་ཡོད་ན་ང་ཚོ་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད་པ། ད་འཛིན་སྐྱོང་བྱེད་བདེ་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ལམ་སང་ཡོང་ཡ་ཡོད་མ་རེད། ང་ཚོས་བཙན་དབང་ནི་བཏང་ཤེས་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་མི་མང་ནང་ལོགས་ནས་ས་ཆ་བེད་སྤྱོད་བཏང་མ་ཐུབ་མཁན། ཨ་ནི་ས་ཆ་བདག་པོ་རྒྱབ་མ་ཐུབ་མཁན་དེ་འདྲས་ཡོད་པ་ཡིན་ན་ས་ཆ་ཡར་ཕུལ་རོགས་གྱིས་ནང་སྲིད་ལས་ཁུངས་ལ། ནང་སྲིད་ལས་ཁུངས་ལ་ས་ཆ་ཅིག་ཡོད་མ་རེད། ནང་སྲིད་ལས་ཁུངས་ལ་ས་ཆ་ཡོད་ན་ཨ་ནི་གཞན་པ་ལ་མར་བགོ་བཤའ་རྒྱག་ཡ་ཅིག་ཡོད་རེད་པ། དེ་བཞིན་ད་ད་ལྟ་ང་ཚོ་རེ་སྐུལ་འདི་ཞུ་སྡོད་དགོས། མི་མང་ནང་ལོགས་ལ་ས་ཆ་ཡར་ཁྱེད་རང་ཚོ་ཕུལ་ཐུབ་ཀྱི་འདུག་ན། སོ་སོ་བདག་པོ་རྒྱག་མ་ཐུབ། ཕྱི་རྒྱལ་སླེབས་བསྡད་པ་ཡོད་དེ་ཞིང་ཁ་བཏབ་མ་ཐུབ། ཨ་ནི་སེམས་ཁྲལ་བྱེད། རྨི་ལམ་ནང་ལོགས་ལ་ཤིང་སྡོང་འདྲ་པོ་དེ་ནས་འཁོར་དེ་ནས་ཆོ་བཅད་ཡོད་མ་རེད་པ། ད་ཕ་གིའི་ཡོང་འབབ་དེ་གི་ནི་འགྲིག་ཐག་ཆོད་ཡོད་རེད། དེ་ལས་གཞན་པ་ཅིག་ལ་ཕན་ཐོགས་ན་འགྲིག་གི་འདུག་ད་དེ་མིན་པ་ཡིན་ན་ང་ཚོ་ལ་ཚུར་ཨེ་ཀར་གཅིག་སྤྲད་པ་ཡིན་ན་ཁོ་རང་ཚོ་བསྡད་ས་ཅིག་དགོས་ཀྱི་འདུག་ན་ཡང་ང་ཚོ་པ་ལོཊ་གཅིག་ཕར་སྤྲད་ན་འགྲིག་གི་རེད། གཞུག་མ་ང་ཚོ་འདི་ས་ཆ་ཚང་མ་ཌེ་ཝེ་ལོབ་བྱེད་ཀྱི་རེད་པ། ཁང་པ་བསྡད་ས་བཟོ་གི་རེད་པ། འོ་འདི་འདྲའི་འདྲ་བོ་བྱས་རྗེས་ད་ང་ཚོའི་བསམ་བློའི་ནང་ལོགས་ལ་བདེ་སྐྱིད་གླིང་ནས་བྱས་རྗེས་ཨ་ནི་མར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ། དབུས་ཀྱི་གཞིས་ཆགས་གཉིས། ད་བན་དྷ་ར་ལ་སྤོས་མཁན་ཡོད་ན་འགྲིག་པ་རེད། འོ་འདུག་ཟིན་ད་ས་ཆ་ད་ལྟ་ཡར་མཁོ་སྒྲུབ་བྱས་ནས་ཨ་ནི་གཞུག་མ་ད་མི་ཚང་2000་དེ་ལ་མར་བཀྲམ་ཐུབ་ཡག་གི་ས་ཆ་ཁྱོན་ཆ་ཚང་ཅིག་རག་པ་ཡིན་ན་ཨ་ནི་དེ་ནས་ང་ཚོ་ལས་ཀ་འགོ་བཙུགས་དགོས་རེད་ད། མེན་པར་ད་ཨོ་རི་ས་ལ་ད་བོད་མི་སྒྲིག་འཛུགས་ག་རེ་སྤྲད་པ་ཡིན་ནའི་ང་ལ་གལ་དགོས་ཀྱི་མེད་ཟེར་ལབ་ན་ཨ་ནི་ང་ཚོ་ཁང་པ་ཡི་རྒྱབ་འབུམ་བརྒྱད་ཀྱི་ཨ་ནི་ས་ཆ་ཡི་སྤྲད་འདུག་ཞིག་ནི། ད་ལྟ་བསམ་བློ་འདུག་བཏང་གི་ཡོད། ད་འདི་ཚོ་ཆ་གང་ལ་ང་ཚོ་ད་ལྟ་བསམ་བློ་མང་པོ་ཡོད། Religious apps ཡོད་ཅིག་ཡོད། Religious apps དཔེར་ན་ངས་དཔེ་དེ་བཞག་འདུག་ཡོད། ང་མི་གའི་སྦེལ་ཀོབ་ཀྱི་ཀེམ་གསུམ་པ་ནས་རེད། ང་ཚོའི་ཕ་ཕྱོགས་དེ་རྣམ་གྲོལ་གླིང་གི་དགོན་པ་རེད། འདི་ལ་Golden Temple ལབ་འདུག་ཡོད་ར། དེ་བྱས་ཙམ་པ་རྒྱ་གར་ཊུ་རི་སི་ཚོ་སླེབས་དུས་ཙམ་པ་ཤའོ་ལིན་མོང་ཚོ་ག་པར་ཡོད་ལབ་འདུག་ས། ཁོང་ཚོ་བོད་པའི་ནང་པ་ལབ་ན་འདི་འདྲ་ཅིག་མ་གཏོགས་མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་སློབ་གནང་ཡོད་རེད། ལྡེབས་རིས་སྒང་དེ་ཚོ་ལ་ཡ་པཎ་གྲུབ་17་བྲིས་ཐུབ་ན་ཡག་པོ་འདུག་ཨ་ཟེར། ང་ཚོའི་བོད་བརྒྱུད་ནང་བསྟན་འདི་ཨ་ནི་དཔལ་ནཱ་ལེནྡྲ་ནས་བརྒྱུད་པ་ཡིན་ཟེར་ལབ་ཀྱི་ཡོད་རེད། དཔལ་ནཱ་ལེནྡྲ་ལ་བརྒྱུད་པ་ནང་བཞིན་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ནས་ཕྱིན་མར་དེད་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་56་ལོ་ལ་རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཆེད་མངགས་མར་སྦེང་ལོར་ཆིབས་བསྒྱུར་གནང་བྱས་ནཱ་གར་ཇུ་ན་ཀོན་ཌ་ལ་གནས་གཟིགས་ཕེབས་པ་དེ་དུས། དེའི་གནས་གཟིགས་ཕེབས་ནས་ནི་ཇ་ལིངྒ་པ་མི་གའི་སྦེང་ལོར་མཇལ་བ་རེད་པ། Glass House གི་ད་ལྟ་ལཱལ་བཱག་གི་Glass House ལ་ཞལ་ལག་བཀྱག་གསོལ་ཚིགས་བཀྱག་བྱས་ནས་སྐུ་མདུན་ནཱ་གར་ཇུ་ན་ཀོན་ཌ་ལ་ཆིབས་བསྒྱུར་གནང་འདུག་ཕྱིན། དེ་དུས་ནས་འབྲེལ་བ་ཆགས་བྱས་ང་ཚོ་བཙན་བྱོལ་སླེབས་ཡོང་དུས་དང་པོ་ས་ཆ་སྤྲད་མཁན་དེ་ནི་ཇ་ལིངྒ་པ་སྤྲད་པ། ཨེ་ཀར་3000་ཞིག། འོ་འདུག་བྱས་རྗེས་ད་ད་ལྟ་དཀའ་ངལ་འདི་འཕྲད་བསྡད་ཀྱི་ད་ང་ཚོ་གཞིས་ཆགས་ནང་ལོགས་ལ་ཚུར་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་བཀའ་ཤག་དེ་གི་བསམ་བློ་ག་རེ་བཏང་བ་ཡིན་ནའི་གཞིས་ཆགས་ལ་མི་མང་ག་འདྲ་སླེབས་དགོས་ཀྱི་འདུག་གཞིས་ཆགས་ནང་ལོགས་ལ་ཡང་ང་ཚོ་ལས་ཀ་སྤྲད་ཐུབ་པ་ག་འདྲ་བཟོ་དགོས་ཀྱི་འདུག་ལས་ཀ་མེད་མཁན་འདྲ་བོ་ཕྱིན་པ་ཡིན་ན། དཔེར་ན་ངས་ལབ་བསྡད་ཀྱི་ཡོད། ང་དེ་ད་ཉིན་གཞེས་ནིང་ལོ་སྤྱི་ཟླ་2་པ་ནས་བྱས་ནས་མ་གིར་སྦེལ་ཀོབ་བསྡད་པ་རེད། འོས་བསྡུའི་སྐབས་དེ་ཆ་ཚང་ཅིག་ང་མ་གིར་བསྡད་པ་རེད། ངས་ད་ནད་ཡམས་འདི་བྱས་འདུག་བྱེད་སོང་བ་ཞིབ་ཞིབ་བྱེད་ཡ་ཞིག་གང་ཡང་མི་འདུག་ཁང་པ་ཅིག་རྒྱབ་ཕྱིན་བསྡད་པ་ཡིན། ང་རང་ཡང་ཀུ་ལི་རྒྱུག་པའི་ཟླ་བ་གསུམ་བཞི་ལྔ་རེ་ཅིག་ཟླ་བ་གཅིག་མ་འགྲོ་བཟོས་ཅིག་ཆགས། ད་ལོ་30་ལས་ཀ་མ་བྱས་པ་རེད་བ། འོ་ད་གང་ལྟར་ཁང་པ་ཐོག་སྤུ་དགོས་ཡོད་ནའི་རྒྱ་གར་རེད་ཤག་རྩི་བཏང་དགོས་ཡོད་ནའི་རྒྱ་གར་རེད་ཤག་ཊའིལ་བཏིང་དགོས་ཡོད་ནའི་རྒྱ་གར་རེད་ཤག་ཆུ་འཐེན་དགོས་ཡོད་ནའི་རྒྱ་གར་རེད་ཤག་གློག་འཐེན་དགོས་ཡོད་ནའི་རྒྱ་གར་རེད་ཤག་བོད་པ་མི་འདུག་བ་ད། ང་ཚོ་བོད་པ་ལྟད་མོ་ལྟ་བྱས་ཟ་ཡ་བཏུང་ཡ་སྐྱིད་པོ་བཏང་ཡ་དེ་མ་གཏོགས་ཅིག་དཀའ་ལས་རྒྱག་ཡ་དེ་ཞེ་དྲག་མི་འདུག་བ། ལས་ཀ་ནི་མེད་མེད་ལབ་མཁན་འདུག་ལས་ཀ་སྟོང་ཕྲག་བདུན་བརྒྱད་10་ལ་ལས་ཀ་བྱེད་མཁན་རག་གོ་མ། དེ་སྔོན་མ་རིན་པོ་ཆེ་གིས་གསུང་ཡ་ཞིག་ཡོད་རེད། ཨན་ཨེམ་པ་ལོའི་མེན་ཊི་མ་རེད་ཟེར། ལས་ཀ་མེད་པ་མ་རེད། ལས་ཀ་བྱེད་འདོད་མེད་པ་མང་པོ་ཡོད་རེད་ཟེར་གསུང་གི་རེད། སྤྱིར་བཏང་ལས་ཀ་བྱེད་མཁན་ཕྲུ་གུ་འདུག་ན་ག་རེ་ཡིན་ནའི་ཅིག་བྱེད་ཡ་ཡོད་རེད་བ། ད་བྱེད་མཁན་མ་འགྲོ་ན་འདུག་བཞིན་བསྡད་བསྡད་རེད། རང་འོ་འདི་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་ཕུགས་རྒྱང་རིང་པོའི་གི་གཞིས་ཆགས་འདི་ཚོ་རིམ་པས་རིམ་པས་ད་འདི་ཁ་ཡང་ཁ་ཤས་ཀྱིས་འདི་འདྲ་ལབ་གི་ཡོད་ས་རེད་བ། ད་སྤེན་པ་ཚེ་རིང་ང་ཚོ་ས་ཆ་ཚང་མ་ཡང་འཕྲོག་གི་ཡིན་ལབ་གི་ཡོད་ས་རེད། ད་དཀྲུག་ཤིང་རྒྱག་མཁན་གྱིས་རྒྱབ་ཀྱི་རེད་བ། ག་རེ་རྒྱབ་ཀྱི་ཡིན་ནའི་རྒྱབ་ཁྱད་པར་ཁྱད་མི་འདུག་ག་ད་ང་ཚོ་ལ་ཡ་རིན་མེད་ཕུལ་ཐུབ་མཁན་དེ་འདྲ་ཡོད་ན་ནི་ལེགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ང་ཚོ་གཞན་པ་ལ་སྡུག་བསྔལ་ལྟ་ཐུབ་ས་རེད། ད་ཕུལ་མཁན་མེད་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ས་ཆ་སོ་སོ་སོ་ལ་ཡ་ཨེ་ཀར་སོ་སོ་སོ་ལ་རིན་པ་འདྲ་བོ་ཅིག་ཚད་རྒྱབ་བྱས་འདི་ང་ཚོའི་ཕར་ཁོང་ཚོ་ལ་གུན་གསབ་བཟོ་འདྲ་ཅིག་ཕུལ་བྱས་ཨ་ནི་ས་ཆ་གང་མང་མང་བྱས་ཡ་བླང་ཐུབ་པ་འདྲ་བོ་བྱས་ན་འདི་མར་བགོ་བཤའ་རྒྱབ་བྱས་ཨ་ནི་ང་ཚོ་གཞིས་ཆགས་འདི་ཚོ་སྔོན་མ་ནང་བཞིན་ཚགས་ཚུད་པོ་བཟོ་ཐུབ་ཡ་གི་བསམ་བློ་དང་སློབ་གྲྭ་དཀའ་ངལ་འཕྲད་མ་དགོས་ཡ། དེ་ལས་གལ་ཆེ་ཡ་དེ་ང་ཚོ་འཐབ་རྩོད་འདི་ད་ལྟ་ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱས་ནས་ལོ་30 40 50་ང་ཚོ་བཙན་བྱོལ་ནང་ལ་ལྷག་པ་ཡིན་ནའི་འདི་འཐབ་རྩོད་བྱེད་ཡ་གི་མ་རྩ་འདྲ་པོ་དེ་ང་ཚོ་གནས་ཐུབ་པ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ངའི་དུས་ཚོད་གཅིག་པུ་ལ་ང་བསམ་སྟངས་འགྲིག་མ་རེད་པ། ལོ་ལྔ་ཟེར་ད་ད་ལྟ་ལོ་གསུམ་དང་ཕྱེད་ཀ་ཟེར་ན། ལོ་གསུམ་དང་ཕྱེད་ཀ་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན་འགྲིག་གི་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རེད། རྒྱལ་ཁབ་གཞན་པ་གི་ཆབ་སྲིད་པ་ཚོ་ནང་བཞིན་ང་ཚོ་ཡང་བསྐྱར་འོས་ཐོབ་ཡ་དང་འདི་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རེད་བ། ད་ལྟ་ནས་ཅི་ཟེར་ན་ང་ཚོའི་ད་ལྟའི་བཀའ་ཤག་འདི་གལ་ཆེན་པོ་གཅིག་བརྩི་ཡ་དེ་ང་ཚོ་ཌེ་ཊ་བེ་སི་དཔེ་གལ་ཆེན་པོ་བརྩི་གི་ཡོད། ད་ཁྱེད་རང་ཚོ་ད་ལྟ་ལྡི་ལི་ནས་འགེངས་ཤོག་མང་པོ་བརྒྱངས་ཡོད་མ་རེད། ཁ་སང་ང་ཚོ་ཤོག་གུ་གཅིག་རང་གཅིག་རེད་ད། ཌེ་མོ་གྷ་ར་ཕིག་སར་ཝེ་བྱས། དེ་ནས་ངས་འདི་ལྡི་ལི་ས་གནས་འགོ་འཛིན་ལ་ཡང་བསྐྱར་ཅིག་མངགས་བྱས་འདི་ཡང་བསྐྱར་ཅིག་ཨེག་སར་སའི་ཛི་ཅིག་བྱས་ན་མ་གཏོགས་ཅིག་གིས་རྒྱག་མཁན་དང་མ་རྒྱག་མཁན་དབྱེ་བ་ཅིག་ཡང་མ་རྒྱག་མཁན་ཚོ་རྒྱུ་མཚན་ག་རེ་ལ་བརྟེན་ནས་རྒྱག་མཁན་མེད་པ་འདྲ་བོ་ཕྱིན་པ་ཡིན་ནའི་ཨུ་ཚུགས་རྒྱབ་ཡ་གང་ཡང་ཡོད་མ་རེད། ད་སུ་གཅིག་གིས་བཙན་དབང་བཏང་གི་མ་རེད། ཡིན་ནའི་ང་ཚོ་འཛམ་བུ་གླིང་མི་གཞན་པ་ལ་ལབ་དགོས་ཀྱི་ཡོད་ན་ངོ་ཚ་གི་འདུག་བོད་པ་ག་ཚོད་ཡོད་རེད་ལབ་ན་ཏག་ཏག་ལབ་ཡ་ཡོད་མ་རེད་ད། ད་འདི་འདྲའི་ཞིག་མེད་འགྲོ་ལབ་ཡ་འདྲ་བོ་ཞིག་མ་གཏོགས། ད་ཁ་སང་ང་ཚོ་གྲངས་ཀ་བསྡུས་ཤིག་ཡོད་ནང་ལོགས་ནས་95%་ཙམ་ང་ཚོ་རག་པའི་བཟོ་འདྲ་ཞིག་འདུག་རྒྱ་བལ་འབྲུག་གསུམ་ནང་ལོགས་ལ། ཕྱི་རྒྱལ་ལ་50%་ཞིག་རྒྱག་མི་འདུག་རྒྱུ་མཚན་ག་རེ་ཡིན་མི་ཤེས། གང་ལྟར་གཞུང་མང་ཁོ་རང་ཚོ་ལ་ཁེ་ཕན་ཅིག་དགོས་ཀྱི་ཡོད་ན་ང་ཚོ་གཞུང་འདི་ལ་འབྲེལ་བ་བྱས་ན་ང་ཚོ་བོད་པ་འདི་ག་ཞིག་ཡོད་ཟེར་ལབ་ཡ་ཅིག་དགོས་རེད་བ། གྲངས་ཀ་མང་ང་ཡོད་ན་ཁེ་ཕན་མང་ང་རག་གི་རེད་བ། གྲངས་ཀ་ཉུང་ང་ཡིན་ན་ཁེ་ཕན་རག་གི་མ་རེད་བ། ཁེ་ཕན་དགོས་ཀྱི་མི་འདུག་ན་ང་ཚོའི་ཁྱད་པར་གང་ཡང་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་དེ་ཤེས་པར་བྱེད་པ་ལ་སྐྱོན་མི་འདུག་ཨ། རེད་བ། འདི་གྲངས་ཀ་ཅིག་ལེན་པའི་རྒྱུ་མཚན་ལ་བརྟེན་ནས་ང་ལ་ཁེ་ཕན་ཞེ་པོ་ཅིག་རག་ཡ་ག་རེ་ཡོད་རེད་ད། རེད་བ། འོ་འདི་འདྲའི་གནས་སྟངས་རེད། དེ་ཡིན་དུས་ང་རང་ཚོ་མཚམས་མཚམས་རྒྱ་ནག་གིས་ང་ཚོ་ལ་བྱེད་མ་ཐུབ་ཡ་འདུག་ང་རང་ཚོ་མི་གིས་ང་ཚོ་བྱེད་ཀྱི་འདུག་བ། དེ་ཐབས་སྐྱོ་བོ་རེད། དེ་ཚོ་ཕྲན་ང་དེ་བསམ་བློ་བཏང་དགོས་རེད་མ་གཏོགས་ང་ཚོས་འདི་འདྲ་ཅིག་བྱས་པ་ཡིན་ན་སུ་ལ་ཁེ་ཕན་རག་གི་འདུག་སུ་ལ་གྱོང་རག་གི་འདུག་དེ་བསམ་བློ་བཏང་དགོས་རེད་བ། འོ་འདུག་བྱས་ད་ག་འདྲ་ད་ལྟ་ང་ཚོ་བསམ་བློ་འདི་འདྲ་ཅིག་སྒང་བཏང་འགྲོ་བསྡད་ཡོད་རེད། ཨ་ནི་Integrated Development Plan འདི་ལས་མང་པོ་ཞིག་བསམ་བློ་བཏང་གི་ཡོད། ད་ལྟ་Religious Act འདི་ནང་བཞིན་Vernacular Languages ག་ཚོད་མང་མང་ནང་ལོགས་ལ་རྒྱལ་སྤྱིའི་གི་སྐད་ག་ཚོད་མང་མང་ནང་བཟོ་ཐུབ་པ་ཡིན་ན་གཞུང་དབང་དགོན་པ་ག་པར་ཕྱིན་པ་ཡིན་ན་International App ཆགས་འགྲོ་གི་རེད། དེ་Universal ཆགས་འགྲོ་གི་རེད། དགོན་པ་ག་པར་ཕྱིན་པ་ཡིན་ན་རྟེན་གྱི་གཙོ་བོ་སྟོན་པ་ཡིན་ན་སྟོན་པའི་གི་མདུན་དེ་ལ་ཡ་ང་ཚོ་ད་ལྟ་QR code ཅིག་བཞག QR code དེ་scan བྱས་ན་app དེ་download བྱས། QR code scan བྱས་ན་སོ་སོའི་སྐད་ནང་ལ་ཉན་ཡ་རག་གི་རེད་བ། ཕར་འགྲོ་དུས་ཙམ་པ་སྟོང་པ་མ་ཡིན་པ་བྱས་གཅིག་ཤེས་ནས་འགྲོ་ཡ་རག་གི་རེད་བ། རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་གི་དགོངས་པ་དེ་ག་རེ་རེད་ཟེར་ན་དགོན་སྡེ་འདི་ག་དེ། ང་ཚོ་བོད་པའི་གི་ཡང་ཅིག་ད་ལྟའི་གི་དགོན་སྡེ་ཆེན་པོ་འདི་ཚོ་སྔོན་མའི་གི་དཔལ་ནཱ་ལེནྡྲ་ནང་བཞིན་བཟོ་ཐུབ་ཡ། ཡང་མིན་ན་མ་འོངས་པ་གི་International Buddhist Studies Center ཆེན་པོ་དེ་འདྲ་བཟོ་ཐུབ་ཡ་གི་འདི་བྱེད་དགོས་ཀྱི་ཡོད་དུས་ང་ཚོའི་རྒྱ་གར་གཞུང་སྐད་ཤེས་དགོས་ཀྱི་འདུག་དེ་ཡིན་པ་ཡིན་ན་accessible བཟོ་དགོས་ཀྱི་འདུག་དགོན་པ་ལ་མི་སླེབས་ཐུབ་དགོས་ཀྱི་རེད་པ། ཨ་ནི་ད་ལྟ་PAP་ཟེར་ཡ་དེ་ཚོ་དཀའ་ངལ་མང་པོ་ཞིག་སྤྲད་བསྡད་ཀྱི་འདུག་བོད་པའི་གཞིས་ཆགས་ལ་འགྲོ་དགོས་ཀྱི་ཡོད་ན། ད་དེ་ཚོ་ཆ་ག་དེ་ང་ཚོ་ད་རྒྱ་གར་གཞུང་ལ་བཤད་དེ་བཤད་བཞིན་པ་ཡིན། དེ་ཚོ་མར་སེལ་ཡ་གི་ཐབས་ཤེས་འདྲ་བོ་ཞིག་ང་རང་ཚོ་གཞིས་ཆགས་ད་ག་རང་ནང་ནས་སྐྱེས་ཕྱི་རྒྱལ་ཕྱིན་ཕ་གིའི་མི་སེར་ཆགས་དེ་ས་གུང་སེང་ཚུར་ཡོང་དགོས་ཀྱི་ཡོད་ན་ཡང་དཀའ་ངལ་ཡོད་རེད། ས་གནས་པུ་ལིས་ཀྱི་རྙོག་དྲ་བཤད་ཡ་དང་དེ་ཚོ་ཕྲན་ག་དེ་མ་འོངས་པ་ང་ཚོ་ག་ལེ་ག་ལེ་ག་འདྲ་སེལ་དགོས་ཀྱི་འདུག་བལྟས་བྱས། ཨ་ནི་གཞིས་ཆགས་དེ་ཚོ་ང་ཚོ་མ་འོངས་པ་དཔེར་ན་ང་ཚོ་marketing strategy་འདྲ་བོ་ཆ་བཞག་གི་ཡིན་ནའི། If we can market the Tibetan settlements as holistic healing centers. So you have Tibetan medicine on one side for physical health, and you have Buddhism on the other hand for mental health. དེང་སང་Vipassana དང་mindfulness་འཛམ་བུ་གླིང་གང་ཚང་བཤད་བསྡད་ཀྱི་འདུག་ང་ཚོ་ལོ་རྟག་པར་རེ་དགེ་བཤེས་དང་མཁན་པོ་ནི་མང་པོ་ཞིག་ཐོན་ཡོང་གི་ཡོད་རེད་པ། འདི་གའི་ཚང་མ་ལོ་མི་སློབ་སྦྱོང་ཐོན་སྐྱོང་རྒྱག་མཁན་རེད། ཁོང་རྣམ་པ་ཚོས་ཀྱི་འགྲོ་བ་གཞན་པ་ལ་ཕན་ཞིག་ཐོགས་ཀྱི་རེད་པ། དེ་ནང་བཞིན་བྱས་ནས་ཡང་resort་དེ་འདྲ་བཙུགས་དགོས་བྱུང་ན། ང་ཚོས་དེ་ཚོ་program་ཡག་པོ་བཟོས་པ་ཡིན་ན་company་ཚོ་མཉམ་དུ་ང་ཚོ་སྐད་བཤད་ཆོག་གི་རེད་པ། retreat་དང་དེ་འདྲ་ལབ་བྱས། ཨ་ནི་resort་བཙུགས། resort་བཙུགས་ན་ཡང་མི་ལས་ཀ་སྤྲད་དགོས་རེད་པ། དེ་འདྲ་བྱས་ནས་employment generation་དང་དེ་འདྲ་བྱས་ནས་བསམ་བཏང་བྱས་ད་མ་འོངས་པ་ང་ཚོ་ཅིག་གཞིས་ཆགས་འདི་ཚོ་ཡང་གནས་ཐུབ་ཡས་ཀྱི་བསམ་བློ་བཏང་དགོས་ཀྱི་འདུག་དེ་ནང་བཞིན་ཕྱི་རྒྱལ་ལ་ཡོད་བསྡད་པ་འདི་ཚོ་ཡིན་པ་ཡིན་ནའི་ད་ལྟ་ང་ཡར་འགྲོ་ཟེར་ན་ཁོ་ཚོ་Minnesota་ནས་མི་ཅིག་ཡར་ཡོང་གི་ཡོད་རེད། ཁོ་ཚོའི་ཕ་གི་ལ་ཡང་ང་ཚོ་Minnesota་གི་ཕྱི་ལོགས་ལ་བོད་པའི་གཞིས་ཆགས་ཤིག་བཙུགས་ཐུབ་ས་རེད་ཐུབ་ས་མ་རེད། Charter school་བཙུགས་ཐུབ་ས་རེད་ཐུབ་ས་མ་རེད། དེ་ཚོ་ན་ང་ཚོ་སྐད་བཤད་བསྡད་ཡོད། ཁོ་རང་ཚོ་ས་གནས་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚང་མ་ལོག་འགན་ཅིག་འཁྱེར་ནས་བྱས་བསྡད་ཀྱི་འདུག་ཨ་ནི་འོས་པ་འོས་པ་དེ་གས་ཚོ་ལ་ང་ཚོ་ཅིག་ཁྲིད་ཐུབ་པ་ཡོད་རེད་བྱས་ན། ཨ་ནི་མ་འོངས་པ་ཡང་ས་ཆ་གཞན་པ་ཚོ་ལ་དཔེ་ལྟ་བྱས་དེ་འདྲ་བཙུགས་ཡ་ཡོང་གི་རེད་པ། ཨ་ནི་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་བོད་པའི་གཞིས་ཆགས་ཡོད་པ་བྱས་འདུག་བྱས་ན་ང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་དང་དེ་ཚོར་ཁྱད་པར་ཞེ་པོ་ཅིག་ཡོང་ས་རེད། ད་ངའི་དོན་དག་རྡོག་རྡོག་འདི་རྣམ་པ་ཚོ་ལ་ཡང་ང་ཚོ་ཆབ་སྲིད་ཀྱི་ལས་འགན་གཙོ་བོ་གཉིས་དེ་ནས་ཆབ་སྲིད་ཀྱི་ལས་འགན་དང་སྤྱི་ཚོགས་བདེ་དོན་གྱི་ལས་འགན་དེ་བྱས། འདིའི་སྒང་ལ་ཡང་ཁྱོན་ཡོངས་ནས་ང་ཚོ་བསམ་བློ་ག་འདྲས་བཏང་གི་ཡོད་མེད། འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ལ་ང་ཚོ་འཛིན་སྐྱོང་རང་སྒང་ལ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་བྱུང་སོང་། ད་ལྟ་འདས་པའི་ལོ་ལྔ་རིང་ལ་འབྱུང་འགྱུར་གྱི་ལོ་བཞི་གི་འཆར་གཞི་བཟོ་གི་བསྡད་པ་ཡིན། ཁ་སང་ག་ཡ་ལ་མ་ཕྱིན་སྔོན་ལ་next year་ག་ཅིག་དེ་ཚར་སོང་། ད་ད་ལྟ་ཡར་འགྲོ་བྱས་ལོ་གཞུག་མ་གསུམ་ག་འཆར་གཞི་བཟོ་དགོས་ཡོད། ཨ་ནི་ལས་བྱེད་ག་ཅིག་དེ་ད་ལྟ་འདེམས་ངོ་ལྷན་ཁང་ནས་ཏོག་ཙམ་ཞིག་འགག་བསྡད་ཡོད། གལ་སྲིད་འདེམས་ངོ་ལྷན་ཁང་ནས་འདི་གཙང་མ་བཟོས་པ་ཡིན་ན། ཨ་ནི་ང་ཚོ་ལས་བྱེད་ཀྱི་འགྲོ་སྟངས་དེ་ཡག་ཐག་ཆོད་ཅིག་ད་རིམ་པ་མཐའ་མ་འདི་ལས་བྱེད་སོ་སོའི་གི་རྒྱབ་ལྗོངས་ཀྱི་ཤེས་ཡོན་དང་མཐུན་པའི་གི་ལས་ཀ་ཅིག་རག་འདུག་རག་མི་འདུག་དེ་ལྟ་ཡ་ཅིག་ལྷག་བསྡད་ཡོད་མ་གཏོགས་ཅིག་ང་ཚོ་འཛིན་སྐྱོང་གི་སྒྲོམ་གཞི་འདི་མང་ཆེ་བ་ཅིག་ག་རེ་ཟེར་ན། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཚོ་ད་ང་ཚོའི་ལག་ཆ་འདྲ་བོ་གཙོ་བོ་དེ་རེད་བ། ཁོ་ལས་གཞི་ག་འདྲས་ཅིག་policy་ག་འདྲས་ཡག་པོ་ཅིག་བཟོས་པ་ཡིན་ནའི་policy program་ག་འདྲས་ཡག་པོ་ཅིག་བཟོས་པ་ཡིན་ནའི་ལག་བསྟར་ཚད་ལྡན་ཅིག་མ་བྱུང་བ་ཡིན་ན་ཚང་མ་ཆུ་ལོག་འགྲོ་གི་རེད་བ། ཆུ་ལོག་འགྲོ་གི་རེད་བ། དེ་ཡིན་ཙང་མ་ལ་འཛིན་སྐྱོང་གི་འགྲོ་སྟངས་དེ་ཧྲ་ཏག་ཏག་ཅིག་བཟོས། བྱས་ཙང་ང་ཚོ་database་གལ་ཆེན་པོ་བརྩི་ཡ། structure, system། འདི་གའི་གསུམ་སྒང་ལ་དཔེ་མི་སྲིད་དཀའ་ལས་རྒྱག་ཡ་ཡིན། ལོ་ལྔ་ནང་ལོགས་ལ། མ་འོངས་པ་སུ་སླེབས་པ་ཡིན་ནའི་འཛིན་སྐྱོང་སྒང་ལ་དཀའ་ངལ་མ་འཕྲད་ཡ་ཅིག་ལས་བྱེད་རང་གི་ཕར་འཛིན་སྐྱོང་འགོ་ཁྲིད་ལ་ཕར་ཏག་ཏག་ལབ་ཐུབ་ཡ་ཅིག་དང་འཛིན་སྐྱོང་འགོ་ཁྲིད་ཀྱིས་ཐག་གཅོད་ཐུབ་ཡ་གི་གནས་སྟངས་སླེབས་ཐུབ་ཡ་ཅིག་བྱས་པ་ཡིན་ན་ཐག་གཅོད་ཀྱི་རིམ་པ་དེ་མྱུར་བ། རེད་བ། ཨ་ནི་བང་སྒྲིག་སྟངས་ཚོའི་ཆ་ཚང་ཅིག་བཟོ་ཐུབ་པ་ཡིན་ན་ད་ལས་ཀ་ག་རེ་སྔོན་ལ་བྱེད་དགོས་རེད། ག་རེ་རྗེས་ལ་བྱེད་དགོས་རེད། prioritization་འདི་མི་སུ་སླེབས་པ་ཡིན་ནའི་ཁོ་རང་ཁོ་རང་གི་ཡང་priority་ཡོང་གི་རེད་བ། སྲིད་སྐྱོང་གསར་པ་སུ་སླེབས་པ་ཡིན་ནའི་དེ་ལ་དཔག་པ་ཅིག་འདུག་བྱེད་འགྲོ་ཡ་ཞེས་ད་ང་ཚོ་བསམ་བློ་འདྲ་བོ་ཅིག་དེ་འདྲ་ཅིག་བཏང་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་ཁྱེད་རང་ཚོ་འགན་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་ནི་རྒས་འགྲོ་གི་རེད། ཤི་འགྲོ་གི་རེད། རེད་བ། དེ་དུས་ཙམ་པ་ལ་ད་ངེད་ཀྱིས་ད་ལྟ་བསམ་བློ་གཅིག་དེ་ག་རེ་རེད་ཟེར་ན། མ་འོངས་པའི་གི་མི་རབས་དེ་ད་ལྟ་ནས་བོད་པའི་སྤྱི་ཚོགས་ཀྱི་འགོ་ཁྲིད་ཡ་གི་གནས་བབ་ཅིག་བཟོ་མ་ཐུབ་པ་ཡིན་ན་ང་ཚོའི་མི་རབས་ཀྱི་failure་རེད་ཟེར་ལབ་ཀྱི་ཡོད་ད། ང་ཚོས་བཟོ་མ་ཐུབ་པ་རེད་བ་ད། ཁྱེད་རང་ཚོ་རང་བཞིན་གྱིས་ཆགས་ཡོང་ཡ་དེ་ནི་དཀོན་པོ་རེད་བ། དེ་ཡིན་དུས་ཁྱེད་རང་ཚོ་གིས་འགན་འཁྱེར་དགོས་ཀྱི་རེད། ཚོགས་ཁང་ད་ག་རང་ནང་ལ་2003་རེད་བཞི་རེད་ཅིག་ནང་ལ་ཡང་ང་ཚོ་ཟབ་སྦྱོང་ཞིག་སྤྲད་པ་རེད་གཞོན་སྐྱེས་ལ། དེ་དུས་ཙམ་པ་ལ་ཡང་བརྗོད་གཞི་འདི་གཞོན་སྐྱེས་ཚོས་ཀྱི་བོད་དོན་སྒང་ལ་འགན་ག་རེ་འཁྱེར་དགོས་ཀྱི་ཡོད་མེད་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྡིངས་ཆ་དེ་ག་རང་སྒང་ནས་བཀའ་སློབ་གནང་བ་རེད། རིན་པོ་ཆེ་གིས་གཞོན་སྐྱེས་ཚོ་གིས་འདི་བྱེད་དགོས་རེད་ཟེར་ནས་ཚིག་གཅིག་གསུངས་ཡོད་མ་རེད། ཨ་ནི་ཆེན་པོ་ཆུ་ཚོད་1་རིན་པོ་ཆེ་ག་རེ་གསུངས་ཞུ་རེད། དྲི་བ་དེ་སླེབས་ཡོང་གི་འདུག་བ། རིན་པོ་ཆེ་གིས་ཚིག་གཉིས་འགྲེལ་བཤད་བསྐྱོན་པ་རེད། ཨིན་ཇིའི་ཚིག་ནང་responsibility་ཟེར་ཡ་དང་བོད་སྐད་ཚིག་ནང་ལས་འགན་ཟེར་ཡ་དེ། བོད་པའི་ཚིག་གི་ལས་འགན་ཟེར་ནས་བཤད་ཡོང་དུས་ཙམ་པ་ནས་རང་བཞིན་གྱིས་མི་སོ་སོའི་གི་སེམས་ཀྱིས་ཀུན་ནས་བསླངས་ནས་བྱས་ཅིག་མ་གཏོགས་ཅིག་གིས་མི་གཞན་པ་ཅིག་གིས་བསྐུལ་ནས་མ་རེད་པ། ཨིན་ཇིའི་ཚིག་ནང་ལ་ཨིན་ཇིའི་ཚིག་འགོ་བཙུགས་སྟངས་ཁོ་རང་ནས་responsibility་ལབ་ཡོང་གི་འདུག་བ། responsibility་ལབ་ཡའི་ཚིག་གི་གཞི་མ་དེ་response་ལབ་ཡ་དེ་ནས་ཡོང་གི་འདུག་བ། response་ལབ་ཡ་དེ་མིས་ཕར་ཅིག་བཤད་ནས་ཚུར་ཡ་ལན་བྱེད་ཡ་དེ་ལ་གོ་གི་ཡོད་རེད་བ། དེ་ལ་དེ་བསམ་བློ་འཁྱེར་སོ་ཁོ་རང་ནས་ཁྱད་པར་འདུག་བ། དེ་ལ་ཚིག་བེད་སྤྱོད་བཏང་སྟངས་ཁོ་རང་ཐོག་ནས། མཐའ་མ་རིན་པོ་ཆེ་གི་སྡོམ་ག་རེ་རྒྱབ་ག་རེ་སྐྱོན་ཡོད་རེད་ཟེར་ན། ང་ཡང་བོད་པ་ཅིག་རེད། ད་རིང་ངའི་སྐད་ཆ་བཤད་ས་ཡི་ཚང་མ་ལོ་བོད་པ་རྐྱང་རྐྱང་ཅིག་རེད། ང་ལ་ལས་འགན་འདི་རེད་ད་ཟེར་ནས་བཤད་མཁན་བྱུང་ཡོད་མ་རེད་བ། རིན་པོ་ཆེ་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་འགན་བཞེས་ནས་གནང་བ་རེད་བ། དེ་ནང་བཞིན་ཁྱེད་རང་ཚོ་ཡིན་པ་ཡིན་ནའི་སུ་སོ་སོ་བོད་པ་ཅིག་ཡིན་བསམ་གྱི་ཡོད་ན་སུ་སོ་སོ་འགན་འཁྱེར་ནས་བྱེད་དགོས་རེད་མ་གཏོགས་ཅིག་གཞན་པ་ཅིག་གིས་ཁྱོད་རང་བོད་པ་རེད་ད་འདི་བྱེད་དགོས་རེད་ད་ཟེར་ནས་ལབ་དགོས་ཡ་གནས་སྟངས་ཁོ་རང་ཆགས་ཀྱི་ཡོད་མ་རེད་ཟེར་ནས་རིན་པོ་ཆེ་དགོངས་པ་འདི་རེད། དངོས་ཡོད་རེད་འདུག་བ། བསམ་བློ་བཏང་ཐུབ་ན། སོ་སོ་གཅིག་པུ་ལྟོ་གོས་འགྲིག་ན་འགྲིག་ས་རེད་བསམ་ནས་ད་ན་ཉི་མ་གཅིག་ཤི་ནི་ཤི་འགྲོ་གི་རེད། ཤི་ཁ་ལྷ་མོ་དེ་ལ་རྩིས་ཤིག་རྒྱག་དགོས་རེད་ད། ངའི་མི་ཚེ་འདི་ནང་ལ་ཡང་ངས་ཀྱི་ཕན་ཐོགས་པ་ཅིག་བྱས་འདུག་བྱས་མི་འདུག་འདི་བསམ་བློ་ཞིག་བཏང་དགོས་རེད་བ། གཞན་པ་ལ་ཕན་ཐོགས་པ་ཅིག་བྱས་ཤག་བསམ་ན་ཨ་ནི་ཤི་དུས་ལས་ཅིག་བློ་བདེ་པོ་འདྲ་ཤི་ཡ་ཡོད་རེད། ཨ་ནི་བསྡད་ཤུལ་རིང་ག་ལ་མི་ལ་བརྙས་རྐྱང་རྐྱང་ལྐོག་མ་ཚ་དེ་རྙོག་དྲ་རྐྱང་རྐྱང་བཟོས་སྤྱི་ཚོགས་དཀྲུག་མ་ཚ་རྐྱང་རྐྱང་བསྡད་ཟིན་ཨ་ནི་སོ་སོ་ཤི་དུས་ཙམ་པ་ལས་ཨ་ནི་ཀླད་པ་འཁྲུག་བྱས་རོ། ཨ་ནི་མིའི་ལུས་ལེན་ཞིག་ད་ཕར་བཞག་ཨ་ནི་ག་བ་ག་ས་སླེབས་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་བར་དོའི་ནང་ལོགས་ལ་རྦད་ཁྱིད་བྱས་བསྡད་ཡ་ཉེན་ཁ་ཡོད། དེ་ཡིན་དུས་ཙམ་པ་ལ་ཁོ་འདི་ད་ལྟ་ནས་བསམ་བློ་བཏང་ཐུབ་པ་ཡིན་ན་ག་ཚོད་མོ་གོ་ག་ཚོད་ཡིན་ན་ནས་ཧང་སང་ཡང་གལ་གོ་བཅོས་མ་རེད། ཚང་མ་ལོ་མི་གཅིག་པ་གཅིག་རྐྱང་རེད། ད་རྒྱལ་བ་རིན་པོ་ཆེ་འདྲ་བོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་བསྟན་བདག་བླ་ཆེན་ཚོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ང་ཚོ་མིའི་ནང་ལོགས་ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ད་ཞེ་པོ་ཞེ་པོ་ཧང་སང་ཡ་ཡོད་མ་རེད། རོ། ཁ་ཤས་ཀྱི་གནས་ཚུལ་ཏོག་ཙམ་མང་ང་ཤེས་ཀྱི་ཡོད་རེད། ཁ་ཤས་ཀྱི་ཏོག་ཙམ་ཉུང་ང་ཤེས་ཀྱི་ཡོད་རེད། ཁ་ཤས་ཏོག་ཙམ་ཉམས་མྱོང་ཆེ་ཡ་ཡོད་རེད། ཁ་ཤས་ཉམས་མྱོང་ཏོག་ཙམ་ཆུང་བ་ཡོད་རེད། དེ་རེད་མ་གཏོགས་ཅིག་གིས་སུ་སོ་སོའི་གི་འདུན་པ་ཅིག་ཡོད་ན། འདི་ལ་ཡ་བློ་གཅིག་ཏུ་རྩེ་བསྒྲིམས་ནས་ཁོ་སླེབས་ས་ཅིག་སླེབས་འགྲོ་གི་རེད། ང་ཚོ་ཡིན་ནའི་ང་ཚོ་ཆུང་ཆུང་སྐབས་ལ་ང་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་ན་འདི་ནི་སླེབས་མ་རེད་དེ། ཡིན་ནའི་ཆུང་ཆུང་སྒང་ནས་བྱས་ནས་གང་ལྟར་བོད་སྤྱི་པའི་ཞབས་ཞུ་དགོས་འདུག་ཟེར་ཡ་དེ་དམ་བཅའ་བརྟན་པོ་བྱས་ནས་བསྡད་བསྡད་ཡོད་རེད་བ། དེ་ག་རང་ག་ལས་ཀ་བྱས་ནས་འགྲོ་དུས་ཙམ་པར་ཁོ་རྐུབ་བཀྱག་ཞིག་སྒང་སླེབས་དགོས་ས་སླེབས་འགྲོ་གི་འདུག་བ། དེ་ངའི་འོས་བསྡུ་སྐབས་ལ་ཁྱེད་རང་ཚོ་མི་གཅིག་ལས་ང་ལ་འོས་བླུག་རོགས་བྱེད་ངས་ལབ་མ་མྱོང་ད། ཁྱེད་རང་ཚོ་ང་ལ་འགན་སྤྲད་པ་ཡིན་ན་ངས་དེ་བྱེད་ཀྱི་ཡིན་ཟེར་ལབ་ཡ་དེ་ལབ་ཡོད། ད་ད་ལྟ་ཁྱེད་རང་ཚོ་ང་ཚོ་རྐུབ་བཀྱག་དེ་འདྲ་ཞིག་སྒང་ལ་སྐྱེས་པ་རེད། སྐྱེས་དུས་ཙམ་པ་ང་ད་ག་སེ་འདུག་སེ་བག་མེད་ལོངས་སྤྱོད་བྱས་ནས་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་མི་མང་པོ་ཅིག་གིས་ཁྱོད་རང་གཟུགས་པོ་བདག་པོ་རྒྱབ་རོགས་བྱེད། ཁྱོད་དཀའ་ལས་ཞེ་པོ་རྒྱག་གི་འདུག་ལབ་གི་འདུག་ང་ཚོས་དཀའ་ལས་རྒྱག་ཡ་གལ་ཁུ་ཅིག་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་སྐྱོན་བཞིན་ཡོད་ཚུལ་བལྟས་པ་ཡིན་ན། བོད་ནང་ལ་ཡོད་མཁན་བོད་མི་ཚོ་ཚང་མ་ལོ་སྲོག་ཡན་ཆད་ནས་བློས་བཏང་དགོས་རེད། ང་ཚོ་དེ་དཀའ་ལས་རྒྱག་ཡ་མ་གཏོགས་ཅིག་སྲོག་ད་བློས་བཏང་དགོས་མི་འདུག་བ། འདི་ག་ཞིག་བྱེད་ཐུབ་ཀྱི་མི་འདུག་ཟེར་ན་ག་རེ་ཟེར་བ་རེད། ད་འཐབ་རྩོད་ག་རེ་བྱེད་དགོས་རེད། ཨ་ནི་དྲང་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ངས་བཀའ་ཤག་ལ་ལབ་ཀྱི་ཡོད། ག་པར་གྲོས་ཚོགས་ལན་རྒྱག་དགོས་ཀྱི་ཡོད་ན་ད་ལྟ་ནོར་ཡོད་ན་ང་ཚོ་ཁས་ལེན་བྱེད་དགོས་རེད། དྲང་པོ་མ་བྱས་པ་ཡིན་ན་སྐྱག་རྫུན་བཤད་ཡ་འགོ་བཙུགས་སོང་ན་ཉི་མ་གཅིག་རྐུབ་རྡོལ་ཡོང་གི་རེད་ད་ཟེར་ཏེ། རེད་བ། འོ་འདི་འདྲ་འདྲ་བྱིན། ངས་འདི་འདྲ་རེ་བསམ་བཞག་མེད་འགྲོ། ད་ཆུ་ཚོད་དེ་ག་ཆེན་ཞིག་སླེབས་པ་ཡོད། ཆུ་ཚོད་ག་ཚོད་རེད། ང་ཚོ་དྲི་བ་དྲིས་ལན་དུས་ཚོད་དེ་བཞག་ཡང་ང་ཡང་སེ་ཡང་སེ་ཡོང་ཐུབ་ཡ་ཁག་པོ་འདུག་ཁ་སང་ད་མང་པོ་ཞེ་པོ་ཅིག་སྐོར་ར་རྒྱག་དགོས་འདུག་འཛམ་བུ་གླིང་སྐོར་ར་རྒྱག་དགོས་འདུག་ཨ་མི་རི་ཀ་གཅིག་པུ་ལ་བོད་རིགས་སྤྱི་མཐུན་ཚོགས་པ་30་ལྷག་ཞིག་ཡོད་རེད། དེ་ཡོ་རོབ་ལ་དེ་ག་ཞིག་ཡོད་རེད། ད་དེ་ཚོ་རེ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 ་འགྲོ་དགོས་བྱུང་ན་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་འདུག་ད་ད་རིང་དེ་གཅིག་སླེབས་པའི་ཞོར་ལ་ང་ཡི་དུས་ཚོད་དེ་བཏང་དགོས་ན་ཁྱད་པར་གང་ཡང་མི་འདུག་ཁྱེད་རང་ཚོ་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་གཙང་མ་བཟོས་འགྲོ་ན་མ་གཏོགས་ཅིག་ད་རིང་ངས་དེ་སྐད་ཆ་བཤད་དེ་ཁྱེད་རང་ཚོའི་མགོ་སྒང་ལ་ལྡི་ལི་གི་གནམ་གཤིས་ནང་བཞིན་སྨུག་པ་འཐིབས་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ང་ཕན་ཐོགས་ཡོད་མ་རེད། དེ་ཡོང་བྱས་ལོས།